བཀྲ་ཤིས་བདེ་ལེགས་མི་མང་། ད་རྒྱུན་རིང་པོ་བྱས་ར། ངས་ལའིབ་འགྲོ་མི་དགོས་ན་བསམ་སི་མི་དེ་མིག་གི་རྨ་སྒང་ལ་ཚ་རྒྱག་ད་ང་དགའ་བོ་རྩ་བ་ཉིད་མེད་ར། ནམ་ཞིག་རྒྱུན་དུ་ནས་དམག་འཛིང་དགོས་ཡོད་ནས་དམག་ཐང་སྒང་ལ་བབས་ནས་ཤའོ་ལབ་མཁན་རང་ཡིན་ར། ཨ་ནི་ཁ་ཚ་ཁ་ཉིན་ནས་ད་དེ་ག་ལབ་དགོས་རེད། ཨའུ་ཊར་སི་ཊི་དགོན་པ་ནས་མར་འཕོ་འགྱུར་བཏང་བ་གི་སྒང་ནས་བྱས་ནས་ཨ་ནི་ག་ལབ་དགོས་རེད། མི་མང་པོ་ཅིག་གིས་ཁ་ཡ་གྲག་ཡོང་གི་འདུག་དེ་སྒང་ལ་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་སྒང་ལ་ངས་ཀྱིས་འགྲོ་ནས་བཤད་དགོས་ཡ་ཅིག་ཆགས་ཀྱི་མི་འདུག་བསམ། ང་རང་གིས་དེ་ངོ་དེབ་ནང་ལོགས་ལ་དེ་འདྲས་ཀྱི་ད་མཆན་འདྲ་བོ་ཅིག་བཟོས་ནས་པོ་སི་ཊི་འདྲ་བོ་ཅིག་བཟོས་ནས་ངས་བླུགས་དང་བླུགས་བཞིན་པ་ཡིན་རོ། ཨ་ནི་དེ་འདྲའི་སྒང་ལ་ཨ་ནི་ཁ་ཤས་ཀྱིས་མཆན་བྲིས་མཁན་རག་གི་འདུག་ཁྱེད་རང་ས་ག་ཟླ་བ་སྐབས་ལ་ཨེ་འདྲ་བཤད་ན་ཡག་པོ་ཡོད་རེད་པས་ལབ་ཀྱི་འདུག་ཨ་ལས་རེད་པས་ལབ་ཅག་དེ་ས་ག་ཟླ་བ་ད་རིང་གཅིག་རེད། གཅིག་གཅིག་པོ་མ་རེད་ད། དེ་གི་སྔོན་ལ་2025ནས་2023གྱི་ས་ག་ཟླ་བ། 2024གྱི་ས་ག་ཟླ་བ། 2025གྱི་ས་ག་ཟླ་བ། དེ་འདྲའི་ས་ག་ཟླ་བ་མང་པོ་ཅིག་རག་ཁོ་ཚོ་གིས་ང་ལ་དེ་འདྲའི་སྡུག་པོ་བཏང་རེད་ད། ང་ཚོ་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ང་བུ་མོ་གཅིག་ལ་དེ་འདྲའི་སྡུག་པོ་བཏང་རེད་རོ། དེ་དུས་སྒང་ལ་ཁོ་ཚོ་ས་ག་ཟླ་བ་དྲན་མི་འདུག་ད་རིང་ངས་ཀྱིས་ཕར་སྒང་ལ་ཚིག་གཅིག་བྲིས་པ་དེ་ལ་ཁོ་ཚོ་ལ་ས་ག་ཟླ་བ་ཤར་འདུག་ཧ་ལས་རོ། ཨ་ནི་འདི་ག་གཅིག་པུ་ཚིག་མ་རེད། ད་ག་ལབ་དགོས་རེད། ཁོ་རང་ཚོ་བཤད་མཁན་ངོ་མ་ཚ་ན། ང་གང་ངོ་ཚ་རོ། ཨ་ནི་མཐོང་སོང་ཨ། ད་དངོས་གནས་དཀོན་མཆོག་གི་རྒྱུག་པ་ལ་ག་ས་གནད་འགག་ཡོད་རེད་ད་ལས་ཀྱི་ཁུ་སིམ་སིམ་ཡོད་རེད་དེ་ཡིན་ན་ཡང་རྒྱ་གར་སྐད་ལ་བཤད་སྲོལ་ཡོད་རེད་ཡ། भगवान के घर में देर है अंधेर नहीं ལས་ཀྱི་ཡོད་རེད། དེ་ནང་བཞིན་ཡིན་དུས་སྒང་ལ་ད་ད་རིང་མཐོང་གི་འདུག་ཨ། ངས་ཉི་མ་དང་པོ་ནས་ལབ་རེད་ད། སྒོ་ང་རུ་ཏོ་ཉོན་མོ་མ་འགྲོ་ཨ། སྒོ་ང་རུ་ཏོ་ཉོན་མོ་འགྲོ་ན་སོ་སོའི་རུལ་གི་རེད། ཨ་ནི་རུ་ཏོ་ཡ་སྦྱར་གི་རེད། ཨ་ནི་མིང་ཆད་ཡོང་གི་རེད་ད་ལབ་ནས་ཨ་ནི་དེ་ནས་ཕྱིན་ནས་ངས་འགོ་བཙུགས་པ་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ཆག་རྡུང་ཉག་རྡུང་མང་པོ་ཅིག་བྱུང་པ་རེད། བྱུང་བ་ནང་ལོགས་ནས་ཁྱེད་རང་ཚོ་ལ་སྒོ་ང་རུ་ཏོ་ཉོན་མོ་མ་འགྲོ་ཨ་ལབ་ཀྱི་ལབ་ཀྱི་ལ་སྒོ་ང་རུ་ཏོ་ཉོན་མོ་སོ་སོ་འགྲོ་སོ་སོ་སྦྱར། ད་དུང་ང་སྒང་ལ་ཚུར་སྒང་ལ་རྒྱབ་ཏུ་དཔུང་རིག་ནས་ཁོ་རང་ཚོ་གི་སྤུ་རྒྱབ་ཏུ་དཔུང་རིག་ནས་ང་སྒང་ལ་རྒྱུག་པ་འཕྱར་ག་སླེབས་པ་རེད། འཕྱར་ག་ཡོང་དུས་སྒང་ལ་ཡ་ང་ཡང་ཉག་བཏང་གི་མེད་ལབ་ཅག་ང་འདམ་ཉོག་ནང་ལ་བསྡད་ན་དེ་ཧང་སང་གི་མི་འདུག་ང་གཙང་མ་རང་བཟོས་ཡིན་ལབ་ཅག་ང་བེད་ཁོ་ར་ཧེན་གྷ་ལོབ་སི་དང་གམ་བུཊ་དང་གང་ག་ཆུ་ལྷམ་དང་ཆབ་ལི་དང་ཉི་གདུགས་དང་གང་ག་འཁྱེར་ནས་ཨ་ནི། འདམ་ཉོག་ནང་འཛུལ་ནས་ངས་གཅིག་གཙང་མ་བཟོས་དུས་སྒང་ལ་སུ་ལ་དག་པ་འཐེན་ན་འཐེན་ལབ་ནས་ངས་གཙང་མ་བཟོས་རོ་ཨ། ད་བཟོས་ཡོང་དུས་སྒང་ལ་ད་མཐོང་ཡོང་གི་འདུག་ཨ། གཙང་མ་བཟོས་དང་བཟོས་པའི་སྐབས་ལ་འདི་གས་ཀྱི་ངས་ཀྱི་གཙང་མ་བཟོས་རེད། འདི་གས་ཀྱི་སྐད་རྒྱག་ཡ་ཡོད་རེད། འདི་གས་ཀྱི་གོ་བ་ཆེན་པོ་གོ་ཡོད་རོ་ཨ། ད་ག་ལེ་ག་ལེ་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུངས་པ་ནང་བཞིན་རེད་ཡ། ང་ཚོ་ཁྲིམས་ལ་གཏུགས་པ་ཡིན་པ་ཡིན་ན་ཡང་དེ་ཚོ་གང་ག་ག་ལེ་ག་ལེ་སླེབས་ཀྱི་རེད་ད་ལབ་ནས། ག་ལེ་ག་ལེ་སླེབས་ཀྱི་རེད་མ་གཏོགས་ལམ་སང་ལམ་སང་ཐོབ་མགྱོགས་རྐུབ་མགྱོགས་ལ་ཨེ་འདྲས་ག་ལབ་དགོས་རེད། སྙན་ཞུ་ཕུལ་བ་ཡིན་ནའི་ལམ་སང་ཡོང་ཡ་ཡོད་མ་རེད་ད་ལབ་ནས་གཏམ་ཚེ་ལབ་ཀྱི་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་ལ་སྙན་ཞུ་ཕུལ་ག་འགྲོ་དུས་སྒང་ལས་སླ་པོ་མི་འདུག་ད། ཨ་ནི་སྐས་འཛེག་ཡར་འཛེག་དགོས་འདུག་ལབ་ནས་གཏམ་ཚེ་ཁོ་རང་ལབ་ཀྱི་འདུག་ཨ། ཨོ་དེ་འདྲས་བཞིན་སྐས་འཛེག་ཡར་འཛེག་དགོས་ཀྱི་ཡོད་རེད། ད་སྐས་འཛེག་ཡར་འཛེག་ནས་ད་རིང་དངོས་གནས། སྒོ་མང་གྲྭ་ཚང་གིས་ཨ་ནི་དེ་འདྲའི་བྱས་ནས་ད་མཁན་པོ་རྣམ་པ་དང་ཨ་ནི་བླ་མ་རྣམ་པ་དང་ད་མང་པོ་ཅིག་གིས་འདུག་བྱས་ནས་ཨ་ནི་གྲོས་ཆོད་ཅིག་བཞག་ནས་ད་རིང་ནས་བཟུང་བ་དགོན་པ་ནང་ལོགས་ནས་ཨ་ནི་སུ་དང་སུ་ཆབ་སྲིད་ཀྱི་སྒང་ལ་འགྲོ་གི་ཡོད་པ་ཡིན་ན་དགོངས་པ་ཞུ་ནས་འགྲོ་དགོས་ཡོད། ཨ་ནི་ང་ཚོ་དགོན་སྡེ་ཁག་ནས་ང་ཚོ་གྲྭ་པ་བླ་མ་དེ་ཚོ་ཆབ་སྲིད་ནང་འཛུལ་གྱི་མེད་ལབ་དེ་ཧ་ལས་པའི་གི་གོ་བ་ཡག་པོ་ཅིག་གནང་བ་མ་ཟད། ད་ཡོད་པའི་གི་ཨ་ཀྲུག་ཚེ་བརྟན་ལབ་མཁན་ལི་ཐང་ཨ་ཀྲུག་ཚེ་བརྟན་ལབ་མཁན་དེ་ལ་རྒྱུག་པ་ཡག་ཐག་ཆོད་ཅིག་རག་པ་རེད། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ན་ནིང་ལོའི་2024ལ། 2024ལ་2025ལ་ཁོ་རང་ཚོ་དགོན་པ་གི་རྒྱབ་ཏུ་དཔུང་ཡོད་མདོག་མདོག་བྱས་ནས་ཁོ་རང་ཚོ་ག་ས་ཁོ་རང་ཚོ་གི་དགོན་པའི་གི་བླ་མ་ལ་ཐུག་ག་འགྲོ་ནས་ཨ་ནི་དེ་ནས་མ་ག་རེ་ཟ། ཁོ་རང་ཚོ་ལ་བྱ་དགའ་ཐོབ་སོང་མདོག་མདོག་བྱས་ནས་པར་འདྲ་བོ་བརྒྱབ་ནས་སྟོན་བྱས་ནས་ང་ཚོ་ལ་ངོམ་སོ་བྱས་པ་རེད། ཧ་ལམ་མ་སོང་ན་ང་ཚོ་གི་བོད་ཕྲུག་ལ་དྲང་བདེན་ཡོད་མ་རེད་མདོག་མདོག་བྱས་པ་རེད། དེ་ཚོ་རང་རེད་ད། དེ་ཚོ་རང་ལི་ཐང་གི་ད་ལྟ་ཨ་ཀྲུག་ཚེ་བརྟན་དང་གའོ་ཧྥིན་ཏེ་དང་འདི་མགུ་རི་གེང་དེ་ཚོ་གྲོས་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་ལ་རྟག་པ་འཕྱར་ཡག་བྱས་ཞབས་འདྲེན་ངོ་ཚ་ཡ་མེད་མགྱོགས། ང་ཡི་ཁམས་པ་ཡིན་ད། ཝེ། ང་སྐྱག་རྫུན་བཤད་དགོས་ཡ་ཆགས་ཀྱི་མེད། ང་ཕྱོགས་རིས་དཔུང་རིས་ལངས་དགོས་ཡ་ཆགས་ཀྱི་མེད། ངས་དྲང་པོ་དྲང་བཞག་རྩོད་ཀྱི་ཡོད་ད། ང་ཁམས་པ་ཡིན་ལབ་ལབ་དུས་སྒང་ལ་མ་རེད་ཁྱོད་ནེ་པ་ལི་རེད་ལབ་ལབ་རེད་ར། ད་དེ་འདྲས་ལབ་ཡོང་དུས་སྒང་ལ་ང་རང་ཚོ་གི་ཁམས་པའི་གི་མི་རིགས་འདྲ་བོ་ཅིག་ཡིན་པ་ཡིན་ན་མི་རིགས་ཉིན་མོ་སྤྲེལ་སྤྲེལ་མ་འགྲོ་བ་ག་བ་ཡོད་ལ་ད། ཞེ་དྲག་ཕར་ཞོག་ད་ང་རང་ཚོ་གི་ནང་ལོགས་ལ་མདོ་དབུས་ཁམས་གསུམ་ནང་ལོགས་ལ་སྤྲེལ་སྤྲེལ་ཡག་ཐག་ཆོད་འགྲོ་རྒྱུ་ཁ་ཅིག་ཡོད་རེད་བ། དེའི་ཚད་ཀྱི་མ་རེད། ཧི་མ་ལ་ཡ་རི་རྒྱུད་ནས་ཧི་མ་ལ་ཡ་གི་ནས་བོད་ནས་མར་བབས་ཡོང་དུས་སྒང་ཧི་མ་ལ་ཡ་གི་རི་རྒྱུད་ནས་ཕྱིན་ནས་དེ་ ཙམ་དང་ཙུམ་དང་ལབ་འགྲོ་དེ་འདྲའི་མཉམ་དུ་ག་ཚོད་འགྲིག་ཡོད་རེད། ཞེ་དྲག་ལབ་དགོས་མ་རེད། གྲོས་ཚོགས་ནང་ལོགས་ལ་ཚེ་སྒྲོལ་མ་ལབ་ཞིག་འདུག་ཨ། དེ་གི་ཨ་མ་ཡན་ཆད་ཧི་མ་ལ་ཡ་རི་རྒྱུད་ཀྱི་མི་ཆགས་ཀྱི་ཡོད་རེད། དེ་ཚོ་མཉམ་དུ་ཁྲི་ཁྲི་ཆ་འགྲོ་ནས་སླེབས་ཡོད་རེད། ད་མོ་གི་པ་ཕ་ཡིན་ནའི་ཆུ་བཞི་སྒང་དྲུག་ནང་ལ་ཡོད་རེད། དེ་མོ་གི་ཨ་མ་ཡན་ཆད་ཧ་གོ་སོང་ཨ། ང་འདྲེས་མ་ཆགས་ཀྱི་ཡོད་ན་མོ་ཡང་འདྲེས་མ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་དེ་འདྲའི་བྱས་ནས་མི་རིགས་དབྱེ་འབྱེད་བྱས་ནས་སྤྱི་ཚོགས་ནང་ལོགས་ལ་འདམ་རྙོག་སྤོ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་རིང་ཁ་སང་ལྟ་ད་ཨ། མི་རིགས་ག་འདྲའི་མཉམ་པོ་འདྲེས་འདྲེས་འགྲོ་མི་འདུག་དེ་འདྲའི་སྒང་ལ་ཁྱོད་རང་ཚོ་གི་མི་རིགས་དབྱེ་འབྱེད་ཅིག་2023ནས་གྲོས་ཚོགས་ནང་ལོགས་ལ་བཏོན་བྱས་ནས་ཞབས་འདྲེན་ཡག་ཐག་ཆོད་ཅིག་ཞུས་པ་རེད་ད། ད་དང་པོ་ད་རིང་འདི་ཁྱོད་རང་ཚོ་གི་སྐལ་རྡོར་ཨོ་དཀར་ཚང་སྲིད་སྐྱོང་ལ་ཡར་ལངས་ཀྱི་ཡིན་ལབ་དུས་སྒང་ལ་ཁོ་ལ་བཤད་ཡ་འདི་འདི་མ་གཏོགས་མི་འདུག་ཨ། ཐ་མ་ད་ཤུ་ལ་ང་རང་ཚོ་བོད་པ་ནི་འབའ་ར་གང་རེད། ཨ་ནི་ང་ཚོ་གི་ཆབ་སྲིད་འདི་ཧི་མ་ལ་ཡ་རི་རྒྱུད་ཀྱི་ལག་པ་ལ་རྩིས་སྤྲད་ཡ་གི་སྐད་ཆ་འདི་ཁོས་བཤད་ཀྱི་འདུག་ཨ། ང་ལ་དཔང་རྟགས་ཡོད་ད། དཔང་རྟགས་མེད་པ་ངས་སྐད་ཆ་ཤོད་ཀྱི་ཡོད་མ་རེད་ད། མི་ཐེབས་ཆག་ལབ་ན་འདི་འདྲས་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་ལི་ཐང་དང་ག་རེ་ག་རེ་ལབ་ཡ་དེ་ཚོ། ད་རིང་དེ་ཚེ་རིང་དེ་ག་རེ་ཟ་ཨོ་སི་ཀྲེ་ལི་ཡ་གི་སྐྱེ་དམན་ཚེ་རིང་ལྷ་མོ་ལབ་མཁན་དེ་གིས་ད་སྐད་ཆ་ཚབས་ཆེན་དེ་འདྲས་ཅིག་བཤད་ནས་ཨ་ནི་ཐུབ་བསྟན་ཐོགས་མེད་ལགས་ལ་དགག་པ་ཡིན་པའི་གི་རྣམ་པ། ཨ་ནི་ཨ་ཊེག་བྱེད་ས་དེ་ག་བ་ལ་ད་པར་སོ་ནལ་སྒང་ལ། ཆབ་སྲིད་སྒང་ལ་བཤད་ན་མ་རེད། ཧ་གོ་སོང་། ངས་ལབ་གི་འདུག་ཨ། ཁྱོད་རང་ཚོ་ལ་ཁ་ཁོ་རང་མི་འདུག་ལབ་ནས། ཁྱོད་རང་ཚོ་ལ་ཡོན་ཏན་ཁོ་རང་མི་འདུག་ང་ཚོ་ཁམས་པ་ཞབས་འདྲེན་འདི་ད་ལྟ་བར་དུ་ཁྱོད་རང་འདྲ་བོ་དེ་ཚོ་གི་ཞུ་རུ་ད། ལི་ཐང་ཚེ་རིང་ལྷ་མོ་ལབ་མཁན་དེ་ཧ་གོ་སོང་ཨ། མོ་འདྲ་བོ་ཅིག་ཡིན་ན་མཐོང་གི་འདུག་ཨ། འདི་ཁ་བ་གངས་ཅན་པ་གི་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་ཟུར་ལ་ཅིག་བཞག་ཨ་ནི་མོ་རང་གི་པར་དེ་འགྲམ་ལ་བཞག་ནས་མི་འདས། ད་འདི་ལ་ང་ཚོ་གི་ཨེ་ཌིཊ་བྱས་ནས་བཟོས་པ་ཡིན་ན་བཟོ་ཐུབ་ཀྱི་མ་རེད་ལབ་ནས་ཁོ་ཚོས་བཞག་རེད། ང་ཚོ་ཁྱོད་རང་ཚོ་གི་པར་ལ་གང་བྱུང་མང་བྱུང་བཟོ་གི་མ་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་པར་ལ་འདྲ་མ་འདྲ་བཟོས་ནས་གང་བྱུང་མང་བྱུང་བཟོ་མཁན་གང་ག་ཁྱོད་རང་ཚོ་གི་རིགས་ཆགས་བསྡད་ཡོད་རེད། ཧ་གོ་སོང་། ང་ཚོ་བཟོ་གི་མ་རེད་ད། བས་ང་ཚོ་ར་ཁྱོད་རང་ཚོ་གི་སྐད་ཆ་དེ་ལ་བྲོ་བ་ཅི་ཡང་མི་འདུག་ལབ་ཀྱི་ཨ། མི་ལ་པར་སོ་ནལ་ལ་ཨ་ཊེག་བྱེད་ཡ་ལ་ཁྱོད་རང་ཚོ་མི་འདས། ད་ཁྱོད་རང་ཚོ་འདྲ་བོ་གིས་སྐྱབས་མགོན་རིན་པོ་ཆེ་ལགས་ལ་ག་རེ་ཟ་དབུ་བ་དཔུང་འདེགས་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེ་ལགས་ལ་ག་རེ་ཟ་བཀའ་དྲིན་རྗེས་དྲན་བྱེད་ཡ་ལ་འདྲ་བོ་ལབ་པ་ཡིན་ན་མགྱོགས་མ་ལངས་ལོ་ལབ་ཀྱི་ཧ་གོ་སོང་། ཁྱོད་རང་ཚོ་བོད་ནས་མར་ཤ་རྐྱང་སྐྱིད་པོ་རྒྱགས་པ་ཟ་ཆོག་ཆོག་བཏུང་ཆོག་ཆོག་འགྲོ་ཆོག་ཆོག་བྱས་ནས་སླེབས་རྒྱུ་རྐྱང་རྐྱང་ཡིན་པ། ང་ཚོ་དེ་བཙན་བྱོལ་ནང་ལོགས་ལ་དཀའ་ལས་རབ་དང་རིམ་པ་བརྒྱབ་ནས་བསྡད་རྒྱུ་འདྲ་རེད་ད། ང་རང་ཚོ་གི་ཕ་རྒྱུད་འདི་ཚོ་ཧ་གོ་སོང་བ། དེ་འདྲའི་བྱས་ནས་ང་ཚོ་དཀའ་ལས་བརྒྱབ་ནས་སླེབས་རྒྱུ་རེད། ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ནས་སླེབས་མཁན་བོད་པ་དང་བཙན་བྱོལ་ནང་ལ་སྐྱེ་བའི་གི་སྤུ་གུ་དེ་ཚོ་འདྲ་གི་མི་འདུག་ལབ་ནས་མི་རིགས་དབྱེ་འབྱེད་ཅིག་སྒང་ལ་ད་ག་རང་ཁ་བ་གངས་ཅན་པ་སྔོན་མ་One Tibet Channel ལབ་ཀྱི་རེད། ད་ག་རང་སྡིངས་ཆ་སྒང་ནས་ཁྱོད་རང་ཚོ་གི་དེ་འདྲ་བྱས་ནས་དཀྲུག་ཤིང་ཅིག་བསླངས་པ་རེད། ཧ་གོ་གི་འདུག་ན། ཁམས་པའི་གི་མིང་བརྫད་ཡོད་རེད་ལབ་ན་ད་རིང་ཁྱོད་རང་ཚོ་གི་བརྫད་ཡོད་རེད། ད་ཁྱོད་རང་གི་ལབ་གི་འདུག་ཨ། ཐུབ་བསྟན་ཐོགས་མེད་ལགས་ལ་རྒྱབ་རྩ་དེ་ཚོ་ཁོ་རང་ཚོ་འདྲ་བོ་འདྲ་བོ་རེད། ཨ་མདོ་ཨ་མདོ་རེད། ཨ་མདོ་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གི་རྒྱབ་རྩ་ལངས་རེད་ཟེར་ལ། ཡིན་ད་ཡིན། ཁྱོད་རང་ལི་ཐང་ཆགས་ནས་ལི་ཐང་ཨ་ཀྲུག་ཚེ་བརྟན་གི་རྒྱབ་རྩ་ལངས་པ་ཡིན་ན་ཐུབ་བསྟན་ཐོགས་མེད་ཨ་མདོ་ཆགས་ནས་སྐྱབས་མགོན་རིན་པོ་ཆེ་ཨ་མདོ་གི་རྒྱབ་རྩ་ལངས་གི་རེད་པ། སྐུ་ཚབ་ལོས་ཆེ། ག་རེ་བྱས་ནས་ཡོང་གི་མ་རེད། ཁྱོད་རང་ཚོ་གི་འདི་ག་རེ་ཟ། རིན་པོ་ཆེ་ག་རེ་ཟ་འདི་མི་དེ་ག་རེ་ཟ་ནམ་མཁའ་རིན་པོ་ཆེ་ལབ་མཁན་དེ་གི་ལབ་གི་འདུག་བ། བཙན་བྱོལ་ནང་ལ་ཡོད་པའི་བོད་མི་གི་ཨ་ནི་བོད་རྩ་དོན་གྱི་དོན་དག་ལ་མཚོན་ཐུབ་ཀྱི་རེད་ལབ་གི་འདུག་བ། ཐུབ་ཀྱི་རེད་དམ་མ་རེད། བོད་ནས་མར་ལན་འདེབས་སླེབས་སོང་བ། ལོས་ཐུབ་ལབ་ནི། རེད་བ། དེ་འདྲའི་ཚང་མ་ཡིན་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་བཏང་ད། ཁྱེད་རང་ཚོ་ངོ་ཚ་ཡ་མེད་རྒྱུ་སྐད་ཆ་དེ་འདྲས་རྒྱབ་ཚབས་ཆེན་ནས་བཤད་ཀྱི་འདུག་ཁྱོད་རང་གིས་ཨ་ཀྲུག་ཚེ་བརྟན་གྱི་ནན་འདྲི་ཅིག་བྱས་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ཉི་མ་དང་པོ་ནས་ལབ་རེད། སྒོ་ང་རུ་ཏོ་མཉམ་པོ་མ་འགྲོ། ཁྱེད་རང་ཚོ་མི་བོད་ནས་སླེབས་རྒྱུ་གསར་གཏོད་རེད། གསར་པ་རེད། ཧ་གོ་གི་མེད་ན་ང་ཁམས་པ་ཡིན། ང་འདི་ནས་སྐྱེས་ནས་འཚར་ལོངས་བྱུང་རྒྱུ་ཡིན། ང་ལ་ཡང་ང་རང་གི་དཔག་ཚོད་ཀྱི་ཤེས་སྲིད་ཡོད། དེ་ག་གཅིག་པུ་ཚིག་མ་རེད། ཨ་ཅག་རྒྱ་རི་སྒྲོལ་མ་མོ་རང་རང་གི་གྲོས་ཚོགས་ནང་ལོགས་ལབ་རེད་ད། མི་གཅིག་གིས་བཤད་ཀྱི་འདུག་བསམ་ན་དེ་ལ་ཨ་མཆོག་ཉན་ནས་ཡིན་པ་ཡིན་གྱི་རེད་བ་བསམ་ནས་ཁ་ལ་དེ་དེ་གི་ཚོར་བ་རེད་བ། དེ་དེ་གི་ཚོར་བ་རེད་ཨ་བསམ་ནས་ང་ཚོ་གི་ཉན་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལྷིང་ཤེས་ཡོང་གི་རེད་བ། ཨ་ནི་མ་རེད་ལ་འདི་འདྲའི་ཕྱིན་འགྲོ་བ་ཡིན་ན་ཨ་ནི་ཡག་པོ་མི་འདུག་བ་ལ་ནི་ཨ་ཅག་རྒྱ་རི་སྒྲོལ་མ་གིས་གོ་བ་དེ་བླུགས་པ་རེད་ད། མ་བླུགས་པ་མ་རེད་ད། ད་རིང་ཁྱོད་རང་ཚོ་གི་ཨ་ནི་ག་ལབ་དགོས་རེད། ང་ཚོ་ཁམས་པ་ཞེ་པོ་འཇོན་པོ་ཡོད་རེད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་བཀའ་བློན་གསུམ་ཀ་བུ་མོ་གསུམ་ཀ་ཁམས་པ་རེད། དེ་ག་རང་ད་ལབ་ཡོད་རེད། ང་ཚོ་ཁམས་པ་ལ་མི་རིགས་དབྱེ་འབྱེད་བྱེད་དགོས་ཡོད་མ་རེད། ད་ལྟ་བར་དུ་འདས་པའི་གི་ནང་ལོགས་ལ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་ཁམས་པ་རེད། ད་ལྟ་བར་དུ་ཁྱེད་རང་ཚོ་འཇུ་ཆེན་ཚེ་འདུག་ཨ། ཨུ་རྒྱན་སྟོབས་རྒྱལ་ཟུར་པ་རེད་བ། དེ་ཚོ་གང་ག་ཁམས་པ་རེད། མ་སྤྲད་པ་མ་རེད་ད། དབྱེ་འབྱེད་ཅི་བྱས་ཡོད་མ་རེད། ཡིན་ནའི་སྤྱི་ཚོགས་འདིའི་ནང་ལོགས་ལ་ང་ཚོ་ཁམས་པ་ལ་དབྱེ་འབྱེད་བྱས་སོང་བྱས་སོང་ལབ་ནས་ཁམས་པ་དེ་ཚོ་སྤོ་རོ་དཀར་པོ་ཐོན་པ་རེད། འོ་དེ་འདྲའི་དོན་ཡིན་དུས་གང་ལ་ཨ་ནི་ཞེ་པོ་ཅིག་བོད་མིའི་སྒྲིག་འཛུགས་ལབ་དུས་གང་ལ་དངོས་གནས་དབུ་བ་དཔུང་སྡེ་ཞུགས་ནས་དཀའ་ལས་བརྒྱབ་ནས་སྡུག་རིང་བརྒྱབ་ས་ཁ་ཤས་དངོས་གནས་རྒྱག་ཡ་རྒྱག་གི་ཡོད་རེད། ཁ་ཤས་རྒྱབ་རྒྱབ་ཀྱི་རྒྱབ་ཀྱི་ལ་དེ་ཚོ་ལ་ནག་པོ་བཟོས་ནས་ཁྱོད་རང་ཚོ་ཁ་ ཕན་མ་ཐོགས་མཁན་གྱི་ཁ་དེ་ཚོ་ཁྱེར་ནས་ཡོང་ནས་དེ་ཚོ་ལ་བྱས་བཞག་རྒྱུ་དེ་ཚོ་ལ་ནག་པོ་བཟོས་ནས། ང་ཚོ་ཟམ་གདོང་རིན་པོ་ཆེ་འདྲ་དངོས་གནས་ཁམས་པ་ནང་ལོགས་ཀྱི་དངོས་གནས་སྤོབས་པ་འཁྱེར་ཡ་དེ་དངོས་གནས་དབུས་གཙང་དང་མདོ་སྨད་ཀྱི་དེ་འདྲའི་དགའ་བསུ་བྱེད་ཀྱི་ཡོད་རེད། དེ་འདྲའི་གི་ཟམ་གདོང་རིན་པོ་ཆེ་ལགས་ལ་ཁྱེད་རང་ཚོ་གི་དམའ་འབེབས་ག་ཚོད་བཏང་ཡིན་པས། མཚན་སྨད་ག་ཚོད་ཞུས་ཡིན་པས། ང་རང་ཚོ་སྤྱི་ཚོགས་འདི་ནང་ལོགས་ལ། རེད་བ། ད་རིང་བཀའ་བློན་གསུམ་དེ་བུ་མོ་དེ་ཁམས་པ་རེད་ལབ་ནས་ཞེ་པོ་དགའ་ཡིན་མདོག་མདོག་ག་རེ། གངས་རིའི་བདག་མོ་ས་ཁྱོད་རང་ག་རེ་ང་ལ་ལའིབ་ཇོན་བྱེད་ཀྱི་ལབ་ཀྱི་ཡོད་རེད་ཡ། ཇོན་བྱེད་དགོས་ཡ། ཨ་ནི། ཁྱོད་རང་ག་ཁམས་པ་རེད་ས་རེད། ག་རེ་ངོ་མའི་ལྷག་ཡོད། བཀའ་བློན་རེད་ལབ་ནི། ཡག་པོ་བྱས་ནས་བདག་པོ་རྒྱབ་བསྡད་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་རེད། ཡག་པོ་ཡོད་རེད་ལབ་ཀྱི་ལབ་ཀྱི་ལ། ང་རང་ཚོ་ཁམས་པ་ནང་ལོགས་ལ་ཁྱོད་རང་ཚོ་འདྲ་བོ་ཁ་ཁ་ཤས་ཅིག་གིས་དེ་དབུས་གཙང་དང་མདོ་སྨད་ཀྱི་གད་སྙིགས་བསོད་ནམས་ཨ་ནུ་ཐང་དང་ལུང་རྟོགས་དང་གཏོར་མ་འདྲ་བོ་གི་སྐད་ཆ་ཉན་ནས་འགྲོ་གི་འདུག་ཐ་ན། འདི་ག་ས་གཏམ་ཚིག་འདྲ་བོ་ཅིག་གཡང་ནས་འགྲོ་གི་འདུག་ལབ་ནས་ངས་ཀྱི་དེ་འདྲས་མ་བྱེད་ཡ་རོགས་ལབ་ནས་ངས་ཀྱི་ཡག་པོ་བྱས་ནས་ལབ་རྒྱུ་དེ་ཁྱོད་རང་ཚོ་གོ་ཡོད་མ་རེད་བ། ང་ལ་རང་ག་ཚོད་སྡུག་པོ་བཏང་ཡིན་པས། འདི་ག་གཅིག་པུ་ཚིག་མ་རེད། ཁྱོད་རང་ཚོ་གི་ལབ་ཀྱི་འདུག་བ། ང་ཚོ་ཁམས་པ་ལ་རྒྱབ་སྐྱོར་ལོས་བྱས། ང་རང་ཚོ་ལི་ཐང་ལ་རྒྱབ་སྐྱོར་ལོས་བྱས། ད་ཁམས་པ་སྤུ་གུ་དེ་ཚོ་ལ་དཔེ་སློབ་སྦྱོང་ཡོད་རེད་ད། སྤོབས་པ་བྱེད་དགོས་རེད་ད། ཕྱི་དྲགས་རེད། སྐྱེ་དམན་ཁྱོད། ཧ་གོ་སོང་། ཚེ་རིང་ལྷ་མོ་སྐྱེ་དམན་ཁྱོད་ཕྱི་དྲགས་རེད་ལེ། ཁྱོད་རང་གི་ཁ་འདི་རང་རེད་བ། ཁ་སང་ཉེ་ཆར་ཆུ་བཞི་སྒང་དྲུག་སླར་གསོ་ནང་ལ་ཡོང་ནས་ཁྱོད་ང་ལ་ག་ལབ་ཡིན་པས། ང་ད་ཁྱོད་ཀྱི་སྔོན་མ་ནས་ཧྥེན་ཡིན། ཨ་ལེ་ཁྱོད་ཀྱི་ཧྥེན་ཡོད་ས་དེ་དེ་རེད་འདུག་ཨ། ཁ་པར་ཐུག་བསྡད་འདུག་ཨ། ད་རིང་ངའི་སྐད་ཆ་ལ་མི་གི་ལམ་སང་བདག་པོ་མ་བརྒྱབ་ནས་མི་ཟེར་མཁན་དེ་ཁྱེད་རང་གིས་ལབ་ཀྱི་འདུག་ཨ། དེ་རིང་ཁ་སང་དྲ་རྒྱ་གི་འཛམ་བུ་གླིང་རེད། ཚང་མས་ཀྱི་ཧ་གོ་གི་རེད། ཧ་གོ་གི་ཡོད་རེད་ད། དྲ་རྒྱ་གི་འཛམ་གླིང་རེད། ཧ་གོ་ཡ། ངའི་སྐད་ཆ་ལ་བདེན་པ་ཡོད་པ་དེ་ཚང་མས་ཧ་གོ་གི་ཡོད་རེད། ངོས་ལེན་ཐུབ་མ་ཐུབ། མི་ལ་དབང་ཐང་ཡོད་དང་མེད། མི་ལ་རང་དབང་ཡོད་དང་མེད། འདི་གང་ལ་རག་ལས་ཀྱི་ཡོད་རེད་མ་གཏོགས། ངའི་སྐད་ཆ་ལ་དྲང་པོ་ཡོད་པ་དེ་ཚང་མས་ཧ་གོ་གི་ཡོད་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་མ་རེད། འདི་སྐད་ཆ་འདི་ཉན། གཉིད་ཁུག་གི་མ་རེད། ད་ཁྱབ་བསྡད་ཡོད་རེད་བ། ཁྱབ་བསྒྲགས་ཅིག་འཛམ་བུ་གླིང་ནས་ཁྱབ་བསྒྲགས་ཅིག་བསྡད་ཡོད་རེད་བ། དེ་འདུག་བ། དེ་སྐྱེ་དམན་དེ་དཀོན་མཆོག་གསུམ་བཟོ་ལྟ་ཅིག་བཟོ་དགོས་ས་རེད་མ་གཏོགས་རེད། བཟོ་ལྟ་སུ། དེ་མ་དང་པོ་གཉིས་པ། ང་ཚོ་ད་ནང་པ་དེ་རེད་འདུག་བ། མཐོང་སོང་། ཚོགས་ནས་ཀྱི་སྐོར་པ་ན། དེ་ང་ཚོ་བོད་རིགས་གཅིག་རྐྱང་གཅིག་མ་ཐུབ། བོད་རིགས་གཅིག་རྐྱང་གཅིག་གཅིག་མ་ཐུབ་ཟེར་ནས་ག་རེ་ཇུས་གཏོགས་ཡོད་མ་སོང་། ཇུས་གཏོགས་ཡོད་མ་རེད། ག་ཡེ་ཟ་ཡོད་མ་རེད། ཧ་གོ་སོང་ཨ། ངས་ཁ་ཅིག་ཁྱོད་རང་ཚོ་སྦིར་གཞིས་ཆགས་ཀྱི་ཁ་ཁུ་ཅིག་ཟ་ཡོད་མ་རེད། སྦིར་གཞིས་ཆགས་ལ་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ངས་ག་རེ་བཤད་ཀྱི་འདུག་གལ་སྲིད་ངས་བཤད་ཡ་དེ་ལ་ཁྱོད་རང་ཚོ་ལ་དཀའ་ངལ་འདུག་ལབ་པ་ཡིན་ན། ཨ་ནི། ཁྱོད་རང་ཚོ་ལ་དཀའ་ངལ་བྱུང་བ་རེད་མ་གཏོགས་ང་ལ་དཀའ་ངལ་བྱུང་ཡོད་མ་རེད། ངས་ག་རེ་ཡིན་པ་དེ་བཤད་ཀྱི་ཡོད་རེད། ངས་སི་ཏུ་རིན་པོ་ཆེ་གི་སྒང་ལ་བཤད་ན་རེད། ངས་རྒྱལ་བ་ཀརྨ་པ་གི་སྒང་ལ་བཤད་ན་རེད། ཁྱོད་རང་ཚོ་གི་བྲུས་བཞག་རྒྱུ་ཚེ་རིང་ལྷ་མོ་མོ་རང་རང་གི་ཁ་ནས་བྲུས་བཞག་རྒྱུ་གི་སྐད་ཆ་དེ་སྒང་ལ་ང་དེ་བར་དུ་སླེབས་པ་རེད་ད། ད་རིང་དེ་སྦིར་གཞིས་ཆགས་ནས་སྐད་འཕྲིན་དེ་འདྲས་ཅིག་སླེབས་ནས་ངའི་སྒང་ལ་སྲོག་ལ་ཉེན་ཁ་བྱེད་ཀྱི་འདུག་ལབ་ཡ་དེ་ཐུག་ས་དེ་ག་པར་ཐུག་ཡོད་ལབ་ན། བསོད་ནམས་ཨ་ནུ་ཐང་དང་སྐྱེ་དམན་ཚེ་རིང་ལྷ་མོ་ལབ་ནས་ཨོ་སི་ཀྲེ་ལི་ཡ་གི་སྐྱེ་དམན་འདི་སྒང་ལ་ཐུག་ཡོད། འདི་ཚོ་གཉིས་ཀྱི་ཁ་ནས་ང་ལ་དཔང་རྟགས་ཡོད། ཁྱོད་རང་ཚོ་ནད་འཁྱོག་གི་མི་འདུག་ན་ཁྲིམས་ཐོག་ལ་གཏུག་གི་ཡིན་ན་གཏུག་ཧ་གོ་སོང་ཨ། ངས་དེ་དུས་རང་ལབ་ཡིན། སི་ཏུ་རིན་པོ་ཆེ་གིས་གལ་སྲིད་ང་ལ་མཇལ་ཁ་གནང་གི་ཡོད་པ་ཡིན་ན་ཁ་བརྡ་དང་མཉམ་དུ་འཁྱེར་ནས་ཡོང་གི་ཡིན། ང་སི་ཏུ་རིན་པོ་ཆེའི་མཇལ་ཁ་ཞུ་གི་ཡིན། ངས་ཁ་སང་ལབ་ཡིན། ང་སྤྱི་འཐུས་ཐོབ་པ་ཡིན་ན་རྒྱལ་བ་ཀརྨ་པའི་མཇལ་ཁ་འགྲོ་གི་ཡིན། སི་ཏུ་རིན་པོ་ཆེའི་མཇལ་ཁ་འགྲོ་གི་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨུ་རྒྱན་སྟོབས་རྒྱལ་ཐུག་གི་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་གི་ཆ་འཕྲིན་གྱི་བླ་མ་དེ་ཡང་ངས་ཐུག་དགོས་ན་ཐུག་གི་ཡིན། ག་རེ་ཤོང་གི་ཡོད་མ་རེད་ལབ་ནས་ངས་སྐད་ཆ་དྲིས་ཀྱི་ཡིན། ངས་འདི་ལབ་ཡིན། ཧ་གོ་སོང་ཨ། ག་རེ་བྱས་ན་ང་ཚོ་ཁམས་པའི་མི་རིགས་རེད། ང་ཚོ་ཁམས་པ་གི་ད་ལྟ་བར་དུ་ཞབས་འདྲེན་མང་པོ་ཞུས་པས་ང་ཧ་གོ་གི་ཡོད། འདིའི་སྒང་ལ་ངས་ཀྱི་ང་རང་རང་འགྲོ་ནས་སྐད་ཆ་བཤད་ཀྱི་ཡིན་ལ་ངས་འདི་ལབ་ཡོད། ཧ་གོ་སོང་ཨ། ཁྱོད་རང་ཚོ་འདི་ཨར་སྟེང་མ་སོང་ཨ། ཁྱོད་རང་ཚོ་མ་བི་མ་ན་ཡིན་པ་དེ་འདི་ནས་སྟོན་སོང་ཨ། ཁྱོད་རང་ཚོ་གི་ཁ་ཅིག་ལབ་གོ་རེད། ཁྱོད་རང་ལ་དབུས་གཙང་གི་བདག་པོ་རྒྱབ་མ་སོང་ཨ། ཁྱོད་རང་ལ་གཞི་རིམ་མི་མང་བདག་པོ་རྒྱབ་མ་སོང་ཨ། ཁྱོད་རང་ཚོ་ལ་དྲང་པོ་ཞིག་ཡོད་པ་ཡིན་ན་ཁྱོད་རང་ཚོ་གི་ཨོ་མོ་དངོས་གནས་ང་ཚོ་བླ་མ་གང་ག་མཇལ་ཁ་འགྲོ་གི་ཡིན་ལབ་ཀྱི་འདུག་ད། ང་ཚོ་བླ་མ་གང་ག་ང་ཚོ་རྡོག་རྩ་གཅིག་སྒྲིལ་ཁྱོང་ཡ་སྐད་ཆ་བཤད་ཀྱི་འདུག་ད། ཁྱེད་ཚོ་འོས་འཕེན་གྱི་ར། འཕེན་མ་སོང་ཨ། མོ་གོ་ཨེ་དབུས་གཙང་གི་བུ་མོ་དེ་ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་ནང་བདག་པོ་བརྒྱབ་ཤག་ ཨ་མདོ་གི་མི་གད་སྙིགས་དེ་ང་ཚོ་མདོ་སྟོད་སྤྱི་འཐུས་ནང་བདག་པོ་བརྒྱབ་བཞག་དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ད་འདོད་མི་ལ་ཁ་བཙུགས་ཡ་དེ་ངོ་ཚ་གི་མི་འདུག་ཨེ་ལས་བྱ། ད་འདོད་འདི་ནང་ལ་ག་རེ་ལབ་གི་འདུག་ཁོ་ཚོ་གང་ག་དར་ནག་པར་ཊི་རེད་ལབ་གི་འདུག་ཨ། ག་རེ་ལབ་དགོས་རེད་དར་ནག་པར་ཊི། ད་ད་རིང་གི་ཉིན་མོ་ལ། འདི་2024་གི་སྐད་འཕྲིན་རེད། ད་རིང་གི་ཉིན་མོ་ལ་ང་ད་ལྟ་ཡ་དར་ནག་ལ་ཡ་མེད། གཞི་རིམ་མི་མང་ནང་ལོགས་མེད་པ་གཞི་ནས་ཧ་གོ་རོ་ཨ། འདི་བཞིན་ཟླ་གོ་ད་རིང་དེ་ཚེ་རིང་ལྷ་མོ་ང་ལབ་གི་འདུག་ཨ། ང་ཁྱོད་ཀྱི་སྔོན་མ་ཡང་ཧྥེན་ཡིན། ད་རིང་ལ་ཡིན་ནའི་ང་ཁྱོད་རང་ལ་གད་སྐུ་ཅིག་ལབ་དགོས་ཡ་མེད། ཡིན་ནའི་ང་ལ་ལབ་ཡ་དཔེ་མང་པོ་ཡོད་ད་སྐྱེ་དམན་ཁྱོད་ལ། ཧ་གོ་སོང་ཨ། སྐྱེ་དམན་ཁྱོད་བྱས་གཏོར་མ་གཏམ་ཚེ་ལུང་རྟོགས་བསོད་ནམས་ཨ་ནུ་ཐང་བསོད་ནམས་ཀྲོ་རོན་ཀྲོ། འདི་མི་བྱ་ང་བྱུང་ངས་གད་སྙིགས་འདྲ་བོ་འདི་ཚོ་མེད་ལས་སྤྱི་ཚོགས་དྲ་རྒྱ་སྒང་ལ་ཡོང་ནས་ང་ལ་གང་བྱུང་མང་བྱུང་ལབ་ཨ། འདི་ནས་ཊི་བེ་ཊན་ཚེ་རིང་བེག་གདོང་བྱས་འདི་གྲོས་ཚོགས་ནང་ལ་ཡོད་མཁན་གུ་རི་གེང་འདི་ཚོ་བཅུག་ཨ། གྲྭ་པ་ཞབས་འདྲེན་ཞུ་མཁན་བླ་མ་གྲྭ་པ་གང་ག་ངོ་ཚ་པོ་བཟོ་མཁན་གང་ག་ཁྱོད་རང་ཚོར་ད། ད་རིང་གི་ཉིན་མོ་ལ་ས་སྐྱ་གོང་མ་རིན་པོ་ཆེ་ལབ་ན་རེད། རྒྱལ་བ་ཀརྨ་པ་ལབ་ན་རེད། སི་ཏུ་རིན་པོ་ཆེ་ལབ་ན་རེད། གནས་ཆུང་ཆོས་སྐྱོང་ལབ་ན་རེད། རྒྱལ་བ་རིན་པོ་ཆེ་ལབ་ན་རེད། སུ་དང་སུ་ལ་མཚན་སྨད་ཞུ་གི་འདུག་བ། འགོ་བཙུགས་ས་ཁྱོད་རང་ཡིན་ད། སྐྱེ་དམན་ཁྱོད་རང་ཧ་གོ་སོང་ཨ། ཚེ་རིང་ལྷ་མོ་ལ་ངས་སྐྱེ་དམན་ཁྱོད་རང་དང་། བསོད་ནམས་ཨ་ནུ་ཐང་། བསོད་ནམས་ཨ་ནུ་ཐང་གིས་ཁྱོད་ལ་ཆབ་སྲིད་ནག་པོ་ག་འདྲས་བརྩི་གི་འདུག་མི་ཧ་ཡང་ཁ་ཧ་ཡང་རྡིབ་སྐྱོ་གི་ལོ་ཙཱ་བ་དེ་གིས་ཁྱོད་རང་ལ་ཆབ་སྲིད་ནག་པོ་ག་འདྲས་བརྩིས་སོང་། བརྩི་གི་བརྩི་གི་ལ་ད་འདོད་ཡིན་ནའི་ཁྱོད་རང་གིས་མ་རེད། མི་བུ་མོ་གཅིག་གིས་གཅིག་ལབ་གི་འདུག་ལབ་ན་ཁྱོད་རང་ཉན་དགོས་རེད། བསོད་ནམས་ཨ་ནུ་ཐང་ཁྱོད་རང་ལ་ཨ་ཅག་ཅིག་ཡོད་རེད་བ་ལབ་གི་ལབ་གི་ལབ། ཁོ་གིས་ཁྱོད་རང་སྐད་ཆ་ལ་ཁྱད་ཁྱད་བྱེད་ཀྱི་མི་འདུག་ཨ། ད་ག་རང་གི་བཟོ་ལྟ་ག་རེ་བསྟན་ལབ་ན་དེ་ཚོ་གི་ཆབ་སྲིད་ནག་པོ་དྲག་པོ་རེད་མོ་རེད། ཁྱོད་རང་ཆབ་སྲིད་ནང་ལོགས་ལ་ཁྱོད་རང་བོད་ལྗོངས་ལོག་པ་ལ་མ་ཐབས་ཇུས་ནང་ཞིག་བརྡར་ཡོད་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་མགོ་ཚོས་གི་མི་འདུག་ད་འདོད་ང་ལ་སྨྱོན་མ་ལབ་ག་བྱས། ད་འདོད་ང་ལ་སྡུག་རིང་ངན་ཚད་ལབ་ནས་ད་ལྟ་བར་དུ་འདི་ག་སྐྱོང་ཡིན་པ། ད་ལྟ་ག་རེ་ལབ་དགོས་རེད། ཁམས་པ་འདི་ཚོ་ལ་ངོམ་སོ་བྱེད་ཡ་ཅིག་རེད་ད། ཁམས་པ་ལ་ངོམ་སོ་བྱེད་ན་ང་དང་ང་འདྲ་བོ་ལ་ལྟ་ནས་ངོམ་སོ་བྱེད་ཀྱི་རེད། ཁྱོད་རང་འདྲ་བོ་ལ་ངོམ་སོ་བྱེད་ཀྱི་མ་རེད། ཧ་གོ་སོང་ཨ། སྐྱེ་དམན་ཁྱོད་རང་ལ་པགས་པ་མ་པགས་པ་གོན་ནས་ཡོང་ཡ་ངོས་ཚིག་མི་འདུག་ཨ། ཐུག་ག་ལ་ལས་བྱ། པགས་པ་ཐུག་ག་ལ་ལས་བྱ། ཁྱོད་རང་དང་ཧ་ཡང་རྡིབ་སྐྱོ་དེ་ཚོ་ལྟ་དང་། ཁྱོད་རང་ཚོ་ག་བ་ནས་བཟོ་ལྟ་དོ། མི་ལ་འགྲེལ་བཤད་རྒྱག་ཡ་གི་སྔོན་ལ་སོ་སོ་ལ་ཡ་བཟོ་ལྟ་དགོས་རེད་བ། ཁྱོད་རང་ལབ་ཀྱི་འདུག་ཨ། ཐུབ་བསྟན་ཐོགས་མེད་ལགས་ལ་མི་ལ་འགྲེལ་བཤད་རྒྱག་ཡ་ལ་སོ་སོ་ལ་བཟོ་ལྟ་དགོས་རེད་ལབ་ཀྱི་འདུག་ཨ། ཁྱོད་རང་ལ་ཡ་ཡོད་པས་ལབ་ནས་ངས་དྲི་བ་ཡིན། ཁྱོད་རང་ལ་ཡ་བཟོ་ལྟ་མེད་བ། ཁྱོད་རང་རང་རེད་བ། སྔོན་མ་ཡ་ཨོ་སི་ཀྲེ་ལི་ཡ་ལ་མི་ལ་སྡུག་རིང་ངན་ཚད་བཤད་ནས་བཞུགས་ཚ་དགོངས་དག་ཞུ་མཁན་དེ་ཁྱོད་རང་རེད་བ། ང་ལ་ད་ལྟའི་བི་ཌི་ཡོ་ཡོད་ད། ཁྱོད་རང་གིས་དགོངས་དག་ཞུ་གི་ཡོད་དེ། ངས་བཀྲམ་བསྡད་ཀྱི་ཡོད་ད་ལྟ། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མ་རེད། ཁྱོད་རང་ཚོ་སོ་སོ་གི་ཉན་པ་ལགས་སོ་གི་ག་རེ་ལབ་རེད། འདི་སྐྱེ་དམན་འདྲེ་མོ་འདི་གི་སྐད་འཕྲིན་བཏང་མ་ཡོང་ཨ། འགྲམ་པ་ལོ་ལ་གཅིག་གཞུ་ལབ་དེ། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མ་རེད། ཨ་ཅག་ཅིག་གི་འུ་ཐུག་ནས་སྐད་རྒྱག་གི་འདུག་ཨ། ཁྱོད་རང་ཚོ་ཕྱི་རྒྱལ་ཨ་རི་ལ་བསྡད་ནས་ཕ་གི་ནས་ཨོ་ཊོ་རག་སྤྲད། ང་ཚོ་དེ་ར་མི་ཚེ་དེ་མི་ཚེ་སྐྱོང་དགོས་ཀྱི་ཡོད་རེད། གདོང་དང་གདོང་ཐུག་དགོས་ཀྱི་ཡོད་རེད། དོན་དག་མེད་ས་ལ་ང་རང་ཚོ་བོད་མི་རིགས་ནང་ལོགས་ལ་མ་འཆམ་པ་བཟོས་སོང་། ལོ་མང་པོ་ནས་འཆམ་པོ་ཡོད་རྒྱུ་གི་མི་དེ་ཚོ་འཆམ་པོ་མེད་པ་བཟོས་སོང་ཟེར་ནས་སྡུག་སྐད་ཤོར་རྒྱུ་དེ། དྲན་གྱི་འདུག་བས། འདི་ག་གཅིག་པུ་ཚིག་མ་རེད། བསོད་ནམས་ཨ་ནུ་ཐང་གིས་ཁྱོད་རང་ཚོ་ལ་ཨོ་ཌར་སྤྲད་ནས་ཕ་གིར་གངས་སྐྱིད་ལ་སྐད་འབོད་རྒྱག་ག་རྒྱུགས་ལབ་ནས། འདི་གང་ག་ཁྱོད་རང་ཚོ་གི་འགོ་བཙུགས་ཡོད་རེད་ད། ཉན་པ་ལགས་སོ་ཉན་པ་ལགས་དེ་འགོ་བཙུགས་ཡོད་རེད། གཞི་རིམ་མི་མང་ཕྱིས་སུ་རེད། ཧ་གོ་སོང་ཨ། འདི་གི་སྔོན་ལ་ཉན་པ་ལགས་སོ་ཉན་པ་ལགས་དེ་ཁྱོད་རང་ཚོ་གི་ཞེ་པོ་ཅིག་ཞེ་པོ་ག་ཆེན་ཡིན་ལབ་ནས་རྒྱ་གར་གྱི་གསར་འགྱུར་འདྲ་བོ་ཅིག་སྐད་བཏང་ནས། རྒྱ་གར་གྱི་གསར་འགྱུར་གྱི तुम लोग तो बोला बहुत आदमी है, कहाँ है ལབ་དུས་གང་ལ་མི་འདུག་ཨ། इतना ही है ལབ་ཀྱི་འདུག་ཨ། ཨོ་འདི་རེད། ཧ་གོ་སོང་ཨ། ཞབས་འདྲེན་ལབ་ན་འོང་འདི་རེད། ཧ་གོ་གི་ཡོད་ན། ངོ་ཚ་ཡ་ཡེས་ཤི་ཡ། ད་འདོད་མི་ལ་ཚིག་གི་རྒྱུག་པ་ལྟ་ཞུ་ཡ། ཁྱེད་རང་ཚིག་གི་རྒྱུག་པ་ཞུ་ཡ་གི་སྐྱེ་དམན་དེ་མ་རེད། ཚེ་རིང་ལྷ་མོ་ངོ་ཚ་ཡ་ཡེས་ཤི། ཁྱོད་དང་བོད་ཁ་ཆེ་དེ་ཚོར་ཁྱོད་རང་ཚོ་སོ་སོ་གི་ཁ་ནས་ལབ་གི་འདུག་ཨ། ང་ཁྱེད་རང་གི་སྐབས་གཅིག་ལ་ཧྥེན་ཡིན་ལབ་གི་འདུག་ཨ། སྐབས་གཅིག་ལ་ཡིན་ན་ཡིན། སྐབས་གཉིས་ལ་ཡིན་ན་ཡིན། ད་ལྟ་ཡིན་ན་ཡིན། མ་འོངས་པ་ལ་ཆ་ན་ཆ། ཁྱེད་རང་ཚོ་གི་ཁ་ནས་དོན་དོན་སོང་ཨ། གནོང་། མ་བིན། མ་རབས། ཁྲམ་པ། དཀྲོག་གཏམ། ཁྱོད་རང་ཚོ་རེད། ཧ་གོ་སོང་ཨ། ད་ལྟ་བར་དུ་ལི་ཐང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 ་རེད་བ། ཁྱོད་རང་ཚོ་ལི་ཐང་བློ་བཟང་སེང་གེ་ལ་ག་རེ་ཉམས་ཡོད་ཨ། ང་སྐྱེ་དམན་བུ་མོ་གཅིག་གིས་སྐད་ཆ་བཤད་པ་འདི་དྲང་པོ་ཡིན་པ་འདི་བློ་བཟང་སེང་གེ་ཧ་གོ་གི་ཡོད་རེད། བློ་བཟང་སེང་གེ་ཁྱོད་ཧ་གོ་གི་ཡོད་པ་ལ་ངས་ཁོ་ལ་ཊེག་བྱས་རེད། ཁོ་ལ་མེ་སེ་ཇི་བཏང་རེད། ཁོ་ལ་པྲོ་ཕའིལ་གཉིས་ཡོད་རེད། གཉིས་ཀ་ནང་ལོགས་ལ་ངས་ཀྱིས་ཁོ་ལ་ཊེག་བྱས་རེད། དེ་ག་གཅིག་པུ་ཚིག་མ་རེད། སྐལ་རྡོར་ཨོ་དཀར་ཚང་ལ་ཊེག་བྱས་རེད། ཡ་བྱས་ཡིན་པས། ཁམས་པ་གི་མི་ལ་བདག་པོ་རྒྱག་གི་ཡོད་པས། ཁྱོད་རང་ཚོ་ད་ག་ཚོད་ཁྱོད་རང་ཚོ་གི་ཆབ་སྲིད་ནག་པོ་ལ་རྒྱབ་དང་མདུན་ལངས་སླེབས་ཀྱི་ཡོད་བ། ཉན་དགའ་མོའི་སྐད་ཆ། དགའ་བོ་འདི་ཕར་ཝ་ཤིང་ཊོན་ཌི་སི་ལ་སླེབས་དུས་ཙམ་པ་ལ་ཡ། ཨ་ནི་ཁྱོད་ལ་ཕོན་ག་ཚོད་བཏང་ན་ལྕགས་རུ་མ་བྱས་བྱས་ཁྱོད་ཇ་པ་ནིས་བུ་མོ་ཅིག་ལ་བསྡད་བྱས། ཨ་ནི་ཁྱོད་རང་ཚོ་ཨ་ནི་ལ་སོགས་ཅིག་ཡ་སླེབས་འདུག་ཁྱེད་རང་ཚོ་ལ་བཤད་ཡ་ལབ་ན་རོ། མི་གི་པར་སོ་ནལ་ལའིཕ་ནང་ལ་འཛུལ་ནས་བཤད་ཡ་མ་གཏོགས་མེད་རེད། This is called a bitch. ཧ་གོ་སོང་། Bitching, gossip. ཧ་གོ་སོང་། How much do you know about བསམ་པ་རེད་མི་འདས། ད་ཐུབ་བསྟན་ཐོགས་མེད་ལབ་ན་རེད། མི་པར་ཊི་ཀུ་ལར་གཅིག་ལབ་ན་རེད། དེ་གི་མི་ཚེ་ནང་ལོགས་ལ་ག་རེ་མྱོང་དང་མྱོང་གི་ཡོད་པ་དེ་ཁྱོད་རང་ག་འདྲས་ཤེས་ཐུབ་ཀྱི་ཡོད་ལབ་བྱས་བ། དེ་སྒང་ལ་ཤེས་ཡ་མ་རེད། ད་ཆབ་སྲིད་སྒང་ལ་ཡིན་པ་ཡིན་ན་དངོས་གནས་ཤེས། ཁ་སང་ཁ་ཉིན་དེ་ག་རེ་ཟ་ཨ་ཀྲུག་ཚེ་བརྟན་གྱི་སྒང་ལ། ད་དེ་ག་རེ་ཟ་ཁྱོད་རང་ཚོ་འོས་བསྡུ་ལྷན་ཁང་གི་འོས་བསྡུ་འགན་འཛིན་གྱིས་ལབ་རེད་བ། བློ་བཟང་ཡེ་ཤེས་ཀྱིས། དེ་དགོན་པ་ནང་གི་སྐད་ཆ་རེད། དགོན་པ་ནང་ལ་བཤད་ལབ་རེད་བ། ཧམ་པ་ཡ་ཡོད་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་རྒྱབ་རྒྱབ་ནས་ཐང་ཆད་ཀྱི་ཡོད་རེད་པས། སྤྱི་ཚོགས་ཀྱི་ཞབས་བཀྱག་སྒང་ལ་བསྡད་ནས་དབང་ཆ་བེད་སྤྱོད་ལོག་པ་བཏང་གི་འདུག་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལབ་ནས་ལབ་ཀྱི་ཡོད་རེད། འདས་པའི་རིང་ལ་ཨ་ཀྲུག་ཚེ་བརྟན་གྱིས་ཁྱོད་རང་ལབ་ཀྱི་འདུག་ཨ་ཀྲུག་ཚེ་བརྟན་ནོར་འཁྲུལ་བྱས་མེད། ཨ་ཀྲུག་ཚེ་བརྟན་ནོར་འཁྲུལ་བྱས་མེད་ན། ཤི་ལོང་སྡེ་བ་ལ་འགྲོ་ནས་བུ་མོ་དེ་གིས་ང་ལ་གདོང་པ་ལ་ཐིག་ཤ་རྒྱག་སོང་། མོ་སོ་ཡི་སྤྲིང་མི་འདུག་ལབ་ས། ཨ་ཀྲུག་ཚེ་བརྟན་སྐད་མང་སེ་རྒྱག་ད་འདི་མོ་ང་ལ་ཐིག་ཤ་རྒྱག་སོང་། སོ་སྤྲིང་ན་སྤྲིང་མ་སྤྲིང་ན་མ་སྤྲིང་སོ་རུལ་འདུག་ལབ་ནས་ང་ལ་ཁྱད་པར་ཅི་ཟེར་གི་མི་འདུག་ད་རིང་གི་ཉིན་མོ་ལ་ཁྱེད་རང་ལ་ཐིག་ཤ་རྒྱག་རྒྱུ་འདི་སྒང་ལ་ཁྱོད་རང་གིས་བཤད་བཤད་ནས་བཤད་བཤད་ནས་འགྲོ་བཞག་གི་འདུག་ཨ། འོ་འདི་གི་སྒང་ནས་རྟགས་མཚན་ག་རེ་སྟོན་གྱི་ཡོད་ལབ་ན། I marked ལབ་ཅག་ཁྱེད་ཀྱིས་གཅིན་པ་བཏང་ན་ག་རེ་ལབ་ཀྱི་ཡོད་ལབ་ན་འདི་ངའི་ས་ཆ་ཡིན་ལབ་ཀྱི་ཡོད་རེད། I marked you. ཧ་གོ་སོང་། ག་ཚོད་ཟེར། I marked you. ཧ་གོ་སོང་། འོ་འདི་གང་ད་འདྲས་བཤད་ཨ། མོ་ང་ལ་ཐུག་ཤ་རྒྱག་སོང་། ཐུག་ཤ་རྒྱག་སོང་ལབ་ནས། ཧ་གོ་སོང་ཨ། འདི་དགེ་འདུན་པ་གི་ཞབས་འདྲེན་རེད། འདི་སྤྱི་འཐུས་གཅིག་གི་ཞབས་འདྲེན་རེད། ཧ་གོ་སོང་ཨ། ད་འདྲས་མོ་ང་ལ་ཐུག་ཤ་རྒྱག་སོང་། མོ་སོ་བཀྲུ་ན་བཀྲུ། སོ་རུལ་ན་རུལ། ག་རེ་ལབ་ན་ལབ། ཁྱེད་རང་གི་བུ་མོ་གཅིག་གིས་ཡོང་ནས་ཁྱོད་རང་གདོང་པར་ཐུག་ཤ་རྒྱག་སོང་ལབ་ཚར་དུས་སྒང་ལ། ན་བཟའ་དམར་མོ་གོན་མཁན་གཅིག་གི་སྒང་ལ་ཐུག་ཤ་གཅིག་སླེབས་ཚར་སོང་ལབ་དུས་སྒང་ལ། འདི་དགོན་པ་ལ་ཞབས་འདྲེན་རེད། ཧ་གོ་གི་ཡོད་ན། དེ་ག་གཅིག་པུ་ཚིག་མ་སྤྱི་འཐུས་གཅིག་ཡིན་པ་སྒང་ནས་སྤྱི་འཐུས་གཅིག་ལ་ཞབས་འདྲེན་རེད། ཧ་གོ་གི་ཡོད་ན། དེ་གོས་ཀྱི་ཞབས་འདྲེན་ཁྱོད་རང་ཞུ། ད་འདོད་གནས་ཆོས་ཁྱོད་རང་བརྡུང་། ངོ་ཚ་ཡ་མེད་རྒྱུ་ལབ་ན་འོ་འདི་རེད། འདི་ཚོ་གང་ག་ནད་མ་ཁྱོད་ད་འདོད་རྒྱ་གར་ལ་པེ་ཤ་བརྫངས་བརྫངས་ནས་ཧི་མ་ཨ་བི་ཨ་བི་ནིའུ་སི་ལབ་རོ་དང་སེ་ནིག་བྷ་སི་ཀར་དེ་ནིག་བྷ་སི་ཀར་ལབ་རོ་དེ་འདྲ་བཟོས་ནས་ཁྱོད་རང་ཚོ་གི་མི་ནག་གྲས་བཀྲ་ཤིས་ནག་གྲས་ལབ་མཁན་མི་ཏིར་ཀུ་རི་སྤྱོད་ངན་འདི་ལ་བརྫངས་ནས་འཁྲུག་པ་རྒྱབ་བཅུག་ནས་ཁྱོད་རང་གི་མདོག་ཉེས་པོ་བཟོས་ཅིག་གི་ཐབས་ཤེས་བྱེད་རྒྱུ་བྱོས་རོགས། འོ་དེ་གི་མནར་མེད་ཁྱད་པར་ད་མནར་མེད་ཧ་གོ་སོང་ཨ། སྐྱེ་མེད་ངག་གི་དཀོན་མཆོག་གསུམ་ཉིན་དང་མཚན་མ་གཏོགས་ང་ག་ཚོད་ངུས་སོང་། ག་ཚོད་དཀའ་ངལ་ནང་འཕྲད་སོང་ལ། ངས་ལོ་འདས་པའི་ལོ་4་འདི་ནང་ལོགས་ལ་ངས་ག་ཚོད་ངས་སྐད་རྒྱབ་ནས་བཤད་སོང་། དེ་ཚོ་གང་ག་གི་ཁྱོད་རང་ཚོ་མནར་མེད་ཁྱེར་གོ། ད་ལྟའི་སྐྱེ་མེད་ཁྱོད་མིག་བཙུམ་ནས་ཨ་ཀྲུག་ཚེ་བརྟན་གྱི་ནན་འདྲ་ཁོ་རང་བྱེད་ཡོད་མ་རེད། དེ་ཚོ་གང་ག་པེ་ཤ་བརྫངས་ནས་བྱེད་མཁན་གང་ག་ཁྱོད་རང་ཚོ་ཡིན་པ། དང་པོ་ད་རིང་ལ་ཡིན་ནས་ཁྱོད་རང་ཚོ་གནས་ཆུང་གི་བཀའ་ལུང་གི་སྒང་ལ་ཁྱོད་རང་ཚོ་དགོངས་པ་ཞུ་ག་འགྲོ། དགོངས་པ་ཞུ་ནས་ཁ་བཙུམ་བསྡད་ན་འགྲིག་གི་ཡོད། ད་ལྟའི་ཡིན་ནས་གྲོས་ཚོགས་ནང་ལ་ཡོང་ནས་སྐད་ཆེན་པོ་ཅིག་བརྒྱབ། ད་ལྟའི་གནས་ཆུང་ཆོས་སྐྱོང་ལ་རྫུན་མ་རེད་ལབ་དེ། ཁྱེད་རང་གི་གནས་ཆུང་སྐུ་རྟེན་རྫུན་མ་རེད་ལབ་དུས་སྒང་ལ། ལབ་ན་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་ག་རང་སྐུ་རྟེན་ལ་ཨ་ནི་ཡིད་ཆེས་གནང་གི་ཡོད་རེད། དཔེ་ཉེ་པོ་ཡིན་གསུང་གི་ཡོད་རེད། ཁྱོད་རང་གིས་ཨིན་ཌའི་རེག་ལི་སྐྱབས་མགོན་རིན་པོ་ཆེ་ལགས་ལ་ད་རྫུན་མ་རེད་ལབ་ཀྱི་ཡོད་རེད་བ། ཨ་ཀྲུག་ཚེ་བརྟན་གྱིས། དེ་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་མ་ཞུ་ན་སུ་ལ་ཞུ་བ་རེད། ག་ལ་གནས་ཆུང་གི་སྐུ་རྟེན་ང་ཚོ་གི་ནི་མི་ཕབ་ཐུབ་ཀྱི་མ་རེད། ང་ཚོ་གི་ནི་མི་བབ་རུ་ཅི་ད་ལ་ནི་ཞུ་ཐུབ་ཡ་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་གནང་གི་ཡོད་རེད་བ། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ངའི་ཉེ་པོ་ཡིན་ད། ངའི་གི་སྒང་ལ་ཚང་མ་གནས་ཆུང་གི་ཧ་གོ་གི་ཡོད་རེད། གནས་ཆུང་གི་སྐོར་ལ་ངས་ཧ་གོ་གི་རེད། དཔེ་ཉེ་པོ་ཡོད་ལབ་དུས་སྒང་ལ། ཨ་ནི་གནས་ཆུང་དེ་རྫུན་མ་རེད་ལབ་ནས་ཨ་ཀྲུག་ཚེ་བརྟན་གྱིས་སྐད་ཤུགས་མཐོ་པོ་ངོ་ནས་གྲོས་ཚོགས་ནང་ལ་བཤད་སོང་བ། བཤད་ཚར་བ་དེ་ལ། དེ་གི་ག་རེ་ལབ་ཡོད་ལབ་ན། སྐོར་ར་བརྒྱབ་ནས། སྐོར་ར་བརྒྱབ་ནས་རྒྱག་རྟེན་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་ལགས་ལ་ད་སྐྱག་རྫུན་རེད་རྫུན་མ་རེད་མདོག་མདོག་རེད་བ། དེ་རྒྱ་མི་ལ་དགོས་ཡ་དེ་ཁྱོད་རང་ཚོ་གི་བྱེད་ཀྱི་དང་མི་འདུག་རྨོངས་དད་ལབ་ན་ཁྱོད་རང་ཚོར་ད། ད་འདོད། ཨ་ཀྲུག་ཚེ་བརྟན་ལ་མཇིང་པ་སྒང་ལ་ཁ་བཏགས་གཡོག་མཁན་གྲྭ་པ་ཨ་ནི་སུ་དང་སུ་ཡིན་པ་ཡིན་ནའི་ཧ་ལས་པ་ནོར་བ་རེད་ད་ཁྱེད་རང་ཚོ། དེ་འདྲས་ཀྱི་རྒྱབ་ཏུ་དཔུང་ལངས་ནས་ཡོང་ནས་ཞེ་པོ་ཅིག་དྲང་པོ་ཡོད་མདོག་མདོག་བྱས་པ་ཡིན་ན་དྲང་པོ་འདུག་དང་མི་འདུག་མཐོང་སོང་ཨ། བློ་བཟང་ཡེ་ཤེས་ཀྱིས་ལབ་སོང་། འདི་དགོན་པའི་ནང་གི་སྐད་ཆ་རེད། དགོན་པ་ལ་ད་དགོན་པའི་གི་བདག་པོ་རྒྱག་དགོས་རེད་ལབ་དུས་སྒང་ལ་དགོན་པའི་གི་བདག་པོ་མ་རྒྱབ་རང་རྒྱབ་རེད། བདག་པོ་རྒྱབ་རེད། ད་རིང་དཔེ་ཡག་པོ་བྱས་པ་རེད། མ་གཏོགས། འོས་བསྡུ་གི་སྐབས་ལ་ད་ད་རིང་འོས་བསྡུ་འདི་ཛ་དྲག་ཡིན་ད། འོས་བསྡུ་འདི་ད་དངོས་གནས་ལོ་མང་པོ་འདི་འདྲས་ལ་རྙོག་དྲ་མང་པོ་ནང་ནས་ད་ད་རིང་འོས་བསྡུ་འདི་དངོས་གནས་ཛ་དྲག་དང་རྩ་ཆེན་པོ་ཅིག་ཡིན་ད་ལབ་དུས་སྒང་ལ་ཁྱོད་ལ་ཁོ་ནི་ཉག་ལ་ངན་རང་བཞིན་བྱས་ནས་འོས་བསྡུ་འགན་འཛིན་གྱིས་གུ་ཡངས་ཅིག་བཏང་རྐང་བཙུགས་ནས་རྙོག་དྲ་ད་འོས་བསྡུ་ཁང་གི་འོས་བསྡུ་འགན་འཛིན་ཁང་ནང་ད་སླེབས་ཡ་ང་དཔེ་མང་པོ་ཡོད། ད་རིང་གི་འདི་གང་ག་ཆབ་སྲིད་ནག་པོ། ད་རིང་གི་འོས་བསྡུ་འགྲོ་བ་དང་འགྲོ་སྟངས་ཅིག་ཡོད་རེད་བ། འདི་གང་ག་དང་པོ་ནས་རང་ཆབ་སྲིད་ནག་པོ་འདི་འོས་བསྡུ་འགན་འཛིན་གྱིས་རང་སྟོན་རྒྱུ་རེད་འདུག་ད། འོས་བསྡུ་འགན་འཛིན་གྱི་ལས་རོགས་གཉིས། ལྷན་རྒྱས་གཉིས་དེ། ཨ་ཅག་གཉིས་དེ། ཁྱོད་རང་ཚོ་གཉིས་ཀ་ཡང་མེད་ན་དེ་ནང་ལ་ཡོད་རེད། ཡང་མེད་ན་ཁྱེད་རང་ཚོ་ཡང་བོད་ཆོས་ནང་ཚུར་ད་ལབ་ནས་ངས་འདི་གང་འགྲེལ་བཤད་ཉི་མ་གཅིག་རྒྱག་ཡ་ཡིན། འདི་ཡིན་དུས་སྒང་ལ་འོས་བསྡུ་འགན་འཛིན་གྱིས་འདི་གང་ག་གུ་ཡངས་བཏང་ད་འདོད་ཨ། ཧམ་པ་ཆེ་རུ་ང་ཚོ་སྤྱི་ཚོགས་ནང་ངས་ནམ་ཞག་རྒྱུན་དུ་ལབ་ཀྱི་འདུག་ང་ཚོ་སྤྱི་ཚོགས་ལ་ག་དུས་ཡིན་པ་ཡིན་ནའི་གནད་འགག་ཅིག་ཐེབས་སོང་ན་ང་ཚོ་སྤྱི་ཚོགས་ཀྱི་འགན་བཞེས་དགོས་རེད། རྐུབ་བཀྱག་སྒང་ལ་ཡོད་མཁན་གྱི་འགན་བཞེས་དགོས་རེད། ཡི་གེ་མཐོ་པོ་སྒང་ལ་ཡོད་མཁན་གྱི་འགན་བཞེས་དགོས་རེད། མི་མང་གི་འགན་བཞེས་དགོས་རེད་མ་གཏོགས་ཚབས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་ད་ལབ་ཀྱི་ལབ་ཀྱི་ལ། འོས་བསྡུ་འགན་འཛིན་ཡན་ཆད་ཀྱི་གནས་ཆུང་ཆོས་སྐྱོང་གི་བཀའ་ལུང་ལ། འགྲེལ་བཤད་ལོག་པ་ཅིག་རྒྱབ་ཡོང་དུས་སྒང་ལ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ཁྱེད་རང་འོས་བསྡུ་འགན་འཛིན་དེ་ད་རིང་སྐབས་གཅིག་རེད། ཧང་སང་ཡ་ཡོད་མ་རེད། དེ་འདྲ་བོ་ཆབ་སྲིད་སྒང་ལ་ང་ཚོ་ད་ལྟ་བར་དུ་དངོས་གནས་གནས་ཆུང་ཆོས་སྐྱོང་གི་བཀའ་ལུང་གིས་ང་ཚོ་ལ་སྲུང་སྐྱོབ་བྱས་ནས་སླེབས་བསྡད་རྒྱུ་དེ་སྒང་ལ་ཁྱོད་རང་ཚབས་ཆེ་ཡ་ལ་ལས་བྱ། འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་ཁྱོད་རང་ཚབས་ཆེ་ཡ་ལ་ལས་བྱ། ཁྱོད་རྒྱ་མི་གིས་པེ་ཤ་སྤྲད་མེད་ན་ག་རེ་རེད་ལས་བྱ། ཁྱོད་རང་གིས་དེ་འདྲས་ཅིག་བཤད་ཡོང་དུས་སྒང་ལ་ཧ་ལས་པའི་གི་ཚབས་ཆེན་པོ་བཤད་པ་རེད་ད། ཁྱོད་རང་གིས་གནས་ཆུང་གི་ལུང་བསྟན་སྒང་ལ། སྐུ་ཞབས་རྡོ་རྗེ་སྒང་ལ་འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ་ཁྱོད་ཨ་ཀྲུག་ཚེ་བརྟན་གྱི་སྒང་ལ་བཤད་མ་ཕོད་ཡ་དེ་ག་རེ་རེད། ཨ་ཀྲུག་ཚེ་བརྟན་སྒང་ལ་སླེབས་ཡོང་དུས་སྒང་ལ་དགོན་པའི་ནང་སྐད་ཆ་རེད། དགོན་པ་ལ་བདག་པོ་རྒྱག་དགོས་རེད་ལབ་པ་ཡིན་ན། ཁྱེད་རང་གིས་དངོས་གནས་གནས་ཆུང་གི་བཀའ་ལུང་ལ་ཡིན་ན་རེད། གནས་ཆུང་སྐུ་རྟེན་གྱི་ད་ག་ལབ་དགོས་རེད། ཕྱག་རོགས་ཞུ་མཁན་སྐུ་ཞབས་རྡོ་རྗེ་ལགས་ལ་ཡིན་པ་ཡིན་ན་རེད། དེ་གང་ག་དགོན་པ་གི་པཱར་ཊི་རེད་ད། དགོན་པ་གི་ཌི་པཱར་མེན་ཊི་རེད། དེ་དགོན་པ་གི་བདག་པོ་རྒྱག་དགོས་རེད་ལབ་དུས་སྒང་ལ་དཔེ་ཡག་པོ་བྱུང་རེད། དགོན་པ་གི་བདག་པོ་རྒྱག་རེད་ད་རིང་། ཧ་གོ་སོང་ཨ། དེ་དགོན་པ་ནང་ལོགས་ལ་ས་ཡིག་རྒྱག་མཁན་ཨ་མདོ་དགུ་འདུག་དང་། ཁམས་པ་གཉིས་འདུག་དང་གསུམ་འདུག་དང་སྐད་ཆ་ཡོད་མ་རེད། ཧ་གོ་སོང་ཨ། དེ་མ་ཞུ་རང་ཞུ་རེད། ད་ལྟ་དགོན་པ་གཞན་པ་དེ་ཚོ་ལྟ་བསྡད་ཀྱི་འདུག་ཨ། ད་ག་རང་རེད། ང་ཚོ་ལ་མི་ཡོད་རེད་པས་ལབ་ན་ཡོད་རེད་ལབ་ཀྱི། བེད་སྤྱོད་ཡོད་རེད་པས་ལབ་ན་ཡོད་མ་རེད་ལབ་ཀྱི། འོ་དེ་ག་རང་ཆགས་བསྡད་ཡོད་རེད། དྲང་པོ་བཤད་པ་ཡིན་ན། མ་གཏོགས་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་ཡོད་བཞག་མཁན་གྱི་སྔོན་མ་རྙོག་དྲ་བསླངས་བསྡད་མཁན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་10་པོ་དེ་10་པོ་དེ་རང་མར་བབས་དགོས་ཀྱི་ཡོད་རེད། བསྡད་དགོས་ཀྱི་ཡོད་རེད། ང་ཚོ་གི་ལབ་ཚར་རེད། ཆོས་བརྒྱུད་སྤྱི་འཐུས་ལབ་དེ་གལ་ཆེན་པོ་ཡིན་པ་ཡིན་ན་དགོན་སྡེ་ཁག་གི་ཆོས་བརྒྱུད་སྤྱི་འཐུས་གསར་པ་བཏང་ཤོག་མ་གཏོགས་རྙིང་པ་དེ་ཚོ་ང་ཚོ་ལ་དགོས་ཀྱི་མི་འདུག་ད། དགོས་ཡ་མི་འདུག་དེ་ཚོ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོས་ཀྱི་མིང་ལ་བསྟན་པ་བསྣུབས་མཁན་དང་ང་ཚོ་ཆོས་སྲིད་ཟུང་འབྲེལ་ལབ་ཡ་དེ་ལ། ག་ལབ་དགོས་རེད། མིང་ཆད་བཟོ་ཡ་དང་མཚན་སྨད་ཞུ་ཡ་དང་གདོང་ཉེ་པོ་བཟོ་ཡ་དང་སྤྱི་ཚོགས་ནང་ལ་ཁ་བྲལ་གཏོང་ཡ་གང་ག་དེ་གང་སླེབས་ཀྱི་འདུག་ཁྱོད་རང་ཚོ་གི་ཁ་སང་སླེབས་ཀྱི་འདུག་བ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་རྒྱུ་མཚན་དེ་ཆོས་བརྒྱུད་སྤྱི་འཐུས་ནང་ལ་ཁམས་པ་རྐྱང་རྐྱང་ཡོད་རེད་བ། དེ་ཕྱིན་ད་འགྲིག་གི་ཡོད་མ་རེད། ཨེག་ཛེག་ལི་ཁྱོད་རང་ཚོ་རང་ཁ་སང་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་ཁམས་པ་རྐྱང་རྐྱང་སླེབས་ཡ་ཡིན་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། རྐང་བཙུགས་ནས་འདི་ནང་ལོགས་ལ་ཚང་མ་སླེབས་དགོས་ཀྱི་ཡོད་རེད། ཨ་ནི་སླེབས་པ་འདི་ལས་རྐང་བཙུགས་ནས་འོས་བསྡུ་ལྷན་ཁང་གིས་ད་བཀག་གི་འདུག་བ། བལ་ཡུལ་ནང་ལོགས་ལ་ཡིན་པ་ཡིན་ན་ད་རིང་རྙིང་མ་གི་སྒང་ནས་བཀག་འདུག་ལབ་ཀྱི་འདུག་ཨ་ནི་བཀའ་བརྒྱུད་ཀྱི་ངང་ནས་བཀག་འདུག་ལབ་ཀྱི་འདུག་དེ་འདྲའི་བྱེད་སྟངས་མ་རེད་བ། དངོས་གནས་དེ་འོས་འདྲ་མཉམ་ཡིན་པ་ཡིན་ན་ཚང་མ་ལ་འདྲ་མཉམ་དགོས་ཀྱི་རེད་བ། རྐང་བཙུགས་ནས་ཁོ་རང་ཚོ་ཁ་ཤས་ཅིག་གི་སིཊ་དེ་སི་ཀྱོར་བྱེད་ཡ་ཆེད་དུ་ཁྱོད་རང་ཚོ་གི་བལ་ཡུལ་ནང་ལོགས་ལ་ཆོས་འབྱོར་གླིང་ལ་ཨ་ནི་འོས་བླུག་མ་བཅུག་ཡ་དང་ཨ་ནི་དགོན་པ་ཁ་ཤས་ལ་འོས་བླུག་མ་བཅུག་ཡ་དང་ཤ་བ་རི་པ་ལ་དགོན་པ་འགྲོ་དེ་གཡས་གཡོན་དེ་བ་ལ་ཁྱེད་རང་ཚོ་གི་འོས་བླུག་མ་བཅུག་ཡ་དེ་ཚོ་གང་ག་འདྲ་མཉམ་མ་བྱུང་བ་རེད་བ། འོས་བསྡུ་ལྷན་ཁང་གི་ལས་ཀ་ཡག་པོ་བྱས་མི་འདུག་བ། འདི་ག་གཅིག་པུ་ཚད་ཀྱི་མ་རེད། བོད་རྒྱལ་དར་འཕྱར་མཁན་དང་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བེད་སྤྱོད་བཏང་མཁན་བེད་སྤྱོད་ལོག་པ་བཏང་མཁན་དེ་ཚོ་གང་ག་སུ་ཡིན་པ་ཡིན་ནའི་ཁྱོད་རང་ཚོ་གི་ཨ་ནི་ཞིབ་འཇུག་ནན་པོ་བྱས་ནས་ཨ་ནི་མར་ཇ་ཚ་རྒྱག་གི་ཡིན་ལ་ག་པར་བརྒྱབ། མགོན་པོ་དོན་གྲུབ་ད་ལྟ་ཡང་འདུག་མགོན་པོ་དོན་གྲུབ་ཀྱི་སྒང་ལ་དང་པོ་ད་རིང་དེ་མ་ཤིན་ཊི་ལགས་ཀྱི་ག་རེ་ཟ། གཞོན་ནུ། ས་གནས་གཞོན་ནུ་གི་སྒང་ནས་རྙོག་དྲ་སླེབས་ཀྱི་འདུག་བ། ཁ་སང་གཞི་ནས་སང་ཡོང་གི་འདུག་བ། ཁོ་རང་གིས་ལབ་ཀྱི་འདུག་བ། ཚུལ་ཁྲིམས་རྡོ་རྗེ་ལབ་མཁན་མི་དེ་གིས་ལབ་ཀྱི་འདུག་བ། ངས་ཁ་སང་འོས་བསྡུའི་སྐབས་ལ་མ་བཤད་ཡིན། འོས་བསྡུའི་སྐབས་ལ་བཤད་པ་ཡིན་ན་མགོན་པོ་དོན་གྲུབ་འོས་རག་གི་མ་རེད། འདི་སྐད་ཆ་ལབ་མཁན་དེ་ཁྱོད་རང་ཚོ་ནང་ཁོངས་རེད། དེ་ག་རེ་བྱས་ན་ན་དེ་ཁོ་རང་ཚོ་གི་རྐང་བཙུགས་ནས་ཆབ་སྲིད་ནང་ལོགས་ལ་ཆབ་སྲིད་བདག་པ་འདྲ་བོ་བཟོས་ན། ཨ་ནི་འོས་བསྡུའི་སྐབས་ལ་ཉག་ག་ཉོག་གི་ཉག་ག་ཉོག་གི་མང་པོ་ཆགས་པ་ཡིན་ན་ཁོ་རང་ཚོ་གི་མི་དེ་ཚོ་ག་འདྲས་ནས་སླེབས་འགྲོ་གི་རེད་ལབ་ནས་ཁོ་ཚོ་འདི་དྲན་པ་རེད། ད་རིང་དབུས་གཙང་གི་ཁོངས་གཏོགས་ནས་དངོས་གནས་ཉ་ལི་སྒྲོལ་དཀར་འདྲ་བོ་དེ་ཆ་མ་བརྒྱབ་པ་དེ་དཔེ་ཡག་པོ་བྱུང་པ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ཡིན་ནའི་ཁྱོད་རང་ཚོ་གི་མགོན་པོ་དོན་གྲུབ་དེ་སླེབས་བསྡད་ཡ་དེ་ཡག་པོ་བསྡད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ད་ཁྱོད་རང་ཚོ་གི་ཨུ་ཚུགས་རྒྱབ་རྒྱབ་ནས་བསྡད་ཀྱི་ཡོད་པ་ཡིན་ནའི་ད་རིང་འདས་པའི་གི་ལོ་ལྔ་དེ་ལ་ཁོ་ག་འདྲས་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་ང་ཚོ་ལྟ་ཆོག་རེད། ཧ་གོ་སོང་ཨ། ལྟ་ཆོག་རེད་ལེ། དེ་ལས་སླ་པོ་ཡོད་མ་རེད་ད། ཁ་སང་ཨ་ཅག་སྣང་སྲིད་ཀྱི་ལབ་ཡོད་ནང་བཞིན་རྐུབ་བཀྱག་སྒང་ལ་སླེབས་ཚར་ཡོད་ཅག་ལ་ལས་སླ་པོ་ཡོད་མ་རེད་ད་ལབ་ནི། དེ་མིང་གཅིག་པོ་རག་ཡ་རེད་ལབ་ན་མིང་གཅིག་པོ་རག་ཡ་མ་རེད་ད། མིག་གི་མདུན་ལ་མཐོང་དགོས་རེད་ལབ་ནི་ངས་ལབ་སོང་ཨ། མིག་གི་མདུན་ལ་མཐོང་ན་སེམས་ཐོག་རྒྱག་ཡ་ཡོད་རེད། མིག་གི་མདུན་ལ་མཐོང་ཡ་མེད་པ་ཡིན་འགྲོ་སོང་ན་ཨ་ནི་པད་མ་འབྱུང་གནས་ད་རིང་ཁ་སང་གོ་ཡ་མི་འདུག་ཨ། དེ་དང་གཅིག་པ་གཅིག་རྐྱང་རེད། དེ་བྱས་ནས་མིག་མདུན་མཐོང་དགོས་ཀྱི་ཡོད་རེད། ད་ཁྱོད་རང་ཚོ་ལ་འདི་ག་སྐད་གྲབས་ཆག་འཁྲབ་ཡ་དང་ཧར་པོ་དོན་དགོས་ཡ་ཞིག་འདུག་ན་ང་ཚོ་ལྟ་ཆོག་རེད་ལབ་ཀྱི་ཨ། འོ་འདི་རེད། འདི་ག་གཅིག་པུ་ཚིག་མ་རེད། ཚེ་རིང་ལྷ་མོ་ཁྱོད་རང་འདྲ་པོ་ཅིག་ཡིན་པ་ཡིན་ན་རོ། མི་གི་མི་ཚེ་ལ་མེད་པ་ཅིག་ཁྱོད་རང་གིས་བཤད་བསྡད་ཀྱི་ཡོད་རེད། སྤྱི་ཚོགས་དྲ་རྒྱ་འདི་གི་སྒང་ལ་ངས་ད་ལྟ་བར་དུ་ངའི་པཱ་ལགས་ཨིན་ཊྲོ་ཌིའུ་སི་ཅིག་བྱས་མེད། ཧ་གོ་སོང་ཨ། ཡིན་ན་ཡང་ངའི་པཱ་ལགས་དགུང་ལོ་སླེབས་ནས་རྫོགས་པ་རེད། ར། ཁྱེད་རང་གིས་ང་ལ་ཧམ་པ་བཤད་ནས་ག་རེ་ལབ་ཡིན། ངའི་པ་ཕ་ངས་བསད་པ་རེད་ལབ་ཡིན་པ། ཁྱེད་རང་དེ་འདྲའི་འདྲ་བོ་ཅིག་ལབ་ཚར་བའི་རྗེས་ལ་ཁྲིམས་འགལ་རེད་ད། ཧ་གོ་གི་ཡོད་ན་སྐྱེ་དམན་ཁྱོད། འདི་ག་གཅིག་པུ་ཚིག་མ་རེད། ཁྱོད་རང་ག་རེ་ལབ་སོང་། ངའི་སྤུ་གུ་ངས་བསད་པ་རེད་ལབ་ཡིན་པ་ཁྱོད་ཀྱིས། དེའི་ཁྲིམས་འགལ་རེད་ད། ཧ་གོ་གི་ཡོད་ན། ཁྱོད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་དྲི་བ་ཅི་ཡང་བསྐུར་མ་སོང་ཨ། ང་ལ་ད་དྲི་བ་ཤི་མ་ཤི་བསྐུར་སོང་ཨ། ད་ཡིན་པ་ཆགས་ཤིག་ཁྱོད་རང་བོད་མི་མང་གི་ངག་ནས་ཁྱོད་རང་གི་ངོ་གདོང་ཅིག་ཁྱེར་ནས་དྲི་བ་བསྐུར་གི་ཡོད། དོགས་པ་ཡོད། ཆབ་སྲིད་ནག་པོ་རེད་ལབ་ནས་དྲི་བ་བསྐུར་བ་ཡིན་ནའི་བསྐུར་བ་རེད། ང་ལ་བསྐུར་བ་རེད་དེ། ཁྱོད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་བསྐུར་ཡིན་པས། ད་ལྟ་བར་དུ་འདས་པའི་ལོ་བཞི་ལྔ་ནང་ལ་བསྐུར་མེད་བ། འདི་ག་གཅིག་པུ་ཚིག་མ་རེད། ཁྱོད་ག་ལ་ཡིན་པས། ཤི་ལོང་ནས་ཅི་ཅི་མ་མ་ཅིག་གི་བུ་ལོན་སྒོར་མོ་30000་ཡིན་ན་ཅིག་ངས་ཟ་བ་རེད་ས། ལོ་16་17་སྐབས་ལ་ང་ཚོ་སྐབས་ལ་སྒོར་མོ་30000་ལབ་ཡ་དེ་རོ། མི་ལ་རོ་ཚོང་རྒྱག་དགོས་ལབ་ནས་མ་རྩ་བཙུགས་ཡ་ལ་མ་རྩ་ཡོད་མ་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་དབུས་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་ཁྱོད་ལ་ཞེ་པོ་ཅིག་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། ཁྱོད་ཚོ་གིས་འགྲིག་ཡོད་རེད་མདོག་མདོག་བཤད་ཀྱི་འདུག་ཨ། ཁོ་རང་རང་ལ་སྐད་ཆ་དྲིས། ཁོ་ལ་ཡོད་པས་ལབ་ནས་30000་དེ་དུས་སྐབས་ལ། ཧ་གོ་སོང་། སྐད་ཆ་འདི་རེད། ཧ་གོ་སོང་། འདི་ག་གཅིག་པུ་ཚིག་མ་རེད། སྐད་ཆ་མེད་པ་ཅིག་མ་ཉེས་ཁ་གཡོག་ཁྱོད་རང་སྐྱེ་དམན་ཁྱོད་ཀྱི་ཁ་ནས་མང་པོ་ཅིག་བྱས་ཡོད་རེད། འདི་ག་གཅིག་པུ་ཚིག་མ་རེད། ད་ལྟ་ཁྱེད་རང་འདི་ནང་ལབ་ཀྱི་འདུག་ཨ། ག་རེ་ཟ། ལི་ཐང་གིས་ཞེ་པོ་དགའ་བྱས་པ་རེད། ཁྱོད་ཚོ་བལ་ཡུལ་བོད་ནང་ལོགས་ལ་མི་ལི་ཐང་སུ་གིས་ཡག་པོ་ཅིག་བྱས་ཡོད་པ་ཡིན་ནའི་ཁྱོད་རང་ཚོ་གིས་ལས་ང་ཚོ་མཐོང་ཡོད་མ་རེད་བ། ཁྱོད་རང་ཚོ་ག་རེ་ལབ་ལབ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ག་རེ་ལབ་ལབ་རེད། ཞེ་དྲག་ཕར་བཤད་དང་ང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་སྐྱེས་ནས་འཚར་ནས་ང་ཚོ་དེའི་གནས་སྟངས་གང་ག་ཧ་གོ་གི་ཡོད་རེད། ཧ་གོ་བཞིན་དུ་བི་ནི་ད་ལྟ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་བྱེད་མཁན་དེ་ཚོ་གི་མིང་དེ་ཚོ་སླེབས་ཀྱི་ཡོད་རེད་པས། སླེབས་ཀྱི་ཡོད་མ་རེད། སླེབས་དགོས་ཡ་ཡོད་མ་རེད། ག་རེ་བྱས་ལབ་ན་རྒྱ་མི་གི་རྐང་བཙུགས་ནས་ང་རང་ཚོ་ནང་ལོགས་ལ་ཀྲུང་ཀྲུང་ནས་སུ་གི་ཕ་མ་སུ་གི་སྤུ་གུ་མིང་ག་བ་རེད་འདུག་བོད་ནང་ལོགས་ལ་སྤུན་ཀྱག་ག་བ་ཐུག་འདུག་གང་ག་རྩད་གཅོད་བཏང་གི་ཡོད་ཡིན་ཙང་ང་ཚོ་བཙན་བྱོལ་ནང་ལོགས་ལ་དེ་འདྲའི་གྲབས་ཆག་ཐོན་མཁན་ཡོད་མ་རེད། ད་དང་པོ་ད་རིང་ཁ་སང་དེ་བ་ལ་གྲབས་ཆག་ཤི་མ་ཤི་ཐོན་ཡོང་གི་འདུག་ཨ། ག་བ་ག་ས་ནས་དེ་གྲབས་ཆག་ཐོན་ཡ་དེ་ཡག་ག་དོན་དག་ལ་རེད་མི་འདུག་ཨ། རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་གོ་རྟོགས་ལོག་པ་ཅིག་སྤེལ་ཡ་དང་། ཆབ་སྲིད་ཀྱི་སྒང་ལ་མི་མང་གང་ག་ཁ་བྲལ་གཏོང་ཡ་དང་། དེ་འདྲས་ཀྱི་སྒང་ནས་ཨ་ནི་རང་བཙན་ཁ་སྒེར་པ་དང་ལས་འགྲོ་དང་རང་བཙན་ནང་ལོགས་ལ་ཁྱོད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ལྔ་འདྲ་བོ་ཅིག་བཙུགས་བྱས་ནས་གང་བྱུང་མང་བྱུང་མི་གང་ག་མགོ་སྐོར་བཏང་ནས་ཅི་རེད་ཙ་གཉིས་ཙ་ངས་ལབ་སོང་ཨ། དེ་བསྟན་འཛིན་དབང་འདུས་ལ་ངའི་སྤུ་གུ་དེ་ག་རེ་ཟ་ཧྲེ་རྒྱུད་པའི་གི་སྤུ་གུ་དེ་ཁོ་འདྲ་བོ་ཅིག་ཡིན་ནས་ཅིག་ཚོགས་གཙོ་ཡིན་ནས་ཅིག་བྱེད་དགོས་ཡོད་ས། དེ་འདྲའི་འདྲ་བོ་མི་ལ་མི་འདས་ལྟོགས་ལག་འདྲ་བོ་སྤྲད་དངངས་སྐྲག་འདྲ་བོ་སྤྲད་བྱས་ནས་ཨ་ནི་གཞིས་ཆགས་ཀྱི་མེན་ཊ་ལི་ཊི་མི་འདས་གཞིས་ཆགས་ནང་ལོགས་ནས་མི་དོན་རོ་ཧང་སང་ནས་ཨ་ནི་བད་ཁོ་རང་ཚོགས་གཙོ་འདྲ་བོ་བྱེད་དགོས་ཡོད་ལ་ནི་ག་བ་ག་ས་ལ་ཚོགས་གཙོ་འདྲ་བོ་བླངས་ཞེ་པོ་དགའ་ཅིག་རེད། སི་ཊེཇ་ལ་མའིག་འདྲ་བོ་སྤྲད་ནོར་བུ་ལྷ་མོ་བྱེད་སྟངས་ཨེ་འདྲ་རོ། མའིག་འདྲ་བོ་སྤྲད་ཨ་ནི་ག་ར་མི་ཛི་རོ་འདྲ་བོ་ཅིག་ལ་ཞེ་པོ་འདྲ་བོ་ཅིག་རེད་ལ་ནི་བཟོས་ནས་ཡར་བླངས་དུས་སྒང་ལ་ཁྱོད་རང་ཚོ་ལ་ཡ་བྱེད་ངེས་ཚ་འདུག་ཨ་བསམ་ནས་ཨ་ནི་དེ་ཐུང་དང་ངག་དབང་བཀྲ་ཤིས་འདྲ་བོ་དེ་ཚོ་སྙིང་རྗེ་སྙིང་རྗེ་ཡི་ཡུར་ད་ཁྱེད་ཚོ་ཧ་གོ་སོང་། སྦག་པ་ལ་ནི་འོ་དེ་རེད། ཨ་ནི་ཁྲོམ་པའི་ནང་དོན་ལ་ཧང་སང་སང་འདྲ་བོ་བྱས་ནས་ཨ་ནི་དེ་འདྲའི་སྒང་དོན་ནས་ཡོང་ནས་ཨ་ནི་ཞེ་པོ་ཅིག་བཤད་རག་སོང་བསམ། ད་དེའི་ང་ལ་ཞེ་པོ་རྒྱབ་སྐྱོར་བྱེད་ཀྱི་འདུག་བསམ་ནས། བེད་སྤྱོད་ལོག་པ་ལ་ཁྱེད་རང་ཚོ་འགྲོ་རེད། ནོར་བུ་ལྷ་མོ་ཁྱེད་རང་ཡང་བེད་སྤྱོད་ལོག་པ་ལ་འགྲོ་རེད། ཨ་ཡོ་བདག་པོ་ད་རེས་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཡོང་ནས་བརྟན་བཞུགས་ར་ཞིག་ཕུལ་གི་འདུག་ངོ་ཚ་མ་སྲིད་ཁྱེད་རང་། ད་ཁ་སང་ཐུབ་བསྟན་ཐོགས་མེད་ལགས་ཀྱི་སྐད་ཆ་དེ་ཉན་པ་ཡིན། དངོས་གནས་ཐུབ་བསྟན་ཐོགས་མེད་ལགས་ཀྱི་སྐད་ཆ་ནང་ལོགས་ལ་སྙན་ངག་ཞེ་པོ་བཏང་གི་འདུག་ར། མི་ལ་གོ་རྒྱུ་ཞེ་པོ་བཏང་གི་འདུག་ར། དེ་མི་དེ་ཚོ་རེ་རེ་གཉིས་གཉིས་ང་ཧ་གོ་གི་འདུག་ད་མི་མང་གིས་ཧ་གོ་ཡ་ཡིན་ར། ང་དེ་གད་མོ་དཔེ་ཤོར་སྐད་ཀྱི་ནོར་བུ་ལྷ་མོ་ཁྱེད་རང་ལ། ངོ་ཚ་མ་སྲིད། ལྕགས་ཡི་པགས་པ་ཧུར་གུན་ལས་ཤེས་ཀྱི་དཀོན་མཆོག་གསུམ། སྐྱེ་དམན་འདི་ད་མི་དེ་མི་ལྷག་མི་འདུག་ད། བད་ཁོ་ར་བརླག་བརླག་ཚར་རེད། བརླག་དེ་ལ་གཡུ་འདྲ་བོ་ཅིག་ཡོད་རེད། དེ་བརླག་བརླག་དེ་བརྐུ་ལོ། བད་ཁོ་ར་བརླག་བརླག་ཡོད་རེད་ཤག་ག་འདོད་ཡིན་ནའི་ཨ་ནི་ཅི་ནི་ཡི་ལ་འགྲོ་ལ་གི་ལས་ལས་དེ་ཤི་མི་ནི་མ། ངོ་ཚ་མ་སྲིད་ལས་བྱ། ཁྱེད་རང་དེ་བ་ལ་ཆུ་བཞི་སྒང་དྲུག་ག་ཚོད་ངོམ་གི་ཡོད། དེ་དུས་སྒང་ལ་ཁྱེད་རང་ཆུ་བཞི་སྒང་དྲུག་ཉིན་མོ་ཁ་གྲག་ནི། ང་ཚོ་དགའ་ཤ་གཏམ་གྱི་ཐོག་ཐག་དེ་ནུས་མེད་ལ་བཏང་ག་ལབ་ཐུབ་མ་སོང་ཨ། དེ་ག་རེ་བྱས་ནས་བརྟན་བཞུགས་ཕུལ་ག་ལེ་ཨ། ག་རེ་བྱེད་ག་ལེ་ཡི་ལས་བྱ། ཁྱོད་རང་ཚོ་ག་འདྲས་རེད་ལབ་ན་བོད་མི་མང་བསྟན་དགོས་ཀྱི་ཡོད་རེད། མ་རེད་ད། ང་ཚོ་དོལ་རྒྱལ་མཉམ་པོ་འབྲེལ་བ་མེད་ད། ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་དད་པ་ཡོད་མདོག་མདོག་བྱས་ནས། སྤོར་དཀར་པོ་ཨ། ང་ཚོ་སྤོར་དཀར་པོ་མིན་ད་ལབ་ནས་ང་ཚོས་མཉམ་དུ་མཉམ་དུ་ཡོད་ད་ལབ་ནས་དོན་ག་སླེབས་ཀྱི་ཡོད་རེད་བ། དངོས་ཡོད་གནས་ཚུལ་འདི་རེད། ཧ་གོ་སོང་ན། ཧ་གོ་སོང་། ཁྱོད་རང་ཚོ་གང་ག་གྲབས་ཆ་དོན་ག་སླེབས་རེད། སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་དད་པ་ཡོད་མདོག་མདོག་བྱས་ནས་མི་མང་བསྟན་ག་སླེབས་ཀྱོག་སེམས་ཁམས་འཕྲོད་བསྟེན་འཁྲུག་ཀྱོག་ལབ་ན་ཁྱོད་རང་ཚོ་རེད། ག་རེ་བྱེད་ཀྱི་ཡོད། ག་རེ་བཤད་ཀྱི་ཡོད། ལས་ཀ་འདི་ག་འདྲས་འདྲ་པོ་ཅིག་ལས་ཀྱི་ཡོད་ཧ་གོ་གི་ཡོད་མ་རེད། ད་ལྟ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་སླེབས་ནས་ཞེ་པོ་ཡིན་མདོག་མདོག་ཁྱེད་རང་ཚོ་གི་སྐད་ཆ་བཤད་བསྡད་ས་གཏོར་མ། ཁྱེད་རང་ཚོ་གི་སྐད་ཆ་བཤད་བསྡད་ས་གཏོར་མ་གི་ཀ་ནེག་ཤན། ལུང་རྟོགས། ཧ་ཡང་རྡིབ་རྒྱོག་ཨ་ནུ་ཐང་། ཨ་ནུ་ཐང་ལ་མཇལ་ཁ་རག་ཡོད་མ་རེད། བོད་ཁ་ཆེ་ལ་ཁ་ཚིག་རག་ཡོད་མ་རེད་ལབ་ཀྱི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ལུང་རྟོགས་དང་ཧ་ཡང་རྡིབ་རྒྱོག་ཁོང་ཚོ་ག་རེ་སྐད་ཆ་བཤད་ཀྱི་འདུག་ཨ་ནུ་ཐང་ཁ་ཚིག་ཡ་རྡ་རམ་ས་ལ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་བ་རེད། རག་ཡོད་མ་རེད། ཨ་ནི་ང་ག་ས་རྡ་རམ་ས་ལ་འགྲོ་གི་ཡོད་དུས་ནས་ང་མཇལ་ཁ་ཞུ་གི་མེད། ཨ་ནི་ཧ་ཡང་རྡིབ་རྒྱོག་ཨ་ནི་རྡ་རམ་ས་ལ་འགྲོ་གི་ཡོད་དུས་ནས་མོ་ག་དུས་མཇལ་ཁ་ཞུ་གི་ཡོད་མ་རེད་ད་ལབ། ད་འདི་ལ་ངོམ་སོ་བྱེད་ཀྱི་ཡོད་རེད་བ། ད་དེ་འདྲའི་འདྲ་བོ་ངོམ་སོ་བྱས་འདི་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད་མ་རེད་ལབ་ད་ངོམ་སོ་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་སྤེལ་གྱི་ཡོད་མ་རེད་པས། དེ་འདྲའི་གོ་བ་ལོག་པ་སྤེལ་ཚར་ཡོད་རྗེས་ལ་ད་འདོད་ཡིན་ནས་ནོར་བུ་ལྷ་མོ་འདི་ཚོ་རྒྱུགས་ནས་ཡོང་ནས་ད་འདོད་ཡིན་ནས་བརྟན་བཞུགས་ཕུལ་ཡ་ལ་འཚང་ཁ་ཤིག་ཤིག་འདྲ་བོ་ཞིག་བྱེད་ཀྱི་འདུག་ལབ་པ་ཡིན་ན། དེ་གོ་རྒྱུ་དེ་ཁྱེད་རང་ཚོ་དོལ་རྒྱལ་འདི་ཚོ་དང་ཁྱེད་རང་ཚོ་ངན་པ་ལགས་སོ་ངན་པ་ལགས་སྤྲད་ལ་གོ་བ་རེད་ད། ཧ་གོ་སོང་ཨ། ཕྱོགས་གཅིག་ནས་ཁྱེད་རང་ཚོ་བད་ཀོ་ར། གྲབས་ཆ་ཐོན་གྱི་ཡོད་རེད། ཕྱོགས་གཅིག་ནས་ཁྱེད་རང་ཚོ་ནང་ཁོག་ནང་ཁོག་ལ་སྐད་ཆ་དེ་ཏག་ཏག་བསྡད་མ་སོང་ཨ། ཡང་མིན་ན་ཁྱེད་རང་ཚོ་གི་རྐང་འཛིན་འདི་ཆབ་སྲིད་ནག་པོ་རེད་པས། ད་སྐྱབས་མགོན་རིན་པོ་ཆེ་རྩ་ལ་མཇལ་ཁ་ཆུ་བཞི་སྒང་དྲུག་གི་མིང་ནས་འགྲོ་དགོས་རེད་མདོག་མདོག་བྱས་ནས། དེ་བྱས་ནས་ལབ་དགོས་རེད། དེ་ཚོ་ཐག་པ་བཏང་ཁྲིད་ཡོང་མཁན་གྱི་ཁམས་པའི་གི་རིགས་ཅིག་ཡོད་རེད་བ། ཆུ་བཞི་སྒང་དྲུག་ཡིན་ལབ་ནས་དེའི་འོག་ལ་བསྡད་མཁན་གྱི་ཁམས་པའི་གི་རིགས་ཅིག་ཡོད་རེད་བ། དེ་ནོར་བུ་ལྷ་མོ་དང་གད་སྙིགས་འདྲ་བོ་དེ་འདྲ་འདྲ་བོ་སྐྱེ་དམན་ཅིག་ཁྱེད་རང་ཚོ་གི་ཆུ་བཞི་སྒང་དྲུག་ནང་ཁྲིད་ཡོང་ཚར་བའི་རྗེས་ལ་ཞབས་འདྲེན་རེད་ད། ཧ་གོ་སོང་། ཁ་སང་ཕ་གིར་ཁྱེད་རང་ཚོ་བདེ་སྐྱིད་གླིང་སྡེ་བ་ལ་ག་རེ། ལྡེ་ར་ལྡུན་སྡེ་བ་ལ་ཁྱེད་རང་ཚོ་ཡང་བླ་མ་གདན་འདྲེན་ཞུས་ནས་ཨ་ནི་བླ་མ་གི་ཡི་གེ་སྒང་ནས་ག་འདྲས་བཀའ་མོལ་ཡག་པོ་གནང་སོང་། དེ་ནང་ལོགས་ལ་ཁྱེད་རང་ཚོ་མི་གི་བ་ལ་བསྡད་མཁན་དེ་ཚོ་ཁམས་པ་ཚོ་ངོ་ཚ་མ་ཟད་དེ་ནང་ལོགས་འོས་བསྡུ་འགན་འཛིན་སླེབས་འདུག་འོས་བསྡུ་འགན་འཛིན་འདྲ་བོ་ཅིག་ཡིན་ན་སྙིང་རྗེ་ད། སྤོ་རོ་དཀར་པོ་དོན་ཚར་རོ། ད་ཁམས་པའི་གི་རྒྱབ་དང་མདུན་ཅིག་ད་ཡོད་ད། ཆུ་བཞི་སྒང་དྲུག་ནང་ལ་ད་ང་ཡོད་ད། ང་ཚུགས་ཀྱི་ཡོད་ད་མདོག་མདོག་རེད་ད། ཁོ་ཕ་གིར་སླེབས་བསྡད་འདུག་ཁོ་བྱེད་དགོས་ལས་ཀ་དེ་བྱེད་ཀྱི་མི་འདུག་ང་འདོད་ཁོ་ཕ་ནས་ཕར་སླེབས་བསྡད་འདུག་དེ་གི་ག་རེ་བཟོ་ལྟ་སྟོན་གྱི་ཡོད་རེད་ལབ་ན། You're trying to look ག་རེ་ལབ་དགོས་རེད། You're looking for a safe zone, you know. ང་ཚོ་འདི་མཐོང་གི་འདུག་སྙིང་རྗེ་གི་ཡུལ་ད། ཁྱོད་རང་ཕོ་ཁྱོ་ག་ཡིན་ལབ་ཀྱི་ཡོད་རེད་ད། ང་སྐྱེ་དམན་བུ་མོ་ཅིག་རྡ་རམ་ས་ལ་ལ། ག་རེ་ཡིན་པ་དེ་གི་ཡིན་པ་སྒང་ལ་འགྲོ་ཡིན། སྦིར་གཞིས་ཆགས་ནས་ཤོག་པིན་ལབ་ཡིན། ཁྱེད་རང་ཚོ་ཡོང་ཐུབ་ཀྱི་མི་འདུག་ན་བླ་མ་ལ་སྐད་ཆ་དྲིས་ནས་ད་བླ་མ་གི་མཇལ་ཁ་ཞུ་གནང་གི་ཡིན་ལབ་ན་ང་ཁ་བཏགས་དང་མཉམ་དུ་ཁྱེར་ནས་ཡོང་གི་ཡིན། ངས་འདི་ཡས་ལབ་ཡིན། ཧ་གོ་སོང་ཨ། དྲང་པོ་ལབ་ན་འོ་འདི་ཡོད་རེད། ཧ་གོ་སོང་ཨ། སི་ཏུ་རིན་པོ་ཆེ་བླ་མ་རེད་ལབ་ན་གཅིག་པོ་མ་རེད་ད། སི་ཏུ་རིན་པོ་ཆེ་བླ་མ་རེད། སི་ཏུ་རིན་པོ་ཆེ་རྩ་ཆེན་པོ་ཡས་རེད། རེད་བ། ཡིན་ནའི་ག་བ་ནས་ནོར་གྱི་འདུག་དེ་ཧ་གོ་དགོས་དེ་གལ་ཆེན་པོ་རེད་བ། ཁྱོད་རང་ཚོ་གི་ང་ཚོ་ཁམས་པའི་གི་སྐད་རྒྱབ། ཁམས་པའི་གི་མི་རིགས། ཆོལ་ཁ་དང་ཆོས་ལུགས་ཀྱི་སྒང་ནས་ཨ་ནི་གང་ག་སྤྲེལ་སྤྲེལ་བཏང་ནས་ཡོང་དུས་སྒང་ལ་བླ་མ་བླ་ཆེན་གང་ག་ལ་སྐྱིད་པོ་མེད་པ་བཟོ་ཡ་དེ་ཁྱོད་རང་ཚོ་གི་ཁ་བདེ་མ་ཚུགས་ནི་རེད་ད། ཧ་གོ་གི་ཡོད་ན། ང་གི་ཕྱིན་མ་རེད་ད། ང་ལོ་13ཁ་བཙུམ་ནས་བསྡད་ཚར་བའི་རྗེས་ལ། དེ་ལོ་13གྱི་རྗེས་ལ་རྐང་བཙུམ་རོ་དེ་ག་རེ་བྱས་ནས་དྲུད་དགོས་ཀྱི་འདུག་ངས་ནི་མི་ཁུ་སིམ་ཁུ་སིམ་ལ་གཏོར་མ་གཏམ་ཚོད་ལུང་རྟོགས་ལ་བཤད་པ་ཡིན། ང་དོན་མ་གོ་ན་བསམ་ནས་ཁོ་རང་ཚོ་གསུམ་གྱིས་བཤད་རོགས་བྱས་ན་བསམ་ནས་བཤད་པ་ཡིན། དེ་ཁོ་རང་ཚོ་གསུམ་གྱིས་ཁོ་རང་ཚོ་དེ་མངའ་རིས་སྤྱི་མཐུན་ཚོགས་པ་གི་ཀུན་དགའ་འཕྲིན་ལས་ལ་ངས་མི་རྐུ་མ་དེ་མཉམ་དུ་ཁོ་རང་ཚོ་སྐད་ཆ་བཤད་ཡིན། དེ་སྒང་ལ་དངོས་གནས་ག་ལ་ཌི་ནར་དེ་སྤྲད་དགོས་ཀྱི་དགོས་ས་མ་རེད། གནས་སྐབས་རེ་ང་ལ་ནི་བཞག་ཡོད་ཡིན་ན་འགྲིག་ཡོད་རེད་བ། དེ་བྱས་ཡོད་མ་རེད། རྐང་བཙུགས་ནས་ཆབ་སྲིད་ནག་པོ་ལ་འཁྲབ་ནས་བླ་མ་བླ་ཆེན་གང་ག་རྐང་པ་འཐེན་ཡས་ཀྱི་དོན་དག་ལ་ཁྱོད་རང་ཚོ་གི་འདི་གང་ག་ལྟད་མོ་དེ་འཁྲབ་རོགས་ཨ། འདི་གང་ག་ལྟད་མོ་དེ་འཁྲབ་ཚར་དུས་གང་ལ་མཐའ་མ་ཐག་ཤོས་དེ་ལ་མོས་བླ་མ་བླ་ཆེན་གང་ག་ལ་ཁ་བཏང་གི་འདུག་ལ། བླ་མ་བླ་ཆེན་གང་ག་ཁ་བཏང་མཁན་ང་མ་རེད་ད། བི་ཌི་ཡོ་དང་དཔང་རྟགས་སྟོན་ཡས་ཡོད། བླ་མ་བླ་ཆེན་ཁ་བཏང་མཁན་སུ་སུ་རེད་ལབ་ནས་འགོ་བཙུགས་མཁན་འདྲེ་མོ་ཨ་སྟོང་ད་ག་རང་རེད། ཚེ་རིང་ལྷ་མོ་ལབ་མཁན་དེ་ཨ་ནུ་ཐང་དང་མཉམ་དུ། དེ་ནས་བྱས་ནས་གཏོར་མ་རེད། ཧ་གོ་སོང་། ཨོ་པ་རེ་ཤན་ཡིན་ན་ཅིག་བྱེད་ཀྱི་ཡིན། དེ་ནས་བྱས་ནས་ས་སྐྱ་གོང་མ་རིན་པོ་ཆེ་སྒང་ལ་གཏོར་མ་གི་ག་འདྲས་ལབ་སོང་། དེ་གང་ག་ཡིན་ཚར་བའི་རྗེས་ལ་ཞབས་འདྲེན་ཁྱོད་རང་ཚོ་མེད་ན་སུ་རེད། དེ་གང་ག་ལ་དབུ་སྤྲད་མཁན། དེ་ཆོས་ཀྱི་སྤྱི་འཐུས་དེ་ཚོ་རེད་བ། སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཡིན་པ་ཡིན་ན་2023། གི་གྲོས་ཚོགས་འགོ་བཙུགས་པ་དག་རང་ལ་དང་ཤོས་ཁོ་རང་གཟའ་ཟླ་བ་གཅིག་ལ་ཨེ་འདྲ་ཡར་ལངས་ནས། སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་དང་མདུན་ལངས་ནས་ཡོང་ནས་དེ་རྡ་རམ་ས་ལ་ཡོང་ནས་མེ་སོན་སློག་གི་ཡིན་ལབ་ཀྱི་འདུག་ལབ་ནས། རྣམ་རྟོག་ཁྱོད་རང་དེ་ནས་བསླངས་ཚར་བ་རེད། ཧ་གོ་སོང་། སྨོན་ལམ་མཐར་ཕྱིན། རྣམ་རྟོག་ཁྱོད་རང་གིས་དེ་ནས་ཉོས་པ་རེད། ཁྱེད་རང་ཚོ་ལྟ་ད། གྲོས་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ནང་ལོགས་ནས་ང་ལ་དམིགས་བསལ་གྱི་ནག་པོ་བྱེད་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ག་པར་ལམ་འགྲོ་གྱུར་ཏོ། ཧ་གོ་སོང་ཨ། ཁྱེད་ཚོ་ལམ་འགྲོ་ག་པར་གྱུར་ཏོ། ལྟ་ཨ། ཀ་ར་དངོས་གྲུབ་ཁྱོད་རང་། ངས་བཞག་གི་མ་རེད་ད། ཁྱེད་རང་ལྟད་མོ་ལྟ་གི་བྱེད་ཨ། བཙན་བྱོལ་ནང་ལ་ཡོད་རེད་ད་ཁྱོད། ཧ་གོ་སོང་། ང་བཙན་བྱོལ་ནང་ལ་སྐྱེས་ཀྱི་ཡོད་རེད་ད། བཙན་བྱོལ་ནང་ལ་ཡོད་རེད་ཁྱེད་རང་། བསམ་བློ་བཏང་ཨ། ཧ་གོ་སོང་། བཞག་གི་མ་རེད། ཁྱེད་རང་ཚོ་ག་པར་འགྲོ་ནས་FIR་བྱེད་ན་བྱེད། ཧ་གོ་སོང་། ངས་བཞག་གི་མ་རེད་ད། རེ་རེ་གཉིས་གཉིས་ངས་ཟིན་ནས་སྤུ་ཁ་ཤས་ཤིག་འདུག་ཨ། འོང་དེ་ངས་བཀོག་མ་སོང་ན་བལྟས་ཨ། བཞག་གི་མ་རེད་ད་ངས། ཧ་གོ་སོང་། ཁམས་པ་གཅིག་རེད་ད། ང་ཡི་ཁམས་པ་ཡིན་ལ་ངས་ལབ་ཡིན་པ། ངས་བཞག་གི་མ་རེད་ལས་སླ་པོ་ལབ་ནས། དང་པོ་ད་རིང་འདི་བ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཀྲེ་ཌིཊ་དགའ་བོ་རོ། གཅིག་གཅིག་གཅིག་ཀྲེ་ཌིཊ། གཉིས་གཉིས་གཉིས་ཀྲེ་ཌིཊ། དེ་ང་གི་བྱས་ཡིན། དེ་ངས་གི་བྱས་ཡིན། དེ་ངས་གི་བྱས་ཡིན་ལབ་གོ་ར། ད་གོན། ཁྱོད་ཚོ་གང་ག་ཞྭ་མོ། ཧ་གོ་སོང་ཨ། བསོད་ནམས་ཧོབ་ཕོ་ལོར་དང་མི་ལ་རང་བཙན་དང་ཁྱོད་རང་ཚོ་གང་ག་ཞྭ་མོ་གོན། ལབ་གི་ལབ་གི་ལ་ཁྱོད་རང་ཚོ་མཉམ་དུ་མཉམ་དུ་འགྲོ་གི་མི་འདུག་ཨ། ཁྱོད་རང་ཚོ་ཞེ་པོ་ཅིག་མདུན་ལ་མདུན་ལ་འགྲོ་གི་འདུག་ཨ། ང་ཕྱོགས་རིས་དཔུང་རིས་བྱེད་དགོས་མེད། ག་རེ་ཡིན་པ་དེ་ཡིན་པ་སྒང་ལ་འགྲོ་རོགས་བྱེད། འོས་བསྡུ་གི་སྐབས་ལ་ཁྱོད་རང་ཚོ་མི་ལ་རང་བཙན་དང་ཧོབ་ཕོ་ལོར་གཉིས་ཀྱི་བརྒྱུད་ནས་འོས་བསྡུ་དེ་འཕྲོ་བརླག་ཡག་ད་ཅིག་བཏང་། འཕྲོ་བརླག་འགྲོ་གི་འགྲོ་གི་ལ་འགྲོ་གི་འདུག་ད་མ་བྱེད་མ་བྱེད་ལབ་གི་ལབ་གི་ལ་ཁྱོད་ཚོ་ཉན་མ་སོང་། དེ་བསྟན་འཛིན་ཤེས་རབ་དང་། བསྟན་འཛིན་ཉི་མ་ལ་སྐད་ཆ་བཤད་ནས་ཧོབ་ཕོ་ལོར་ལ་སྐད་ཆ་བཤད་རོགས་བྱེད་དང་སྐུ་མཁྱེན། ང་ཚོ་གང་ག་མཉམ་དུ་སྐད་ཆ་བཤད་འོ། དེ་འདྲས་མ་རེད། འགྲོ་སྟངས་ག་ལབ་ན་ཕྱོགས་གཅིག་ནས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ནོར་འཁྲུལ་ཆེན་པོ་ཤོར་གི་འདུག་དེ་འདྲས་བྱེད་སྟངས་མ་རེད། ང་ཚོ་ད་ལྟ་བར་དུ་དཀའ་ལས་རྒྱག་རྒྱུ་གང་ག་འཕྲོ་བརླག་འགྲོ་ས་རེད། སྐུ་མཁྱེན། དེ་མཚམས་གཅོད་དང་ལ་འདི་གང་ལ་མ་རེད། ཁྱོད་རང་ཚོ་སོ་སོ་གི་མི་རྐྱང་རྐྱང་བླང་དགོས་ལབ་ནས་རྒྱུགས་འགྲོ་ར་བ། ང་ལ་འོས་རང་། ང་ཉི་མ་དང་པོ་ནས་ང་ཐོབ་ཀྱི་རང་ཡིན་ལབ་ནས་ངས་འགྲོ་གི་མ་རེད། ཡིན་རྒྱུ་དེ་ངས་དཀའ་ལས་རྒྱག་ཡིན། ང་ལ་ཐོབ་དགོས་ཡ་ཅིག་ད་ཡོད། ཐོབ་ན་ཡང་ང་བྱེད་ཐུབ་ཀྱི་ཡོད། ཡིན་ན་ཡང་། མི་མང་གི་འོས་མ་འཕེན་ན་ང་ལ་བྱེད་ཐབས་མེད་རེད་ཟེར་ནས་ང་ཤོར་རེད་སྲིད་པ་རེད་ད་ལབ་ནས་ང་དེ་འདྲས་འགྲོ་གི་ཡོད་རེད། ཡིན་ནའི་ཁྱོད་རང་ཚོ་དེ་འཚང་ཁ་བརྒྱབ་ནས། འཚང་ཁ་རྒྱག་དགོས་ཡ་གི་ལས་ཀ་ཅིག་ཆགས་ཀྱི་ཡོད་མ་རེད་དེ། ཁྱོད་རང་ཚོ་གང་ག་ཨ་ཁུ་ཨ་ཞང་ཁྱེར་ནས་ཡོང་ནས་འཚང་ཁ་རྒྱག་ག་སླེབས་སོང་ཨ། ཞབས་འདྲེན་ལབ་ན་འོ་དེ་རེད། ཧ་གོ་སོང་ཨ། ད་འདོད་ཡིན་ནའི་ད་རིང་ཞི་བུ་ག་སྤྱི་འཐུས་ཡང་ང་ཚོ་གི་བླངས་ཡིན། སྲིད་སྐྱོང་ཡང་ང་ཚོ་གི་བླངས་ཡིན། ད་རིང་ཨ་ཀྲུག་ཚེ་བརྟན་ལ་འདི་འདྲས་བྱེད་རྒྱུ་དེ་ང་ཚོ་གི་བྱེད་ནི་རེད། གཞི་རིམ་མི་མང་གི་བྱེད་ནི་རེད་ལབ་དུས་སྒང་ལ། ཨ་ནི། མཐོང་གི་འདུག་བ། ད་ཧམ་པ་ག་འདྲས་བཤད་ཀྱི་འདུག་འདི་ཚེ་རིང་ལྷ་མོ་ལབ་མཁན་འདུག་གི། ཧམ་པ་ག་ཚོད་བཤད་ཀྱི་འདུག་ངན་པ་ལགས་སོ་ངན་པ་ལགས་ཏེ། ང་མཇལ་བ་རེད་པས་ལབ་ཇོ། ཧེ་ལོ། བཙན་བྱོལ་བོད་སྒྲ་ལབ་ཇོ། Tibetan Exile Voice ལབ་ཇོ། Hello, I'm here ལབ་ཇོ། མཐོང་གི་མི་འདུག་ལབ་ཇོ། སྐྱེ་དམན་འདི། སྤྱི་ཚོགས་འདི་ནང་ལོགས་ལ་ག་ཚོད་བརྡབ་བརྡབ་བཏང་སོང་། སྐྱེ་དམན་འདི་གི་ངག་ནས་ཁྱོད་རང་ཚོ་གི་བླ་མ་བླ་ཆེན་གྱི་སྒང་ལ་ཊོ་པིག་བཟོས་ནས་འཐེན་པ་རེད། སྤྱི་ཚོགས་འདི་ནང་ལ་སྐྱེ་དམན་བུད་མེད་ཀྱི་སྒང་ནས་འཐེན་པ་རེད། དེ་ནས་སྤྱི་མཐུན་ཚོགས་པ་གི་སྒང་ནས་འཐེན་པ་རེད། དེ་ནས་དེ་བྱང་ང་12སློབ་གྲྭ་གི་སྤུ་གུ་ཡིན་པའི་བཟོ་འདྲ། ཕ་གི་དགོན་པ་ནང་གི་ཨ་ནེ་ཡིན་པའི་བཟོ་འདྲ། ཁྱེད་རང་ཚོ་གི་གནས་སྟངས་ག་རེ་བྲིས་མེད་དེ་ཡུ་ཊུབ་ཛ་ར་བ་ར་དེ་ཚོ་གང་ག་ལག་པ་འཐམ་ནས་རྙོག་དྲ་གང་ག་ང་ལ་མཐུད་ནས་སྦྱར་ནས་འཁྱེར་ཡོང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ཡུ་ཊུབ་པར་ལ་ལག་པ་སྐོར་འཐམ་གྱི་མེད་ལ་འོར་ག་ལ་ན་དམག་རྒྱག་སོང་ན་དམག་རྒྱག་མཁན་མང་པོ་འབྱོར་གྱི་རེད། ངས་ཅི་ཡང་མ་འཛེམ་ནས་ཡིན་པ་འདི་སྒང་ལ་ཁྱོད་རང་ཚོ་སུ་གང་ཅིག་གིས་ཕན་ཐོགས་ཀྱི་མི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་མང་པོ་ཡོད་པ་ཡིན་ན། ཁ་མང་པོ་རེད་མ་གཏོགས་གནས་སྟངས་གོ་རྟོགས་ཅི་ཡང་མ་འཕྲོད་པ་ལ་གནས་སྟངས་ཆུང་ཆུང་ཅིག་ཟིན་ནས་འདི་སྒང་ལ་རྐྱང་རྐྱང་བཤད་བཤད་ཉིད་ཀྱིས་ང་ཚོ་སྤྱི་ཚོགས་འདི་སྦེག་ཏོ་ཆགས་ཚར་ཤག་ངོ་ཚ་རྒྱུ་མེད་མཁན་ཆགས་ཚར་ཤག་སྐྱེ་དམན་བུ་མོ་འདི་ཚོ་སྤྱི་ཚོགས་ནང་དོན་བསྡད་མཁན་འདི་ཚོ་ཡང་ཞབས་འདྲེན་ཞུ་གི་འདུག་བུ་འདི་ཚོ་གིས་ཞབས་འདྲེན་ཞུ་གི་འདུག་ལོ་ཆུང་བ་འདི་ཚོ་གིས་གོ་རྟོགས་འཕྲོད་ཀྱི་མི་འདུག་ཨ་ནི་སེམས་ཤུགས་བརླག་འགྲོ་གི་འདུག་དེ་ནས་སོ་སོ་གི་བོད་པའི་སྤྱི་ཚོགས་ལ་ཞེ་ལོག་ཡོང་གི་འདུག་ཁ་ཤས་ནི་སྒོར་གཞས་འཁྲབ་ནས་ཧང་སང་སང་བྱེད་ཀྱི་འདུག་དེ་འདྲའི་ཡག་པོ་མ་རེད་ལབ་ངས་ཚང་མ་ལ་གོ་བ་བླུགས་དུས་སྒང་ལ་ག་བ་ག་ས་ནས་ང་ལ་དམག་རྒྱག་མ་སོང་བས། ད་རིང་གི་ཉིན་མོ་ལ་ང་ལ་ཡུ་ཊུབ་ཅེ་ནལ་ཅིག་ཡོད་མ་རེད། ཧོབ་ཕོ་ལོར་བསོད་ནམས་རྡོ་རྗེ་ཁྱོད་རང་གི་ཡུ་ཊུབ་ཅེ་ནལ་དེ་ང་ལ་རོགས་པ་བྱས་ནས་ཁྱེད་རང་ང་གཉིས་གཉིས་མཉམ་དུ་ལའིབ་འགྲོ་དང་ཐེངས་མང་པོ་ལབ་ཡིན། ཧ་གོ་སོང་། འོས་བསྡུ་གི་སྐབས་ལ་ལབ་ཡིན། འོས་བསྡུ་རྫོགས་ཚར་ནས་ལབ་ཡིན། ཨམ་ཅོག་སྟབས་ཙི་ཀྱང་བསྡད་གོ་ག་རེ་བྱས་ལབ་ན་ཁོང་ཚོ་ལ་དགོས་ཡ་དེ་ཀྲེ་ཌིཊ་རེད། ད་ད་རིང་འོས་བསྡུ་ལྷན་ཁང་གིས་ཁྱོད་རང་མགོ་སྒང་ལ་ཀྲེ་ཌིཊ་ཆེན་པོ་ཞིག་སྤྲད་ནས་ཨ་ནི་འོས་བསྡུ་འཕྲོ་བརླག་བཏང་མཁན་ཁྱོད་རང་རེད་ལབ་སོང་། མ་རེད་ལབ་ས་ཡོད་མ་རེད། ད་གཅིག་ཁྱེད་རང་རེད་ད། ཧ་གོ་སོང་ཨ། ཁྱེད་རང་ད་མི་ལ་རང་བཙན་རེད། ཁྱེད་རང་གཉིས་དེ་བས་ཧ་ལམ་མ་སོང་ན་བོད་མི་སྒྲིག་འཛུགས་དེ་ཨ་ནི་དབུས་གཙང་གི་མ་གཏོགས་བདག་པོ་རྒྱག་གི་མེད་པ་འདྲ་བོ་ཤེས་སོང་། མཐོང་སོང་། ང་ཚོ་བཀའ་བློན་གསུམ་དེ་ཁ་མོ་རེད་ད། ཧ་གོ་སོང་། འོ་དེ་འདྲས་ཡིན་དུས་སྒང་ལ་ཁྱོད་རང་ཚོ་གི་དེ་འདྲས་ཕྱོགས་རིས་དཔུང་རིས་ཀྱིས་ང་ཚོ་སྤྱི་ཚོགས་འདི་ནང་ལ་གོ་བ་འཕེལ་གྱི་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་དབུས་གཙང་གི་སྲིད་སྐྱོང་2031དེ་དབུས་གཙང་ག་འདྲས་ཅིག་ཡོད་ནས་རག་གི་རེད་ལབ་ན། རྡོག་རྡོག་རིལ་རིལ་ག་འདྲས་ཅི་འཇོན་ཐང་མེད་མཁན་དེ་འདྲས་ཡོད་ན་རག་གི་རེད་ལབ་ཡ་འགྲོ་གི་འདུག་སོ་སོ་མི་རིགས་ལ་མཐོང་ཆུང་རེད་ད། ཧ་གོ་སོང་ན། དེ་འདྲས་སྤྲད་ཆོག་གི་ཡོད་རེད་པས་ལབ་ཡ་བྱས་ཨ། དེ་འདྲས་ལབ་སོང་ན་ཁྱེད་རང་ཚོ་གི་ཛུམ་མེག་སི་རང་བླངས་ན། གཞི་རིམ་མི་མང་ལ་ཞེ་པོ་བྱས་ཡིན་ལབ་ནས་ཁ་སང་ཁོས་ལབ་ཀྱི་འདུག་ང་ཡང་ནེག་སི་ཊའིམ་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་ང་ལ་ལབ་ཀྱི་འདུག་ཁོ་གི་སྙིང་གཏམ་དེ་གཞན་པ་ལ་བཤད་ཕོད་ཡོད་ས་མ་རེད། ང་ལ་ཕོན་བཏང་ནས་ང་ལ་ལབ་ཀྱི་འདུག་ཧ་གོ་སོང་ཨ། བརྙས་བཅོས་རོ་ཨ་དེ་ཨ། དེ་འདྲས་ཡིན་པ་ཡིན་ན། དེ་འདྲས་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་2031་གི་སྲིད་སྐྱོང་དེ་ཛུམ་མེག་སི་བླངས་ཨ་ལབ་རེད། ཞབས་འདྲེན་མ་ཞུ་ལོ་ལབ་ཀྱི་ཨ། ཧ་གོ་སོང་ཨ། འོ་དེ་འདྲས་བྱས་ནས་ཁྱེད་རང་ཚོ་གི་ཞབས་འདྲེན་ཞུ་གི་ཡོད་ཡིན་ཙང་དེ་ཧོ་ཕློར་བསོད་ནམས་རྡོ་རྗེ་གིས་ལ་འགོ་བཙུགས་འོས་བསྡུ་གི་སྐབས་ལ་ང་རང་ཚོ་ད་རིང་གི་འོས་བསྡུའི་ནང་ལོགས་ལ་སྤྱི་འཐུས་ནང་ལོགས་ལ་སློབ་སྦྱོང་ཡོད་ན་རེད་མེད་ན་རེད་མི་འདུག་རྐུབ་བཀྱག་བ་ཀ་བར་བྱེད་མཁན་ཅིག་གཅིག་པོ་ཡོད་ན་འགྲིག་གི་རེད་ལབ་ནས་སྐད་ཆ་དེ་འདྲས་བཤད་ཡོང་དུས་སྒང་ལ་ང་རང་ཚོ་གི་བོད་མི་རིགས་ལ་མཐོང་ཆུང་ང་རང་ཚོ་གི་ཆབ་སྲིད་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། དེ་འདྲས་བྱེད་སྟངས་མ་རེད། དམིགས་བསལ་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུངས་ཡོད་རེད། ང་ཚོ་དེ་ཆབ་སྲིད་དེ་ཆབ་སྲིད་ཀྱི་སྡིངས་ཆ་དེ་དངོས་གནས་སྤུས་དག་པོ་དཔེ་བཟོས་ཡོད། ལེ་ཝེལ་ཨབ་བྱས་ཡོད། ད་ག་ཕ་ག་ལས་སླ་པོ་ཡོང་གི་མ་རེད་ལབ་ནས་གསུང་གིན་གསུང་གིན་ལ་ཁྱེད་རང་ཚོ་གྲོས་ཚོགས་ཀྱི་སྐད་ཆ་ཉན་གྱི་ཡོད་པས། སྲིད་སྐྱོང་གི་སྐད་ཆ་ཉན་གྱི་ཡོད་པས། ད་ག་ཚོད་སྲིད་སྐྱོང་ལ་རྒྱབ་དང་མདུན་ཡོད་མདོག་མདོག་ལབ་ནས་སྐྱག་རྫུན་རྫུན་མ་ཁྲམ་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་ཚོ་སྤྱི་ཚོགས་ལ་དོ་སྣང་ཁོ་རང་ཡོད་མ་རེད། འདི་ཚོ་མི་གིས་སི་ཀི་རིབ་བྲིས་ནས་སྤྲད་རྒྱུ་རྐྱང་རྐྱང་ཀློག་བཞག་གི་ཡོད་རེད། འདི་བྱས་ནས་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། ད་རིང་གི་གནས་སྟངས་ལ་ཨ་ཀྲུག་ཚེ་བརྟན་དགོན་པ་ནས་མར་ཕུད་འདུག་ལབ་པ་ཡིན་ན་སྐྱེ་དམན་བུ་མོ་ལ་མཐོང་ཆུང་བྱས་པ་མ་ཟད་ཆབ་སྲིད་འབོ་ལུག་སོང་། འདི་གི་སྒང་ནས་སྐྱེ་དམན་བུ་མོ་གཅིག་ལ་བརྡབ་རྡེག་དེ་འདྲས་བཏང་ཡོང་དུས་སྒང་ལ་ང་རང་ཚོ་གི་ཆབ་སྲིད་ཀྱི་ཞབས་བཀྱག་སྒང་ནས་ག་ལབ་དགོས་རེད། ཁྲིམས་དཔོན་གྱི་སྒང་ནས་ཁྲིམས་གཏུག་བྱས་མ་ཐུབ། གྲོས་ཚོགས་ཀྱི་ནང་ལོགས་ནས་ཁྲིམས་གཏུག་བྱས་མ་ཐུབ། ཁ་ཡག་བྱས་མ་ཐུབ། ཨ་ཙི་དེ་འདྲས་རང་མ་རེད། ད་དངོས་གནས་ང་རང་ཚོ་གི་སྒྲིག་འཛུགས་དེ་ང་རང་ཚོ་བོད་མི་མང་གི་ལག་པ་ཟིན་ས་ཅིག་དང་དངོས་གནས་སྤུ་གུ་གི་ཕ་མ་རྩ་ལ་སྤུ་གུ་ངུ་ས་ཅིག་རེད་ལབ་ནས་ལག་པ་ཟིན་ས་ཅི་ཡང་མི་འདུག་ལབ་དུས་སྒང་ལ་དེ་དགོན་པ་གི་ཡིན་ནའི་དེ་འདྲས་ཀྱི་ངང་ནས་བསམ་བློ་ཅིག་བཏང་ནས་བྱས་པ་ཡིན་ནའི་མ་འགྲིག་པ་ཡོད་མ་རེད། ཧ་གོ་སོང་། ཡིན་ནའི་སུ་གང་ཅིག་གིས་བདག་པོ་རྒྱག་རོགས་བྱེད་ཀྱི་ཡོད་མ་རེད། ག་ཅིག་ན་ན་སུ་གང་ཅིག་ལ་དེ་གི་ཉམས་དེ་ཁོ་རང་མི་འདུག་ལབ་ཡིན། ཧ་ལས་པ་ཐབས་སྐྱོ་བོ་རོ། སྐྱེ་དམན་བུ་མོ་གི་སྒང་ནས་ཨ་མ་སོ་སོ་ནང་གི་ཨ་མ་དེ་ལ་ཐུབ་ཚོད་བཏང་། ནང་གི་ཨ་མ་དེ་ལ་མཐོང་ཆུང་བཏང་ཚར་བའི་རྗེས་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུད་མེད་ཀྱི་རིགས་ལ་མཐོང་ཆུང་བཏང་ཚར་བའི་རྗེས་ལ་འདི་རྒྱལ་ཁབ་དེ་ཡར་འགྲོ་གི་མ་རེད་ད། ནང་ཆོས་ལ་ནས་དེ་ཡར་འགྲོ་གི་མ་རེད། བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་རེད། དངོས་གནས་ཨ་མ་ཟེར་མཁན་དེ་དེ་འདྲས་ཀྱི་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ནའི་ཡ་གི་ལྷ་ཡུལ་ནས་ཕེབས་ནས་ཨ་མ་ལ་ཆོས་གནང་གར་ཕེབས་པ་རེད་ལབ་ནས་གསུང་གི་ཡོད་རེད། དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་ཨ་མ་དེ་འདྲས་མཐོང་ཆེན་པོ་ཡིན་པ་དེ་ལ་ཨ་མ་ལ་མཐོང་ཆུང་བཏང་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་ལབ་ཕོད་ཀྱི་ཡོད་མ་རེད་བ། ཧ་ལས་པ་ར། ད་སྐྱེ་དམན་བུད་མེད་ཀྱི་གནས་སྟངས་དེ་གང་ག་བསུབ་ནས་ཨ་ནི་བད་གོ་ར་སུ་དང་སུ་ཡིན་པ་ཡིན་ནའི། ཁ་གཅིག་དང་ཕྱོགས་གཅིག་དང་ཨ་ནི་ཡང་མིན་ན་ཆབ་སྲིད་ཀྱི་ལངས་ཕྱོགས་གང་ལྟ་ཡང་མིན་ན་ཆབ་སྲིད་ནག་པོ་རེད་ལབ་འདྲ་བོ་དང་། མོ་ར་ལི་ཊི་ལབ་ཀྱི་ཡོད་རེད་ད། ཧ་གོ་སོང་ཨ། བཟང་སྤྱོད་ལབ་ཀྱི་ཡོད་རེད་ད། ང་རང་ཚོ་གི་དྷརྨ་དྷརྨ་བུདྡྷ་དྷརྨ་བུདྡྷིསི་དྷརྨ་ལབ་ཀྱི་འདུག་བ། འདི་དྷརྨ་འདི་ག་རེ་རེད་བསམ་གྱི་འདུག་འདི་དྷརྨ་འདི་བཟང་སྤྱོད་རེད་ད། བཟང་སྤྱོད། ཧ་གོ་སོང་ཨ། ཆོས་ཀྱི་སྙིང་པོ་ཁོ་རང་བཟང་སྤྱོད་རེད་ད། བཟང་སྤྱོད་མེད་ན་ཚ་ཚ་རེད། དེ་ལ་འདི་སྙིང་རྗེ་ཡོད་ན། ཚེ་རིང་ལྷ་མོ་སྐད་ཆ་སྙན་པ་ལ་ཁྱོད་རང་སྙིང་རྗེ་ཡོད་པས། ང་ག་ཚོད་སྤྱི་ཚོགས་འདི་ནང་ལ་མྱངས་སོང་། ཁྱོད་རང་གི་འདྲ་འདྲ་རྒྱུག་པ་ཞུར་དང་ཁྱོད་རང་སྐྱེ་དམན་བུ་མོ་གཅིག་ཆགས་ནས། ཁྱོད་རང་སྐྱེ་དམན་བུ་མོ་གཅིག་ཆགས་ནས་སྤུ་གུ་གི་ཨ་མ་གཅིག་ཆགས་ནས་ཁྱོད་རང་ལ་སྙིང་རྗེ་མེད་ན་ཁྱོད་ཐུབ་བསྟན་ཐོགས་མེད་ལ་སྙིང་རྗེ་ཡོད་དམ་མེད་སྐད་ཆ་དྲིས་ཡ། ཁྱོད་རང་ལ་ག་རེ་རིན་ཐང་ཡོད། ཁྱོད་རང་ལ་གདོང་པ་ག་བ་ཡོད། ཁྱོད་རང་ལ་དད་པ་དང་དམ་ཚིག་གི་སྒང་ལ་ཚོད་ལྟའི་ག་བ་ཡོད། མི་ལ་བཤད་པ་རྒྱག་ཡ་ངེས་ལ། ངོ་ཚ་ཡ་ཡོད་ཞེས་ཁམས་པའི་ཞབས་འདྲེན་ཞུ་གི་འདུག་ལབ་ན་ད་ལྟ་བར་དུ་ང་ཚོ་ཁམས་པ་མི་རིགས་མདོ་སྟོད་ཁམས་པ་ལབ་དེ་གང་ག་མིང་མཛད་བསྡད་ཀྱི་འདུག་ལབ་ན་འདི་ལི་ཐང་གི་བུ་མོ་འདི་ཚེ་རིང་ལྷ་མོ་ལབ་ཡ་བྱས། ལི་ཐང་བློ་བཟང་སེང་གེ་བྱས། ལི་ཐང་ག་རེ། ཨ་ཀྲུག་ཚེ་བརྟན་བྱས། ལི་ཐང་ག་རེ། འཇམ་དབྱངས་ག་རེ། སྔོན་མ་ཁྱོད་རང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ལ་སྒོ་ང་བཙོས་ནས་ཟ་ཨ་རོ་ཨ་རོ་སྒོ་ང་བཙོས་ནས་ཟ་ལབ་མཁན་དེ་ཁྱོད་རང་ཚོ་ད་ལྟ་འདི་འཇམ་དབྱངས་ལབ་མཁན་དེ་སྤྲུལ་སྐུ་ལ་འཇམ་དབྱངས་སྤྲུལ་སྐུ་ལབ་མཁན་དེ་མ་རེད་པས། བློ་བཟང་སེང་གེ་གིས་ཨ་ནི་ག་རེ་ཟ་མི་ལན་གྱི་ཁང་པ་ཉོས་འདུག་ལབ་མཁན་དེ་ཁྱོད་རང་ཚོ་དོ་གལ་པ་ཚོ་མ་རེད་པས། ད་རིང་དོ་གལ་གྱིས་ཁྱོད་རང་ཨ་ཀྲུག་ཚེ་བརྟན་ལ་ཐེམ་པོ་ཅོ་ཨ་རི་ཀོམ་ལབ་པ་ཡིན་ན་ལབ་རིན་ཆོག་རེད། ཧ་གོ་སོང་ཨ། དེ་ལབ་པ་ཙམ་ལ་དེ་མདོ་མདོ་དེ་ཚོ་དྲང་པོ་དྲང་བཞག་ཡོང་དགོས་ཡ་ཆགས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། དེ་འདྲས་ཡིན་པ་ཡིན་ན་ངས་ཉི་མ་དང་པོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་ཨ་སྟག་ཚེ་རིང་ལབ་མཁན་མི་འདི་དོ་གལ་གྱི་རྒྱ་མི་གི་རྒྱུག་ཁྱི་ངོ་མ་དེ་ཁོ་ང་ལ་མེ་སེན་ཇར་ནང་ལོགས་ལ་ང་ལ་མེ་སེ་ཇི་བཏང་ནས་ཁྱོད་རང་དཔེ་བྷི་རེབ་ཝུ་མེན་རེད་ལབ་ནས་ང་ལ་མེ་སེ་ཇི་བཏང་རེད། ཧ་གོ་སོང་ཨ། ངས་ཁོ་གི་སྒང་ལ་ཁ་ཡག་པོ་བྱས་མེད། ཧ་གོ་སོང་ཨ། ངས་ཁོ་ལ་ཁ་ཡག་པོ་བྱས་མེད། དེ་ནས་བྱས་ནས་སྤྱི་ཚོགས་འདིའི་ནང་ལོགས་ལ་ངས་ཀྱི་འདུག་སེ་ལྟ་ཡོང་དུས་སྒང་ལ་དོ་གལ་གྱི་འདི་ཨ་སྟག་ཚེ་རིང་དང་འདི་ཁྱོད་རང་ཚོ་འདི་བཀྲ་ཤིས་དོན་གྲུབ་དང་དེ་ཚོ་ག་རེ་རེད་འདུག་ལབ་ན། ང་ཚོ་སྤྱི་ཚོགས་ནང་རྙོག་པ་ཡོད་ན་དེ་ཚོ་གང་ག་འབུ་སྲིན་ནང་བཞིན་དགའ་ནས་ཡར་ལངས་ཡོང་གི་ཅིག་དེ་ཚོ་གང་ག་འབུ་སྲིན་ནང་བཞིན་ཡར་དགའ་ནས་ཡར་ལངས་ཡོང་ཡ་ཅིག་ཟིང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 ་བྱེད་ཅིག་དེ་འདྲའི་བྱས་ཡོང་གི་ཡོད་ཙང་སྐབས་རེ་སྐབས་རེ་རང་བཙན་ཁ་ལ་འཁྱེར་བའི་སྐད་ཆ། སྐབས་རེ་སྐབས་རེ་ཆབ་སྲིད་སྒང་ལ་བཤད་པའི་སྐད་ཆ། སྐབས་རེ་སྐབས་རེ་ཆོས་བརྒྱུད་ཀྱི་སྒང་ནས་བཤད་པའི་སྐད་ཆ། སྐབས་རེ་སྐབས་རེ་ལོ་རྒྱུས་དང་རྒྱལ་རབས་བཤད་པའི་སྐད་ཆ། ག་རེ་ཕན་ཐོགས་ཀྱི་འདུག་ག་རེ་ཕན་ཐོགས་ཀྱི་འདུག་ད་མདང་དགོང་ཁ་སང་ཁྱོད་རང་ཚོ་ལབ་མ་རེད་པས། ཨ་རི་གི་ཨ་ནི་ག་རེ་ཟ། ཨ་རི་གི་ངོས་འཛིན་བྱས་བཞག་ཨ་རི་གི་ང་ཚོ་བོད་མིའི་སྒྲིག་འཛུགས་དེ་བོད་གཞུང་ཡིན་པ་ངོས་འཛིན་བྱས་བཞག་ངོས་འཛིན་བྱས་པ་ཡིན་ན་ག་རེ་བྱས་ཡོད་རེད། ང་ཚོ་ལྟ་ཆོག་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལ། ཨ་རིའི་སྲིད་འཛིན་བི་གས་རྒྱ་ནག་ལ་འགྲོ་ནས་ལག་པ་ཤེག་བྱས་ནས་སླེབས་སོང་ཨ། ཅབ་ལག་བརྡབས་ནས་སླེབས་སོང་ཨ། ད་ག་རེ་ཡིན་ན་མེད་ན། མཐའ་མ་ཐག་ཆོད་དེ་ལ་ང་ཚོ་སྔོན་མ་ག་པར་ཡོད་རེད། ད་ལྟ་ཡང་ད་ག་རང་ཡོད་རེད་ད། ཡིན་ནའི་ཁྱོད་རང་ཚོ་དེ་མགོ་སླ་པོ་རྐུབ་སླ་པོ་ག་དུས་ཡིན་ནའི་རེད་བ། ཅི་ཅི་ཅིག་ལབ་ན་ཕྱི་ལོགས་ཀྱི་མི་ལབ་ན་ཨ་མ་མགོ་དཀར་པོ་ཅིག་ཡོད་ན་ཡང་དགའ་འགྲོ་གི་རེད། སྐྲ་སེར་པོ་ཅིག་ཡོད་ན་ཡང་དགའ་འགྲོ་གི་རེད། འདི་བྱས་ནས་ཁ་ཡོད་མ་རེད། ང་རང་ཚོ་སྤུ་གུ་ན་ཆུང་དེ་ཚོ་གང་ག་མགོ་སེར་པོ་དང་དམར་པོ་དང་ལྗང་གུ་དང་བཟོས་པ་ཡིན་ན་ཧང་སང་ཡ་ཡོད་མ་རེད། ཁ་ན་ཁྱོད་རང་ཚོར་དགོས་ཡ་ད་ག་རང་རེད། རིག་གཞུང་དང་ད་ག་མིང་གཅིག་པོ་རེད། དེ་འདྲའི་ཕྱིར་འགྲོ་གི་ཡོད་ཡིན་ཙང་མཐོང་སོང་ཨ། ང་ཚོ་གི་འདི་ཤེས་བསྡད་ཡོད་རེད། ཨ་རི་གི་བོད་གཞུང་ངོས་འཛིན་གྱི་ཡོད་པ་ཡིན་ན་ཡང་རེད། བོད་རང་བཙན་རྩོད་ནས་སྤྲད་ཀྱི་ཡིན་ལབ་ཀྱི་འདུག་ན་སྤྲད་ད་བཅུག་ད། ཨ་ལས་དང་པོ་རང་བཙན་རང་བཙན་ལབ་ཡ་ངས་ལ་ང་ཚོས་ལྟ་དགོས་ན། རང་བཙན་ག་ཚོད་རང་བཙན་གླེང་ནས་སྤྲད་ཀྱི་ཡིན་ལབ་ཀྱི་ཡོད་ན་ཨ་ལས་དང་པོ་རང་བཙན་གླེང་ནས་སྤྲད་ད། ཨ་ནི་ལྟ་དགོས། ད་ལྟ་སྔ་དྲགས་རེད་ལབ་ངས་ལབ་ཡིན་པ། ལབ་ཀྱི་ལབ་ཀྱི་ལ། དེ་ཚོ་གོ་གི་ཡོད་མ་རེད་པས་ལབ་ན་ཁོ་ཚོ་གོ་གི་ཡོད་རེད་ད། ཉན་གི་ཡོད་རེད་ད། ད་དང་པོ་ད་རིང་དེ་ལྡི་ལི་ལ་མར་ཀོ་རུ་བིའོ་གིས་ང་ཚོ་སྲིད་སྐྱོང་ལ་ཆེ་མཐོང་ག་འདྲས་སྤྲད་དོ། སོ་སོ་ཆེ་མཐོང་ཡོད་ས་ལ་བསྡད་དགོས་རེད། སེང་གེ་གངས་རི་ལ་བསྡད་ན་སེང་གེ་ཟ། མར་ཐང་སྟེང་ལ་བབས་ན་སྤང་གི་ཡིན་ཟ། ཧ་གོ་སོང་ཨ། སེང་གེ་དེ་དྲང་པོ་ཡོད་རེད། གངས་རི་ལ་བསྡད་དགོས་རེད། སོ་སོ་བསྡད་ས་ལ་བསྡད་དགོས་རེད། གཞན་གྱི་རྙོག་དྲ་ལ་ཐོ་བཏང་གི་མ་རེད། ཧ་གོ་སོང་ཨ། གཞན་གྱི་སྐད་ཆ་དེ་ཚོ་ཉན་དགོས་ཡ་ཅིག་འདུག་ན། ཉན་དགོས་དེ་དགོས་ས་ལ་བཞག་པ་ཡིན་ན་མཐོང་ཡོད་རེད་བ། ཧ་གོ་སོང་། འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་མི་ཚུར་སྒུག་ཡོང་གི་རེད། ང་ཚོ་ལ་དྲང་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལགས་ལ་དྲང་པོ་ཡོད་རེད། ཧ་གོ་སོང་ཨ། དེ་ཡིན་ཙང་མི་ཚུར་སྒུག་ཡོང་གི་ཡོད་རེད། ངས་ལབ་སོང་བ། འཛམ་བུ་གླིང་ལ་ད་རིང་དགོས་ཡ་གི་ཇི་ཨོ་པོ་ལི་ཊིག་སི་ནང་ལོགས་ལ་དགོས་ཡ་དེ་དབུ་མའི་ལམ་རེད། དབུ་མའི་ལམ་ལས་ལྷག་ག་ཡོད་མ་རེད། འཛམ་བུ་གླིང་ལ་མི་རྫོགས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། འཛམ་བུ་གླིང་གང་ག་ཉམས་འགྲོ་གི་ཡོད་རེད། ད་རིང་འཛམ་བུ་གླིང་ལ་དགོས་ཡ་དེ་དབུ་མའི་ལམ་རེད་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཕིའུ་ཅུ་རི་སི་ཊིག་རེད། སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རྒྱུ་འདི་སྒང་ལ། འདི་ལས་ལྷག་ཙིག་གི་ཆབ་སྲིད་ཀྱི་གོ་རྟོགས་ལབ་ན་རེད། བྱམས་དང་སྙིང་རྗེ་གི་གོ་རྟོགས་ལབ་ན་རེད། འཛམ་བུ་གླིང་ལ་གཅིག་པའི་འདུ་ཤེས་ཀྱི་སྒང་ལ་ཡིན་ན་རེད། གོ་རྟོགས་འདི་ལས་ལྷག་ག་ཡོད་མ་རེད། འཛམ་བུ་གླིང་མཐའ་མ་སླེབས་དགོས་ས་བབས་ས་ཅིག་འདུག་ལབ་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད་ལབ་དུས་སྒང་ལ། ད་ང་ཚོ་བོད་པ་ཟེར་མཁན་དེ་དང་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གི་མི་ལ་དེ་འདྲའི་འདྲ་བོ་ཅིག་གི་གོ་རྟོགས་ཡོད་དུས་སྒང་ལ་དེ་ནས་ག་རེ་རག་ག་བསམ་ནས་ད་མི་འཁོར་ཡོང་གི་ཡོད་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་འགའ་ཤས་ཅིག་རྐུབ་སླ་པོ་དང་མགོ་སླ་པོ་དེ་ཚོ་མི་གིས་གཅིག་ལབ་པ་ཧང་སང་ནས་དེ་ག་རང་རེད་ལབ་ནས་རྒྱུག་འགྲོ་གི་རེད། ལོ་ལྔ་དྲུག་དེ་ན་གཡང་ནས་བསྡད་ཀྱི་རེད། འཕྲོ་བརླག་འགྲོ་གི་རེད། ཡང་སླེབས་ཀྱི་རེད། སྣ་ཁུག་བརྡབས་ཤག་མགོ་བརྡབས་ཤག་ལབ་ཀྱི་རེད། གྲོས་ཚོགས་ནང་ལོགས་ལ་གའོ་ཧྥིན་ཏེ་གིས་ང་རང་ཚོ་བཀའ་ཟུར་རྒྱ་ལོ་དོན་གྲུབ་ལགས་ལ་ག་ལབ་དགོས་རེད། སྐུ་མྱ་ངན་ལ་ཕེབས་དུས་སྒང་ལ་གདུང་སེམས་མཉམ་སྐྱེད་མེད་ལབ་དེ་ཧ་ལས་པའི་ཐབས་སྐྱོ་པོ་རེད་ད། ཧ་གོ་སོང་ང་། དེ་འདྲའི་འདྲ་བོ་མི་གཅིག་གིས་ང་ཚོ་ཁམས་པའི་གི་མིང་ཞབས་འདྲེན་ཞུ་གི་ཡོད་རེད་ད། ང་རང་ཚོ་ད་ཆུ་བཞི་སྒང་དྲུག་ལབ་པ་ཡིན་ནའི་ཆུ་བཞི་སྒང་དྲུག་འདི། CIA མཉམ་པོ་ཐུག་བསྡད་ས་དེ་ཡིན་པ་ཡིན་ནའི་ཁོང་རིགས་ཀྱི་བརྒྱུད་ནས་ང་ཚོ་ཐུག་ས་དེ་རག་པ་རེད། ཕན་ཐོགས་སོང་ལབ་ན། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་བཀའ་དྲིན་ཆེན་པོ་རེད་ད། ཕན་ཐོགས་མ་སོང་ལབ་ན་ང་ཚོ་ཚང་མར་ཕན་ཐོགས་ཡོད་མ་རེད། དེ་ཐོགས་ཀྱི་རེད་རང་ལབ་ནི་མ་འོངས་པ་དེ་ཧ་གོ་གི་ཡོད་པ་ཡིན་ན་ང་ཚོ་དང་པོ་ནས་འགུལ་སྐྱོད་སྐོར་རྒྱག་གི་མ་རེད་བ། ལག་པ་སྐོར་ཐོ་བཏང་གི་མ་རེད་བ། དེ་ཧ་གོ་གི་མེད་ཡིན་ཙང་ད་གནས་སྟངས་འདི་གང་ག་བྱུང་བ་རེད་བ། ཨོ་དེ་གང་ག་བྱུང་ཚར་བའི་རྗེས་ལ་སྐུ་ངོ་རྒྱལ་བ་དོན་གྲུབ་ལགས་ཀྱིས་གཙང་མ་གཙང་རྐྱང་གསུངས་ཡོད་རེད་ད། སྐར་མ་གཅིག་འདུག་ཨ། དེ། པེཇ་229། ཧ་གོ་སོང་ཨ། ལཱསི་དེ་ལ། 229་ལཱསི་དེ་ལ། ཀི་ལི་ཡར་ལི་གསུངས་ཡོད་རེད། ཧ་གོ་སོང་ཨ། ང་ག་ལབ་དགོས་རེད། ག་ལབ་དགོས་རེད། ཨ་མེ་རི་ཀ་གིས་ང་ཚོ་ལ་བེད་སྤྱོད་ལོག་པ་བཏང་བ་ནང་བཞིན་ཚོར་སོང་ལབ་ནས་ཁ་སང་ཡོད་རེད་ད། གཅིག་པ་གཅིག་རྐྱང་ད་ཁོ་ད་རིང་བལ་ཡུལ་ནང་ལོགས་ལ། བལ་ཡུལ་ནང་ལོགས་ལ་དེབ་འབྲི་མཁན་དེ་ཚོ། ཁ་ཤས་པོཌ་ཀ་སི་འགྲོ་ནས་པོཌ་ཀ་སི་ནང་ལོགས་ལ་བཤད་ཀྱི་འདུག་ཨ། དངོས་གནས་ཁོ་རང་ཚོ་ཁོ་གི་སྐད་ཆ་འདྲ་བོ་ཅིག་ཉན་པ་ཡིན་ནའི་ཉན་པ་ལ་ཉམས་ཡོད་རེད། ངས་དང་པོ་ནས་བཤད་ཡ་དེ་ད་ག་རང་བཤད་ཀྱི་ཡོད་རེད། ང་ཚོ་ཆུ་བཞི་སྒང་དྲུག་ལབ་ནས་དར་ཆ་བླངས་ནས་ཧང་སང་སང་བྱེད་ཡ་ལྷག་མི་འདུག་དེ་ཆུ་བཞི་སྒང་དྲུག་དར་ཆ་དེ་བླངས་ནས་ཤན་ཧྥིན་ལ་ངས་གོ་བ་འདི་ག་སུ་ཡིན། ཁྱེད་རང་གིས་མུ་བི་འདྲ་བོ་ཅིག་བཟོས་ནས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་མི་འདུག་དེ་ལས་ཁྱེད་རང་གིས་ཞེ་པོ་ཅིག་ཆུ་བཞི་སྒང་དྲུག་ལབ་ནས་ཨ་ནི་པད་ཀོ་ར་ཁམས་པ་དེ་ཚོ་དུག་ལོག་དེ་ཚོ་རྫིག་མདོག་ཁ་པོ་པད་གང་ག་གྲབས་ཆག་ནང་བཞིན་བཟོས་ནས། དེ་ང་ཚོ་ལ་ཁམས་པ་གི་ཉམས་དེ་སྟོན་གྱི་མི་འདུག་དེ་ང་ཚོ་ལ་ངོ་ཚ་པོ་བཟོ་གི་འདུག་གང་ལབ་ན་དེའི་ནང་ལོགས་ལ་ལོ་རྒྱུས་ཁ་ཤས་ཅིག་ག་འདྲས་ཡོད་ལབ་ན་བུ་མོ་བཙན་གཡེམ་བྱེད་རྒྱུ། མི་གི་རྒྱུ་དཔལ་འབྱོར་འཕྲོག་རྒྱུ་དེ་འདྲས་ཀྱི་ལོ་རྒྱུས་ཅིག་ཡོད་རེད། དེ་དེ་མ་བཀྲམ་ན་ཡག་གི་འདུག་ལབ་ནས་ངས་ཀྱི་གོ་བ་བླུགས་པ་རེད། རེད་བ། དེའི་ནང་ལོགས་ལ་ཁྱོད་རང་ཚོ་གིས་ང་ལ་དགྲ་མང་པོ་བསགས་པ་རེད། ད་རིང་བལ་ཡུལ་ནང་ལོགས་ལ་ལྟ་དང་དམིགས་བསལ་གྱི་ཁ་སང་ཇེན་ཛི་གི་རྙོག་དྲ་དེ་བྱུང་ཚར་བའི་རྗེས་ལ་ད་ལྟ་མང་པོ་ཅིག་གིས་ད་ཁམས་པ་བི་རོ་དི་ལ་ག་རེ་ཁམས་པ་བི་རོ་དི། བི་རོ་དི་རེད་བི་རོ་དི་ར་རེད། ཨེ་འདྲས་ལབ་ནས་གང་ལྟར་མེད། ཁམས་པའི་གི་ད་དམག་འཁྲུག་འདྲ་བོ་ཅིག་ཁམས་པའི་གི་ག་ལབ་དགོས་རེད་ད། གུ་རེ་ལ་ག་ལབ་དགོས་རེད། རྙོག་དྲ་རྙོག་གླེང་ལབ་འགྲོ་ཁམས་པའི་གི་རྙོག་གླེང་ལབ་འགྲོ་བྱས་ནས་ཁོ་ཚོ་དེབ་བཟོས་ཡོང་གི་འདུག་ཨ། དེ་ནང་ལ་ག་རེ་ལབ་ཀྱི་འདུག་ད། དེ་ནང་ལབ་ཀྱི་འདུག་ཨ། ཁོ་རང་དེབ་འབྲི་མཁན་ཁ་ཅིག་གིས་ཤ་ཚ་དང་སྙིང་རྗེ་གི་ངང་ནས་ལྟ་ནས་བཤད་ཀྱི་ཡོད་རེད། ཁ་ཅིག་གིས་ཏོ་རེ་ངན་ཚ་བཤད་ཀྱི་ཡོད་རེད། ཏོ་རེ་ངན་ཚ་བཤད་ནས་མཐུད་སྦྱར་ས་དེ་ག་པར་སྦྱར་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལགས་ལ་སྦྱར་གྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གིས་བལ་ཡུལ་ཟ་གི་འདུག་མདོག་མདོག་བཤད་ཀྱི་ཡོད་རེད། དེ་རྩ་བ་ཉིད་བདེན་པ་མ་རེད། ཧ་གོ་སོང་ང་། ང་ཚོ་བོད་རྩོད་གི་མེད་ལབ་ནས་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། ད་ང་ཚོ་འདི་ག་རེ་ཟ། བལ་ཡུལ་ཟ་ནས་ག་རེ་བྱེད་དགོས་རེད། རེད་བ། སྐད་ཆ་དྲང་པོ་འདི་རེད་ད། འདི་ག་གཅིག་པུ་ཚད་ཀྱི་མ་རེད། དེབ་འབྲི་མཁན་ཁ་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཁམས་པ་འདི་ཚོ་ད་ཁོ་རང་ཚོ་མི་ཟེར་མཁན་འདི་དངོས་གནས་ཆོས་པ་གི་མི་རེད། ཆོས་སེམས་ཆེན་པོ་རེད། ཁོ་རང་ཚོ་དམག་དེ་འདྲས་རྒྱག་ཐུབ་ཀྱི་མ་རེད། འུ་ཐུག་ནས་དེ་འདྲས་ལ་སླེབས་པ་རེད། སླེབས་ཚར་བའི་རྗེས་ལ་ད་དུང་ཡིན་ནའི་འབའ་ཡེ་ཤེས་དང་དེ་རྒན་དབང་འདུས་ལབ་མཁན་དེ་གི་བར་ལ། འབའ་ཡེ་ཤེས་ཀྱིས་རྩིས་སྤྲད་རྒྱུ་སྐད་ཆ་བཤད་ཀྱི་མི་འདུག་དེབ་འབྲི་མཁན་དེ་གིས། ཁོ་རང་གི་བཤད་སྟངས་དེ་ལ་བལྟ་བ་ཡིན་ན་ད་ཁོ་རང་ཚོ་གི་ངག་ནས་ལྟ་གི་རེད་བ། ཁོ་རང་ཚོ་གི་ཁོ་གི་བཤད་སྟངས་དེ་ལ་བལྟ་བ་ཡིན་ན་དེ་ཀི་རེ་ཌིཊ་དེ་བལ་ཡུལ་གྱི་ཨ་ནི་དམག་མི་ལ་འགྲོ་གི་ཡོད་པ། ག་ལབ་ན་བལ་ཡུལ་དམག་མི་གིས་རང་ཨ་ནི་རྒན་དབང་འདུས་དེ་ཟིན་ནས་རྒན་དབང་འདུས་དེ་ཨ་ནི་མེད་པ་བཟོ་བ། དེ་ཁོ་རང་ཚོ་གི་དེ་ཐེངས་གཅིག་ལ་ལམ་སང་ལག་ལེན་བསྟར་བ་མིན་པ་བྱས། དམག་མི་དེ་ཚོ་གནམ་གྲུ་ནང་ལོགས་ལ་ཐེངས་མང་པོ་ཐེངས་མང་པོ་དབོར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 ་དམག་མི་མང་པོ་ཅིག་བཟོས་ནས་ཨ་ནི་དེ་ནས་བྱས་ནས། མཐའ་བསྐོར་ནས་ད་བཞག་བཞག་མང་པོ་ལབ་ནས་མ་ཉན་ནས་ཨ་ནི་གཞི་ནས་མཐའ་མ་དེ་ལ་མེད་པ་བཟོས་པ་རེད། ཨ་ནི་དེ་མི་དེ་རྒན་དབང་འདུས་རེད་དམ་མ་རེད་ལབ་ཡ་དེ་ལ་གཞི་ནས་ཨ་ནི་འབའ་ཡེ་ཤེས་སྐད་བཏང་ནས་ཨ་ནི་གནམ་གྲུ་ནང་ལ་ཁྲིད་ནས་ཨ་ནི་དེ་མི་དེ་རེད་འདུག་དམ་མ་རེད་འདུག་ལབ་ནས་ངོ་ཤེས་བྱེད་ག་གཅིག་པོ་སྐད་བཏང་རྒྱུ་རེད་འདུག་མ་གཏོགས་འབའ་ཡེ་ཤེས་ཀྱིས་རྩིས་སྤྲད་རྒྱུ་གི་སྐད་ཆ་དེ་ཁོས་བཤད་ཀྱི་མི་འདུག་གང་ལྟར་མེད། ད། ང་ཚོ་གི་འདི་སྐད་ཆ་འདི་ནེ་པཱལ་ནས་བཤད་བཞག་རྒྱུ་གི་རེ་ཕ་རེན་སི་སྒང་ལ་བཞག་ནས་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་པའི་ནང་ཁུལ་འཁྲུག་དགོས་ཡ་རྩ་བ་ཉིད་ནས་མི་འདུག་ཨ། དཔེ་སྙིང་རྗེ་པོ་འདུག་ཨ། སྒྲུང་། ང་རང་ཚོ་གི་ལོ་རྒྱུས་ལ་ནས་སྙིང་རྗེ་པོ་འདུག་ཨ། ད་གང་ལྟར་མེད། ཁ་ཤས་ཅིག་གིས་མ་རབས་བྱས་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། དེ་ཚོ་ནི་བསྡད་ཡོད་མ་རེད། ལ་རྒྱ་འགྲོ་ཚར་བ་རེད། ད་དུང་ཡིན་ནའི་ཁྱོད་རང་ཚོ་རང་བཙན་ཁ་སྒེར་པ་ལབ་ནས་ཁ་སང་སྔོན་མ་དེ་ཇེན་ཛི་གི་ནང་ལོགས་ལ་རྙོག་དྲ་བཤད་ནས་SFT་དང་TYC་ལབ་ནས་མང་པོ་ཅིག་TOB་ལབ་ནས་མང་པོ་ཐོན་སོང་ཨ། ཨོ་དེ་འདྲའི་འདྲ་བོ་ཅིག་གི་སྒང་ལ་དོ་སྣང་བྱས་དེ་གལ་ཆེན་པོ་འདུག་མ་གཏོགས་ང་རང་ཁོང་ཚོ་ལབ་ཀྱི་ཡོད་རེད། ནེ་པཱལ་གི་ང་རང་ཚོ་གི་རྒྱལ་ཁབ་ནང་ལོགས་ལ་ཕྱི་ལོགས་ཀྱི་མི་དེ་གནས་བཅའ་ནས་བསྡད་ཡོད་ནའི་དེ་ཚོ་གི་བྱེད་སྟངས་བྱེད་ལུགས་དེ་ཚོ་དང་དེ་ཚོ་གི་འགུལ་སྐྱོད་རྒྱག་སྟངས་དེ་ཚོ་ལ་ང་ཚོ་དོ་སྣང་མ་བྱས་ན་འཐུས་ཤོར་ཆེན་པོ་འགྲོ་ས་རེད། ག་ལ་དེ་འདྲའི་འདྲ་བོ་ཅིག་སྔོན་མ་ཡང་བྱུང་ཚར་བ་རེད། བལ་ཡུལ་རྒྱལ་པོ་ཡོད་པའི་སྐབས་ལ་ཡང་བྱུང་ཚར་བ་རེད། ད་རིང་ལ་ཡིན་ནའི་ད་རིང་ཇེན་ཛི་གི་རྙོག་དྲ་ནང་ལོགས་ནས་ང་ཚོ་གི་མཐོང་ཡ་ག་ལ་གང་འཚམ་ཅིག་བྱུང་ཡོད་རེད། ད་དུང་ལ་ཡིན་ནའི་མ་འོངས་པ་ལ་ང་ཚོ་ཡག་པོ་ཅིག་གཟབ་གཟབ་བྱས་ན་མ་གཏོགས་དེའི་སྟེང་ལ་ གཟབ་གཟབ་བྱེད་དགོས་ཀྱི་འདུག་ལབ་གོ། ཡིན་རྒྱུ་ད་བོད་མི་རིགས་སྡུག་ག་རེད་མ་རེད། ཁམས་པ་ཚོས་སྡུག་ག་རང་མ་རེད། ཡིན་ན་ཡང་དེ་འདྲས་ཀྱི་རྙོག་དྲ་ཅིག་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ན་ཚ་དེ་རྒྱ་མི་མཉམ་དུ་ཡོད་དུས་སྒང་ལ་ང་ཚོ་གི་ལུང་པ་ལ་སླེབས་ནས་ཨེ་འདྲས་བྱས་པ་ཡིན་ན་དེ་ཚོ་ལ་ཏག་ཏག་གཅུ་སེ་རྒྱག་དགོས་འདུག་ལབ་དེ། ད་ད་རིང་ཕ་ཡུལ་ལ་ཡོད་ངེས་ཁྱོད་རང་ཚོ་ངན་པ་ལག་སོང་ངན་པ་ལག་སྤྲད་ཀྱི་མི་དེ་ཚོ་མི་དེ་ཚོད་ཟིན་མ་ཧ་གོ་སོང་ཨ། ཁྱོད་རང་ཚོ་གི་བྱས་ནས་ང་ཚོ་བོད་པ་ཕ་ཡུལ་ནང་ལ་ཡོད་ངེས་བོད་པ་གང་ག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ད་རིང་རྒྱ་མི་གི་CCTV་བཙུགས་འདུག་ལབ་པ་ཡིན་ན་བཙུགས་པ་ཡི་གི་རྒྱུ་བ་རྒྱུ་མཚན་གང་ག་ཁྱོད་རང་ཚོ་གི་རྒྱུན་ཆགས་ཡོང་གི་ཡོད་རེད། ཁྱོད་ཚོ་བདེ་ཚུགས་མེད་ནི་རེད་ད། ཧ་གོ་སོང་ཨ། གཞན་མ་གཏོགས་ང་རང་ཚོ་གི་ཆབ་སྲིད་དེ་འདི་འདྲའི་རྐང་བཙུགས་ནས་དཀའ་ལས་ཁག་པོ་བཟོ་དགོས་ཡ་ཡོད་མ་རེད། ད་དེ་ག་ས་འཇིགས་མེད་ཨུ་རྒྱན་འདྲ་བོ་དང་དོན་གྲུབ་ལྷ་དར་འདྲ་བོ་དང་འཇམ་དབྱངས་ནོར་བུ་འདྲ་བོ་དེ་ཚོ་ད་ང་ཚོ་བོད་པའི་སྤྱི་ཚོགས་སྒང་ནས་དངོས་གནས་སྤྱི་ཚོགས་སྒང་ནས་གོ་རྟོགས་བླུགས་ནས་ཡག་པོ་བྱས་ནས་གོ་བ་བླུགས་ཨ་ལབ་ཡ་དེ་ལ་གོ་བ་ལོག་པ་རྐྱང་རྐྱང་བླུགས་ནས་སྤུ་གུ་དེ་ཚོ་གང་ག་གཡང་ཡག་གི་ལས་ཀ་རྐྱང་རྐྱང་བཟོས་ཡོང་དུས་སྒང་ལ་ང་ཚོ་ལ་ཕན་ཐོགས་པ་ལས་མང་ང་གནོད་རྒྱག་གི་འདུག་ཁྱོད་རང་ཚོ་ཚོད་ཟིན་རོགས་བྱེད། སྐབས་རེ་སྐབས་རེ་འབྲུག་ལ་བརྙས་བཙལ་ཡ་འདྲ་བོ། སྐབས་རེ་སྐབས་རེ་ཕ་ཡུལ་ནང་ལོགས་ལ་བརྙས་བཙལ་ཡ་འདྲ་བོ། དེ་ང་རང་ཚོ་རྒྱལ་ཁབ་མེད་པའི་གི་མི་དེ་སྲན་མ་ནང་བཞིན་འཐོར་ནས་མི་རྒྱལ་ཁབ་ལ་བསྡད་བཞག་དུས་སྒང་ལ་དངོས་གནས་བསྡད་བཅུག་པ་དེ་ལ་ཐུགས་རྗེ་ཆེ་རེད་དེ། ཁུ་སིམ་པོ་བྱས་ནས་མ་བསྡད་པ་བྱས། ད་འདོད་འཕག་འཚག་མང་པོ་ལོག་བྱས་ནས་མི་གི་རྙོག་དྲ་ནང་ལོགས་ལ་འཛུལ་ག་འགྲོ། ཨ་ནི་དེ་ནས་མ་བསོད་ནམས་ཀྲོ་རོན་ཀྲོ་འདྲ་བོ་དེ་འདི་འདྲས་བྱས་ནས་ཇི་ཨོ་པོ་ལི་ཊིག་སི་ཇི་ཨོ་པོ་ལི་ཊིག་སི་ཞེ་དྲག་ཞེ་དྲག་བཤད་པ་ཡིན་ན། མ་ནི་སྤུ་གཏོང་ནང་བཞིན་གཏོང་གི་ཡོད་རེད་ད། ཧ་གོ་སོང་ཨ། ད་ལྟ་ཡིན་ནའི་དེ། མདང་དགོང་ད་རིང་འདི་བ་ལ་ཁྱེད་རང་ཚོ་གི་Tibetan American Network ནང་ལོགས་ལ་བཤད་ཀྱི་འདུག་ཨ། ལོ་ཡར་དབང་རྒྱལ་ལགས་ངེད་ཅིག་མཉམ་དུ་བཤད་ཀྱི་འདུག་ཨ། གི་རིན་ཀར་འདི་ཚོ་བཟོ་གི་ཡིན་ན་ད་ཕ་མ་རྒྱབ་ཤིག་རྒྱབ་ནས་སོ་སོ་ལུང་པ་ལ་དང་པོ་རྒྱུག་ཕ་གི་ནས་གི་རིན་ཀར་ཨེབ་ལའི་བྱེད་ལབ་དུས་སྒང་ད་དམ་རུ་དམ་རུ་དམ་རུ་འགྲོ་གི་ཡོད་རེད་ད། བོད་པ་འདི་ཚོ་ཕྱི་རྒྱལ་ཨ་རི་ལ་སླེབས་སོང་། ང་སི་ཊི་ཛན་ཆགས་ཚར་སོང་ལབ་ནས་ལྷོད་ལྷོད་བྱས་ནས་ཧང་སངས་ནས་བསྡད་ཡ་མ་རེད་ད། དམ་རུ་དམ་རུ་དམ་རུ་བཏང་གི་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་བསྡད་ཚུགས་མེད་མེད་ནས་ཧ་གོ་གི་ཡོད་ན། ཁྱེད་རང་ཚོ་རླུང་འཕྲིན་པ་འདི་ཚོ་ཡིན་ན་ཡིན། ཁྱེད་རང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་སྤྱི་ཁང་ལ་རྟག་པར་བཞིན་རྙོག་དྲ་བཤད་མཁན་རིགས་འདི་ཚོ་ཡིན་པ་ཡིན་ན་ཡིན། མ་ནི་སྤུ་གཏོང་བ་ནང་བཞིན་གཏོང་སྤྲད་ཡ་རེད་ད། ཧ་གོ་སོང་ཨ། ཚོད་ཟིན་ན་ཟིན་ལ། ཧ་གོ་སོང་ཨ། འདི་ཚོ་གང་ག་ག་ནས་སླེབས་ཡོད་རེད་བསམ་གི་དེ། འདི་ཚོ་རི་པོར་ཊི་གཅིག་སླེབས། རི་པོར་ཊི་གཉིས་སླེབས། རི་པོར་ཊི་གསུམ་སླེབས་བྱེད་དུས་སྒང་ལ། དོ་སྣང་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་ཚོ་འཛམ་བུ་གླིང་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཡོད་ཆགས་ཡོད་རེད། ཡོད་པའི་རིང་ལ་ང་ཚོ་ལྷོད་ཤིག་ཤིག་བྱས་བསྡད་པ་ཡིན་ན། ག་པར་བསྡད་ཡོད་ན་ང་ཚོ་ལྷོད་ལྷོད་བྱས་བསྡད་རག་གི་རེད། རྩ་དོན་འགྲུབ་ཆོག་གི་རེད། དེ་མེད་ན། རྩ་དོན་མེད། ང་ཡང་མེད། ཁྱོད་ཡང་མེད་ལབ་ཡ་དེ་འདྲ་ཆགས་ཀྱི་རེད་ད། ཧ་གོ་སོང་ཨ། ད་བལ་ཡུལ་འདྲ་པོ་ས་ཆ་ནང་ལོགས་ལ་ཕྱི་ལོགས་ནས་སླེབས་ནས་སྐྱབས་བཅོལ་ནས་བསྡད་བསྡད་མཁན་མི་དེ་ཚོ་ལ་ཏོག་ཙམ་གཟབ་གཟབ་བྱེད་དགོས་ཀྱི་འདུག་མ་གཏོགས། དེ་འདྲའི་སྔོན་མ་ཡང་ཕྱི་ལོ་1960ལ་བྱུང་ཚར་བ་རེད། ད་ལྟ་ཡང་ཨེ་འདྲས་སླེབས་ཀྱི་འདུག་ན་ང་ཚོ་དེ་ཚོ་ལ་ཟོན་བྱེད་དགོས་ཀྱི་འདུག་ལབ་ནས་མི་གིས་སྐད་ཆ་བཤད་ཡོང་དུས་སྒང་ལ་ང་ཚོ་གོ་ཤེས་དགོས་རེད། ང་ཚོ་བོད་པའི་གི་དྲ་རྒྱ་ནང་ལོགས་ལ་མགོ་འཐོམས་ནས་ཧང་སངས་ནས་འདི་ནང་ལོགས་ལ་གཅིག་པུ་འཛུལ་བསྡད་མ་རེད་ད། ཧ་གོ་སོང་། གཡས་གཡོན་དང་ཕྱི་ཚང་མ་སྐོར་ར་རྒྱག་ནས་ལྟ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ག་གཅིག་པུ་ཚིག་མ་རེད། ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཞབས་འདྲེན་ཞབས་ནག་རེད་ད། ཧ་གོ་སོང་། ངོ་ཚ་ཡ་མི་སྐྱོ་རེད་ད། མི་དེ་ཡིན་ན་གྲྭ་པའི་གི་གྲྭ་ཆས་གཏུམ་མགྱོགས་ཞབས་འདྲེན་རེད། ཧ་གོ་སོང་ཨ། སྤྱི་འཐུས་ནང་ལོགས་ལ་ག་རེ་བརྗོད་བཞག་ཡོད། ད་འདི་སྲོག་འབད་བརྩོན་ལ་བཏང་ས། དེ་འདྲའི་སྲོག་འབད་བརྩོན་ལ་བཏང་མ་རེད་ཁྱེད་རང་ཚོ། དེ་འདྲའི་གི་མི་སྤྱོད་པ་ངན་པ། དེ་འདྲའི་གི་མི་སྡུག་ཅག་དེ་འདྲའི་གི་བྱམས་སྙིང་རྗེ་མེད་རྒྱུ། ཤ་ཚ་མེད་རྒྱུ་ཅིག་གིས་གོང་ས་མཆོག་ཁྱེད་རང་གི་ཤ་ཚ་མེད་རྒྱུ་དང་བྱམས་སྙིང་རྗེ་མེད་རྒྱུ་ལབ་ན་གད་མོ་ཤོར་ཡ་རེད། སྐྱེ་དམན་ཁྱོད། ཧ་གོ་སོང་ཨ། ཁྱོད་རང་ལ་ག་པར་ཡོད། ཁྱོད་རང་ལ་བྱམས་སྙིང་རྗེ་ག་པར་ཡོད། ད་དེ་if it's all about ཁམས་པ། ཁམས་པ་གི་སྐོར་ལ་ཡིན་པ་ཡིན་ན་ང་ཁམས་པ་ཡིན་མ་རེད། ང་ཁམས་པ་ཡིན། ངའི་སྐད་ཆ་ལ་ཁྱོད་རང་གི་ཆ་བཞག་ཡིན་པས། ཧ་གོ་སོང་། དེ་ཐུབ་བསྟན་ཐོགས་མེད་ལགས་ཀྱིས་ཉི་མ་དང་པོ་ནས་ལག་པ་ཟིན་དང་ཟིན་པ་དང་ཟིན་ཅིན་བྱས་ནས་བཞག་སོང་མ་གཏོགས། དེ་ལྷག་བསམ་མི་ཆུང་ཏིག་ལེ་ཡིན་ནས་རྒྱབ་བཤིག་བརྒྱབ་ནས་ཁོ་རང་ཚོ་ལ་གོ་བ་རྐྱང་རྐྱང་བཤད་སོང་ཨ། ཐུབ་བསྟན་ཐོགས་མེད་ལགས་ང་ལ་ག་ཡི་ལབ་མ་སོང་ད། རྒྱབ་སྐྱོར་སྒང་ལ་ཕ་གིའི་ཁང་སྟེང་སྒང་ལ་གཅིག་བབས་སོང་། དེ་ནས་དྲ་རྒྱ་སྒང་ནས་བཤད་སོང་། འོ་ནས་ཕོ་ཁྱོ་ག་སྡུག་ལབ་ན་ཐུབ་བསྟན་ཐོགས་མེད་ལགས་རེད་ཤག་ཧ་གོ་སོང་ན། ངོ་ཚ་ཡ་ཁྱེད་རང་ཡོད་པ་ཅིག་ཧ་གོ་སོང་ཨ། ཁ་ཅིག་ལབ་ཀྱི་ཡོད་རེད། ང་ཚོ་གནས་ཆུང་ལ་ཡིད་ཆེས་ཡོད། སྐྱབས་མགོན་རིན་པོ་ཆེ་ལགས་ལ་ཡིད་ཆེས་ཡོད། ཡིན་ནའི་གནས་ཆུང་རྡོ་རྗེ་ལགས་ལ་ཡིད་ཆེས་མེད་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད། གནས་ཆུང་རྡོ་རྗེ་ལགས་ལ་ཡིད་ཆེས་བྱེད་ན་བྱེད། མ་བྱེད་ན་མ་བྱེད། དེ་ཁྱོད་རང་གིས་མ་བརྩི་རོགས། ཡིན་ནའི་གནས་ཆུང་གི་བཀའ་ལུང་ཕེབས་སོང་ལབ་དུས་སྒང་ལ་གནས་ཆུང་གི་བཀའ་ལུང་དེ་རྡོ་རྗེ་ལགས་ཀྱིས་བྲིས་ཀྱི་ཡོད་རེད་ལབ་ན་དེ་ག་རེ་ལབ་ཀྱི་ཡོད་རེད་ཁྱོད་རང་། དེ་གནས་ཆུང་ལ་མཐོང་ཆུང་རེད་བ། གཅིག་པ་གཅིག་རྐྱང་མདང་དགོང་ད་རིང་འདི་བ་ལ་ང་ལ་ཁ་ཤས་ཀྱིས་མི་སྒེར་བ་ལ་མཆན་བརྒྱབ་ནས་ཁྱད་མཚར་འདྲ་བྲིས་ཡོང་གི་འདུག་ཨ་ཅག་མཁས་དབང་ལགས་ཡིན་ན་ཅི་ས། ང་སྨྱོན་མ་མ་རེད་པས་ཁྱེད་ཚོ་དེ་འདྲ་ལ། ད་ལྟ་བར་དུ་ལོ་བཞིའི་ང་ཁྱོད་རང་ཚོ་གི་སྨྱོན་མ་དང་སྨྱོན་མ་སྨྱོན་མ་དང་སྨྱོན་མ་ལབ་རེད། ཐོབ་སྐྱོ་གོ་སྐྱོ་ལ་ང་ཨ་ཅག་མཁས་དབང་ལགས་ག་འདྲས་ཆགས་པ་རེད། ག་ལབ་ན་ཁྱོད་རང་ཚོ་ལ་དགོས་ཡག་གི་དྲི་བ་དེ་ང་ལ་བསྐུར་བྱས་ང་རྩ་ནས་ཁྱོད་རང་ཚོ་ལ་ལན་འདེབས་དགོས་ཀྱི་ཡོད་ར། དེ་ཁྱོད་རང་སྤྱང་པོ་ཆགས་ཀྱི་ཡོད་མ་རེད་ད། ཁྱོད་རང་ལྐུགས་པའི་གི་རྟགས་སྟོན་གྱི་ཡོད་རེད། དེ་ག་གཅིག་པུ་ཚིག་མ་རེད། ཁྱོད་རང་གིས་ང་ལ་ཡང་ཆེ་མཐོང་མེད་པ་བཟོ་གི་ཡོད་རེད། ཡིན་ནའི་ང་ཡང་ང་རེད་བ། ཁྱོད་རང་གིས་ང་འདུག་ང་ལ་མིང་ཁྱད་མཚར་འདི་འདྲ་སྤྲད་ཁ་བྱས་པ་རེད་དེ། བྱམས་པ་སྙིང་པོ་སོགས་ཁོ་ཡི་མིང་ལ། ཁྱེད་རང་མི་ཁྱེད་རང་ཁྱེད་རང་རེད་དེ། ཡིན་ནའི་ང་ཡང་ང་རེད་ལབ་སོང་ཨ། ཨ་ཏོ་ཚེ་བརྟན་ཨ་ཏོ་ཚེ་བརྟན་ཡིན་ན་ང་ང་ཡིན་ལབ་སོང་ཨ། དེ་བྱས་ནས་མི་ཁྱེད་རང་ལ་གནས་ཆུང་སྐུ་རྟེན་གྱི་སྒང་ལ་འགྲེལ་བཤད་རྒྱག་པ་ལ་ཁྱེད་རང་ལ་རིན་ཐང་དགོས་རེད། ཁྱེད་རང་ལ་རིན་ཐང་ག་པར་ཡོད་ལབ་སོང་ཨ། གདོང་དགོས་རེད། ཁྱེད་རང་ལ་གདོང་ཡང་མི་འདུག་ཨ། པྲོ་ཕའིལ་ནང་ལོགས་ལ་ཁྱི་གཉིས་ཀྱི་པར་འདུག་ཨ། ཁྱེད་རང་ཚོ་ཁྱི་རང་རེད། ཨབ་ཨབ་ནི་དེ། ད་ག་རང་རེད། ཧ་གོ་སོང་ཨ། མཐའ་མ་མཐའ་ཤུལ་དེ་ལ་སྐྱེ་དམན་འདི་གི་ལབ་ཀྱི་ད་ཨ། ཞེ་པོ་ཅིག་ད་འདི་ཁམས་པ་གི་སྐད་ཆ་ཡིན་མདོག་མདོག་ཁམས་པ་གི་སྐད་ཆ་རྩ་བ་ཉིད་ནས་མ་རེད་ད། ཁྱེད་རང་ཚོ་གསར་འབྱོར་ཡིན་པ་ཡིན་ན་རེད། བོད་ནས་གསར་པ་སླེབས་རྒྱུ་ཡིན་ན་རེད། བོད་ནས་གསར་པ་སླེབས་ནས་དགོན་པ་ནང་ལ་གྲྭ་ཚང་ནང་ལ་ཡོད་པ་ཡིན་ན་རེད། ཕྱི་རྒྱལ་ཡོ་རོབ་ཁ་དེ་བ་ལ་ཡོད་པ་ཡིན་ན་རེད། ཁྱེད་རང་ཚོ་ཧ་གོ་དགོས་ཡ་ལ་ག་རེ་རེད་ལབ་ན། ཁྱེད་རང་ཚོ་ང་ཚོ་བཙན་བྱོལ་ནང་གི་གནས་སྟངས་ཞེ་དྲག་ཧ་གོ་གི་མ་རེད། དེ་བྱས་ནས་མགོ་ཚོས་ཡ་གལ་ཆེན་པོ་རེད། ཨ་མཆོག་ག་བ་ག་ས་ལ་ཉན་ནས་མགོ་ཚོས་ཡ་དེ་གལ་ཆེན་པོ་རེད། ཆབ་སྲིད་ནག་པོ་ཆབ་སྲིད་ནག་པོ་སྐད་ཆ་ལོགས་ཀ་རེད་དེ། ཡིན་ན་ཡང་སྐད་ཆ་ཉ་དང་ཉུང་མ་གང་ག་སྤྲད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཧ་གོ་སོང་ཨ། ཉ་དང་ཉུང་མ་གང་ག་སྤྲད་ན་ཏག་ཏག་བསྡད་ཀྱི་མ་རེད། ཨ་ཀྲུག་ཚེ་བརྟན་འདི་མ་བི་མ་ན་བྱས་སོང་ད་ད་རིང་། ཁོ་རང་མ་བི་མ་ན་བྱས་པ་མ་ཟད། ཁོ་རང་གི་སྡིངས་ཆ་དེ་སྤྱི་འཐུས་ཀྱི་ཞབས་བཀྱག་དེ་མཐོང་མ་བཅག་སོང་། སྐྱག་རྫུན་བཤད། ཁྲམ་པ་བཤད། ཆབ་སྲིད་ནང་ལ་ཁོ་རང་ལྷུང་། ད་ལྟ་ལ་དེ་ཁོ་ལ་ཁོ་ཚོ་ཆབ་སྲིད་མགོ་རང་ཚོས་ཀྱི་མི་འདུག་བ། ཁོ་ཚོ་དེ་འདྲ་ལ་ཆབ་སྲིད་ལབ་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་མི་ལ་མ་ཉེས་ཁ་གཡོག་བྱེད་ཡ། མི་ལ་ནག་པོ་བཟོ་ཡ། བླ་མ་ལ་མཚན་སྨད་ཞུ་ཡ། སོ་སོ་དགྲ་བོ་གང་ག་གཡང་ལ་མ་གཡུག་ཡ། སོ་སོ་གི་མི་རིགས་གང་ག་མ་ཚོང་རྒྱབ་ཡ། ཞབས་འདྲེན་ཞུ་ཡ། ཞི་བུ་གང་ཡིན་ལབ་ནས་མཁན་པོ་ལྷ་རམས་པ་དང་འབུམ་རམས་པ་ཡིན་ལབ་ནས་ལྷ་རམས་པ་དང་འབུམ་རམས་པ་གང་ག་ཁོ་ཚོང་རྒྱག་སོང་བ། ད་རིང་འོས་ཀྱི་སྒང་ལ་ཁོ་ཚོང་རྒྱག་སོང་བ། ཁོ་རང་ཁ་ནས་ཐོན་སོང་བ། དཔལ་ལྡན་ལྷ་མོ་ཞལ་གཟིགས་ཀྱི་རེད་ད་ལབ་ནས། ད་གོ་ཡ་དེ་ལ་ཁོ་ཚོ་གི་དཔལ་ལྡན་ལྷ་མོ་གི་ཚིག་ཁ་ཤས་ཤིག་བྲིས་ནས་ཨ་ནི་གནས་ཆུང་གི་བཀའ་ལུང་འདི་ལ་ཨ་ནི་ཁོ་རང་ཚོ་གི་དགོངས་དག་ཞུས་པ་རེད་ལབ་ཀྱི་འདུག་བ། བོད་ཆོས་དཔལ་ལྡན་ལྷ་མོ་བཏང་གོ་ཧ་ལས་པ་ར། དཔལ་ལྡན་ལྷ་མོ་ཞལ་གཟིགས་གོ་ལབ་དེ་ད་ག་རང་རེད། ཁྱེད་རང་སོ་སོ་གི་ཁ་ནས་གྲོས་ཚོགས་ནང་ལོགས་ལ་ག་རེ་དང་ག་རེ་བཤད་ཡིན་དེ་གི་ཉོབ་ཆ་གང་ག་ཉོས་པ་རེད། སྡུག་གྱོང་རེད་ད། ཨ་ཀྲུག་ཚེ་བརྟན་སྡུག་གྱོང་རེད། ཧ་གོ་སོང་ཨ། ཁྱོད་རང་ཚ་པ་ཚི་པི་ཤོག་རེད། ཁྱེད་རང་མཉམ་དུ་གའོ་ཧྥེན་ཏེ། གའོ་ཧྥེན་ཏེ་གདོང་ངན་ཤོས་རེད། ཧ་གོ་སོང་ཨ། གའོ་ཧྥེན་ཏེ་གདོང་ངན་ཤོས་རེད་དེ། གའོ་ཧྥེན་ཏེ་གིས་ཁྱེད་རང་བཙོང་རེད་ད། ཧ་གོ་སོང་། གའོ་ཧྥེན་ཏེ་གིས་དངོས་གནས་བྱས་ན་ཁ་སང་མེ་གེ་རྡ་རམ་ས་ལ་ལ་ཡོང་དུས་སྒང་ལ་གའོ་ཧྥེན་ཏེ་འདྲ་བོ་བྱས་ན་ལག་པ་ཡང་ངས་ནས་གཞུ་རྩིས་ཡིན་ཨ། ལག་པ་གཞུ་རྩིས་ཡིན་དེ་བདེ་སྲུང་གི་གང་ག་ཟིན་ནས་ང་ལག་པ་གཞུ་ཐུབ་ཡ་མི་འདུག་ཐུ་ཤ་ཅིག་རྒྱག་དགོས་ཡ་དེ་ཁྱོད་རང་གབ་ཏུ་རྒྱག་ཁ་ན་གའོ་ཧྥེན་ཏེ་ཞིང་ཁ་སྒང་ནས་བྱས་ནས་གབ་ནས་འགྲོ་འདུག་ཨ། ཉ་ལི་འགྲོ་ག་ཅིག་དང་མོ་ཊ་རྒྱབ་ལོགས་ལ་གབ་གི་འདུག་ལབ་ཀྱི་འདུག་ཨ། ཁྱེད་རང་དང་དེ་བསྟན་པ་ཡར་འཕེལ་དེ་དེ་འདྲའི་བྱས་ནས་ཡོང་པའི་གབ་ཏུ་རྒྱག་ཡིན་ཙང་ཁྱེད་རང་ཚོ་གཉིས་ཀྱི་གདོང་པ་ཐེབས་པ་རེད་མ་གཏོགས་དེ། ད་ཁྱེད་རང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་སྐྲ་སུ་ལུས་ཡོད་མཁན་སྤུ་གུ་དེ་དབང་འདུས་ག་རེ་དབང་འདུས་ལབ་ཀྱི་འདུག་ཨ། རྡོ་རྗེ་དབང་འདུས་རེད་ག་རེ། འོ་འདི་ཚོ་དང་། བསྟན་པ་ག་རེ་ཟ། དཀོན་མཆོག་ཡར་འཕེལ་དང་། འདི་ཕུར་པ་རྒྱལ་རོང་ཁྱེད་རང་ཚོ་གསུམ་དང་པད་སྐོར་མཉམ་དུ་སྦྱར་ནས་པད་སྐོར་ཨེ་འདྲ་ཨེ་འདྲ་ཨེ་འདྲ་སྐོར་ཕྱིན་འགྲོ་ཡིན་པ་དྲན་གྱི་འདུག་ཨེ། དེ་འདྲ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་སོ་སོ་གི་ཉོབ་ཆ་དེ་སོ་སོས་ཉོས་པ་རེད། ཁ་སང་གྲོས་ཚོགས་ནང་ལོགས་ལ་ག་རེ་བྱུང་རེད་ལབ་ན། སྨོན་ལམ་མཐར་ཕྱིན་ལངས་ཐུབ་ཀྱི་མེད་པ་དེ་ན་ཚ་དེ་སྨོན་ལམ་མཐར་ཕྱིན་ལ་ཡོད་ཡོད་ག་རེད་དེ། དེ་གི་ན་ཚ་དེ་གི་ག་ལབ་དགོས་རེད། ཝའི་བྷི་རེ་ཤན་དེ་ཁྱེད་རང་ཚོ་ལ་འཁྱེར་བསྡད་ཡོད་རེད། ཁྱེད་རང་ཚོས་ཀྱི་ཁོ་ལ་པད་ཀོ་ར་ནུས་སྟོབས་སྤྲད་པའི་སྐད་ཆ། ཁྱེད་རང་ཚོ་ཤེས་མ་ཤེས་བཤད། ཧམ་པ་ཁོ་ར་བཤད། དཀྲོག་གཏམ་ཁོ་ར་སྤེལ། མང་པོ་ཅིག་ཚ་ག་ཚིག་གི་ཤོར་ནས་མེ་འབར་ནས་ཞེ་པོ་ཅིག་ལབ་དེ་ག་ལ། ངས་ལབ་སོང་ཨ། ངའི་སྐད་ཆ་ཉན་དགོས་ཡ་རེད་ད། ཨ་ཀྲུ། ཧ་གོ་སོང་། ཨ་ཀྲུ། ཉན་དགོས་ཡ་རེད། ངས་ལབ་སོང་ཨ། དེའི་གྲོས་ཚོགས་དེ་ནང་ལ་གཅིག་གིས་ཨབ་ཀྱི་འདུག་གཉིས་ཀྱིས་ཨབ་ཀྱི་འདུག་དེ་ཚོ་གི་སྤོབས་པ་སྤྲད་ཀྱི་འདུག་སྤོབས་པ་སྤྲད་ཡོང་དུས་གང་དོན་དག་མེད་ས་ལ་ཕུར་པ་རྒྱལ་རོང་འདྲ་བོ་ཅིག་ན་བུབ་རེད། བསྟན་འཛིན་འཇིགས་གྲགས་འདྲ་བོ་ཅིག་ན་བུབ་རེད། ད་རིང་ཨ་ཀྲུ་ཚེ་བརྟན་ཁྱོད་རང་རང་བུབ་རེད་ད། གའོ་ཧྥེན་ཏེ་གི་མེ་བཙའ་ཙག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 ་སྤར་གི་འདུག་ཨ། དེ་བསྟན་པ་ཡར་འཕེལ་འདྲ་བོ་དེ་ཚོ་ཐོབ་སྐྱོ་ཐོབ་སྐྱོ་ལ་ལ་ལི་གི་འདུག་ཨ། ཁྱེད་ཚོ་མེ་བཙའ་ལ་ངོ་རེད། ཁོ་ཚོ་གི་མེ་བཙའ་སྤར་གི་ཡོད་རེད། ཆབ་སྲིད་ནག་པོ་འཁྲབ་མཁན་གྱི་འཁྲབ་གི་ཡོད་རེད། ད་ཁྱོད་རང་དྲང་པོ་ཡིན་ན་རེད་མེད་ན་རེད། ཁྱེད་རང་འཕག་འཚག་གློད་རེད་ད། ཁྱེད་རང་ཉོབ་ཆ་ཁྱོད་རང་རང་གིས་ཉོས་རེད། ཨ་ཀྲུ་ཚེ་བརྟན། ཧ་གོ་གི་ཡོད་ན། ཧ་གོ་སོང་། ཨ་རི་ཀོམ་ལ་ཡང་ཨ་རི་ཀོམ་ཐེམ་པོ། ཨ་རི་ཀོམ། ཧ་གོ་སོང་ཨ། ཁྱོད་རང་ཚོ་དྲན་དེ་མི་བུ་མོར་ཐུབ་ཚོད་བཏང་ས། ང་འདྲ་བོ་ཐུག་ཡོད་མ་རེད་ལབ་ཡིན་པ། ང་འགྲོ་ཐུབ་ཡོད་མ་རེད་ལབ་ནས། ངས་འཐེན་གྱི་རེད་ལབ་ནས། ང་དཔེ་འདོད་པ་ཚིམས། ད་རིང་ང་དཔེ་འདོད་པ་ཚིམས། ཁྱེད་རང་གཡུག་མཁན་དེ་གའོ་ཧྥེན་ཏེ་རེད། དེ་ག་གཅིག་པུ་ཚིག་མར་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་ད་ལྟ་མི་མང་གིས་གཞི་ནས་སྐད་ཆ་བཤད་ཡོང་གི་འདུག་ཆོས་བརྒྱུད་སྤྱི་འཐུས་ནང་ལ་10་གི་10་གང་ཟག་མར་ཕུད་དགོས་ཡོད་ལབ་ཀྱི་འདུག་དེ་ཚོ་འགྲིག་གི་མི་འདུག་དེ་ཚོ་གང་ག་རྒྱབ་ཏུ་མདུན་ལངས་ཡོང་མཁན་འདི་རེད། དེ་ཚོ་གང་ག་ཕུད་དགོས་ཡོད་ལབ་དུས་སྒང་ལ། ད་ག་ལེ་ག་ལེ་ལབ་ཡོང་གི་རེད། སང་ཉིན་གནངས་ཉིན་མང་རུ་མང་འགྲོ་གི་རེད། དེ་ཡིན་དུས་སྒང་ལ། ཁྱོད་རང་ཚོ་གང་ག་གཡུག་མཁན། བསྟན་པ་ཡར་འཕེལ་འདྲ་བོ་དང་ཀ་ར་དངོས་གྲུབ་འདྲ་བོ་དེ་ཚོ་རེབ་ཧིབ་ཧོབ་འཁྲབ་མ་འཁྲབ་ཚོ་ཨེ་འདྲས་མ་བྱེད་ཟེར་རེད་འདུག་གྲོས་ཚོགས་ནང་ལོགས་ལ། འོ་དེ་འདྲས་བྱེད་དུས་སྒང་ལ་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དེ་ན་བཟའ་དམར་མོ་དེ་ལ་མཐོང་བཅག་གི་ཡོད་རེད། ངོ་ཚ་པོ་བཟོ་གི་ཡོད་རེད། ཁ་ནས་སྡུག་རུས་ངན་ཚ་བཤད་ནས་སྡུག་རུས་ངན་ཚ་བཤད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞབས་འདྲེན་ཕབ་ཀྱི་ཡོད་རེད། བླ་མ་གྲྭ་པ་གི་ཞབས་འདྲེན་ཞུ་གི་ཡོད་རེད། དེ་འདྲས་གང་ག་བྱས་ཡོང་དུས་སྒང་ལ། ཁྱོད་རང་ཚོ་སུ་སུ་གི་མེ་སྤར་སོང་དེ་དེའི་སྒང་ལ་ཁྱོད་རང་ཚོ་མེ་བཙའ་ལངས་ནས། ཁྱོད་རང་ཚོ་གི་ཡོད་ན་མེད་ན་ཅི་གར་ས་འདི་སྒྲིག་འཛུགས་ནང་ལོགས་ལ་སྐྱོ་རིང་ཤོས་དེ་ངས་སྨོན་ལམ་མཐར་ཕྱིན་རེད་ལ། སྨོན་ལམ་མཐར་ཕྱིན་དང་ཤོས་ཁོ་རང་ཌའུན་རེད། ཧ་གོ་སོང་། འདིའི་རྗེས་ལ་གའོ་ཧྥེན་ཏེ་རེད་ལབ་དུས་སྒང་ལ་ཨ་ཀྲུག་ཚེ་བརྟན་ཚ་ག་ཚིག་གི་མང་པོ་ཤོར་སོང་ཨ། ཨ་ནི་ཨ་ཀྲུག་ཚེ་བརྟན་ཁྱོད་རང་རང་གི་ཉོ་སྐྱོ་རེད། ཡིན་རྒྱུ་དེ་ཊར་གེཊ་དེ་གའོ་ཧྥེན་ཏེ་རེད། ཧ་གོ་གི་ཡོད་ན་ཧ་གོ་སོང་། ད་གའོ་ཧྥེན་ཏེ་རེད། བསྟན་པ་ཡར་འཕེལ་རེད། ཁྱེད་རང་དཀྱིལ་མ་ལ་ཞེ་པོ་ཅིག་ངར་སོང་ཨ། ཁྱེད་རང་སྤྱི་འཐུས་ཡིན་པ་ཙམ་ལ་ཁྱོད་རང་ག་རེ་བཤད་བཤད་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་མི་གང་ག་ལྐུགས་པ་རེད། བཙན་བྱོལ་ནང་ལོགས་ལ་སུ་ལ་ཡིན་ནའི་འབར་ཉོག་རྒྱག་གི་ཡིན། ཐུབ་ཚོད་བཏང་གི་ཡིན། ང་གཟུགས་པོ་ཆེན་པོ་ཡོད་བསམ་ཟེར། གཟི་བརྗིད་ཁོག་སྟོང་ལབ་ན་འོ་དེ་རེད། ཧ་གོ་སོང་། ཉ་དང་ག་རེ་ཟ། ཉ་དང་ཆུ་ཁ་བྲལ་བ་ནང་བཞིན་རེད་ཟ། ཁྱེད་རང་ད་ཉ་ལ་ནི་ལབ་པ་གཅིག་པུ་རེད་མ་གཏོགས་ཉ་དང་ཉུང་མ་སྤྲད་སྤྲད་བཏང་བསྡད་མཁན་དེ་རེད་བ། མ་ཚད་ཁྱོད་རང་ཆུ་ཕག་ནང་བཞིན་ཅིག་སྡོད་འདུག་ཆུ་ཕག་ལབ་ན་ཧ་གོ་ཡོད། ཨིན་ཇི་སྐད་ལ་ཧི་པོ་པོ་ཊ་མ་སི་ཟ། འོ་འདི་འདྲ་བོ་ཞིག་འདུག་ཧ་གོ་སོང་། ད་ག་རང་ཡིན། འདི་བྱས་ནས་ཁྱེད་རང་ཚོ་ཁམས་པ་དེ་ཚོ་སུ་གང་ཅིག་ངོ་ཚ་བོ་མ་རེད། ཁམས་པ་གི་ན་གཞོན་འདི་ཚོ་རེད་བ། ཚེ་རིང་ལྷ་མོ་འདྲ་བོ་ཚོ་ནི་སྐད་ཆ་ཉན་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་མི་མང་ལབ་ཀྱི་རེད་ད། ཁྱི་མ་ཡོང་ཨ། འདི་ཚོ་གི་གཏམ་བཤད་འདི་ཚོ་ཁྱི་མ་ཡོང་ཨ། ཀྲམ་པ་ལོར་གཅིག་ཤར་ལབ་ཅོ། ཞབས་འདྲེན་ངོ་མ་ཚ་རྒྱུ་ལབ་ཅོ། མོ་རང་མོ་རང་སླེབས་ནས་དགོངས་དག་ང་དགོངས་དག་ལབ་ནས་ཡང་སྐྲ་འདི་འདི་འདྲའི་བཞག་བྱས་རྣམ་པ་བྱུག་མེག་ཨབ་བྱུག་བྱས་ཨ་ནི་ང་དགོངས་དག་ལབ་ཅོ། འོ་དེ་འདྲའི་ཡང་སེ་ཡང་སེ་ལབ་ཁེལ་གི་རེད། ཧ་གོ་སོང་ཨ། དྲང་པོ་དྲང་བཞག་སྒང་ལ་འགྲོ་བ་ཡིན་ན་སུ་གང་ཅིག་ལ་དགོངས་དག་ཞུ་དགོས་ཡོད་མ་རེད། ང་ད་རིང་ལས་སུ་གང་ཅིག་ལ་དགོངས་དག་ཞུ་དགོས་ཡ་མེད། ངས་སྤྱི་ཚོགས་དྲ་རྒྱ་ནང་ག་རེ་དང་ག་རེ་སུ་དང་སུ་ལ་ག་རེ་ལབ་ཡིན། ང་སུ་གང་ཅིག་ལ་དགོངས་དག་ཞུ་དགོས་ཡ་མེད་ད། ཧ་གོ་སོང་ཨ། ག་ལ་དྲང་པོ་དྲང་བཞག་ཡིན། སྤྱི་ཚོགས་ལ་ཕན་བཞག་ཡོད་མ་གཏོགས་གནོད་སྐྱེལ་མེད། ཧ་གོ་སོང་ཨ། དེ་ཡིན་དུས་གང་ང་སུ་གང་ཅིག་ལ་དགོངས་དག་ཞུ་དགོས་ཡ་མེད། ཉམས་ཡོད། དངོས་གནས་ངོམ་སོ་ཡོད། ཧ་གོ་སོང་ཨ། ག་རེ་དང་ག་རེ་བཤད་ཡོད་ན་ཁ་ཤས་ཀྱིས་བསམ་གྱི་ཡོད་རེད། མོ་གང་ག་ལག་པ་འཐམ་གྱི་འདུག་གང་ག་ལག་པ་མ་འཐམ་རང་འཐམ་རེད། དེ་ང་རང་ཚོ་གི་སྤྱི་ཚོགས་རེད། བོད་མི་རིགས་ཀྱི་རྩ་དོན་རེད། མ་འོངས་པ་གི་སོན་རྩ་སྒང་ལ་བསམ་བློ་གཏང་དགོས་ཀྱི་ཡོད་རེད། ང་ཚོ་རབ་དང་རིམ་པ་མིག་ང་ཚོ་མཐོང་ས་ལ་ག་ཚོད་འགྲོ་སོང་། ང་ཚོ་ཚང་མ་ལ་བསམ་བློ་གཏང་དགོས་ཀྱི་ཡོད་རེད། ལ་རྒྱ་ཚ་རྒྱུ་ལ་ང་ཚོ་བསམ་བློ་གཏང་དགོས་ཀྱི་ཡོད་རེད། མ་འོངས་པ་གི་སྤུ་གུ་ལ་བསམ་བློ་གཏང་དགོས་ཀྱི་ཡོད་རེད། ང་ཚོ་གི་ད་ལྟ་གི་གནས་སྟངས་ལ་བསམ་བློ་གཏང་དགོས་ཀྱི་ཡོད་རེད། མ་འཐམ་རང་འཐམ་རེད། ཧ་གོ་སོང་། འདི་ཡུ་ཊུབ་པ་བྱང་ང་བྱུང་ཡ་ལ་ཞེད་ནས་བསྡད་ན་ཐབས་སྐྱོ་པོ་ཞེ་དྲག་རེད་ད། རྩ་དོན་ག་འདྲ་སྒྲུབ་ཀྱི་ཡིན་པ་ལབ་ཅོ། ཧ་གོ་སོང་ཨ། འདི་བྱས་ཙང་ངས་ཚང་མ་ལག་པ་འཐམ་ཡིན། ངོམ་སོ་ཡོད། ཉམས་ཡོད། ཅེ་ནལ་བཞི་མེད་པ་བཟོས་སོང་། ཧང་ཅི་ཡང་བསམ་གྱི་མི་འདུག་ཧ་གོ་སོང་ཨ། མི་ཁ་ཤས་སོ་སོ་གི་ཅེ་ནལ་འདི་ལ་ཨ་ཊེག་བྱེད་ཀྱི་རེད་བསམ་ནས་ཞེད་སྣང་གིས་བཤད་ཕོད་ཀྱི་ཡོད་མ་རེད། ཁ་ཤས་ཀྱིས་རྐང་བཙུགས་ནས་དེ་ཚོ་བྱང་ང་བྱུང་གི་ཆུང་བ་དེ་ཚོ་རེད་ལབ་ཀྱི་ཡོད་རེད། བྱང་ང་བྱུང་གི་ཆུང་བ་རེད་ལབ་ནས་ཡ་མེད་བཏང་ཡ་ཡོད་མ་རེད། དེ་ང་རང་ཚོ་གི་སྤུ་གུ་ཆགས་ཡོད་རེད། དེ་ང་རང་ཚོ་གི་སྤྱི་ཚོགས་ནང་ཆགས་ཡོད་རེད། དེ་ཚོ་གི་ངོས་ནས་ནོར་གྱི་འདུག་ན་ཁྱོད་རང་ཚོ་ནོར་གྱི་འདུག་ད་ལབ་ནས་ལབ་དགོས་ཀྱི་ཡོད་རེད། ཅེ་ནལ་གཅིག་བསུབ་ན་བསུབ། གཉིས་བསུབ་ན་བསུབ། ཡིན་གཅིག་མིན་གཅིག་ཨམ་ཅོག་ནང་གོ་བ་ནན་པོ་ཅིག་བླུག་དགོས་ཀྱི་ཡོད་རེད་མ་གཏོགས། མ་བླུག་ཡིན་ཙང་ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་ཉ་དང་ཉུང་མ་རང་ཏྲེ་ཏྲེ་འགྲོ་ནས་སླེབས་རེད། ད་རིང་ཡིན་པ་ཡིན་ནའི་ང་རང་ཚོ་གི་བཙན་བྱོལ་ནང་ལོགས་ཀྱི་རྙོག་དྲ་ངོ་མ་དེ་ཁ་ཤས་ཀྱིས་ཧ་གོ་བཞིན་དུ་འཕྲོ་བརླག་བཏང་གི་ཡོད་རེད་ད། ཁ་ཤས་ཀྱིས་མགོ་ཚོས་ཀྱི་ཡོད་མ་རེད། དེ་ལས་རྒྱབ་སྐྱོར་ཡིན་པའི་རྣམ་པ། དེ་ལས་རྒྱབ་སྐྱོར་ཡིན་པའི་རྣམ་པ། ཁ་ཤས་ཀྱིས་ནི་མི་མང་ཉུང་བལྟས་ནས་ཨ་ནི་རྒྱབ་ཏུ་དཔུང་རིང་འགྲོ་བ་འགྲིག་གི་ཡོད་མ་རེད། དྲང་པོ་དྲང་བཞག་སྒང་འགྲོ་བ་ཡིན་ན་མི་རྒྱབ་སྐྱོར་བྱེད་མཁན་ཡོད་ན་ཡོད། མེད་ན་མེད། མཐའ་མ་ལྟ་ཤུགས་ལ་ང་རང་ཤེལ་སྒོར་གདོང་པ་ལྟ་བུ་ཡོད་ཨ་བསམ་ནས་བཤད་དགོས་ཀྱི་ཡོད་རེད། དང་པོ་ད་རིང་འདི་མ་ཇི་ནུ་ཀ་ཊི་ལགས་ནི་འདི་ཕོ་གསར་དེ་ག་ལབ་ཀྱི་འདུག་ཨ། ཁོ་ད་རྡ་རམ་ས་ལ་ལ་ཡོད་ས། མ་ཇི་ནུ་ཀ་ཊི་ལགས་ཀྱི་ས་གནས་གཞོན་ནུ་གི་ཡིན་ས། ཚེ་རིང་ག་རེ་ཟ། ཚེ་རིང་རྡོ་རྗེ་ཡིན་ན་ཚུལ་ཁྲིམས་རྡོ་རྗེ་ཡིན་ན་ཅིག་ཡིན་ས། ཁོའི་མིང་ལ། ཁོས་ལབ་ཀྱི་འདུག་ཨ། ངས་སྔོན་མ་ནས་བཤད་དགོས་ཡ་ཅིག་རེད་འདུག་དེ་ངས་མ་བཤད་པ་ནོར་འཁྲུལ་བྱུང་ཤག་ལབ། ནོར་འཁྲུལ་འོ་འདུག་བྱུང་གི་ཡོད་རེད། ཧ་གོ་སོང་ཨ། བཤད་དགོས་ཀྱི་ཡོད་རེད། དུས་དང་མཉམ་དུ་མཉམ་དུ་བཤད་དགོས་ཀྱི་ཡོད་རེད། མ་བཤད་དུས་སྒང་ལ་ཨ་ནི་མཐོང་གི་འདུག་ཨ། ད། ག་རེ་ཟ། ལྐོག་ཟའི་རིགས་སུ་ཡིན་ན་ཅིག་བྱས་སོང་ལབ་ཀྱི་འདུག་ཨ། དེ་འདྲའི་ལྐོག་ཟའི་རིགས་སུ་ཡོང་གི་རེད་པས། ད་ཚེ་རིང་ལྷ་མོ་གིས་ བཤད་སྟངས་དེར་ལྟ་ཡ་ཡིན་ན་ཐུབ་བསྟན་ཐོགས་མེད་ལགས་ལྐོག་ཟ་རུལ་སུངས་བྱས་པ་རེད་ཟེར། ལྐོག་ཟ་རུལ་སུངས་བྱས་དེ་ག་པར་བྱས་ལབ་ན་སྐྱབས་མགོན་རིན་པོ་ཆེ་ལ་ཞལ་ལག་ཕུལ་ཡ་གང་བྱས་ཟེར། ད་དེའི་མི་མང་གི་ངོས་ནས་སྐུ་མཁྱེན་ངས་ཕུལ་རོགས་བྱེད་དང་ངས་གས་ཕུལ་རོགས་བྱེད་དང་ལབ་ནས་པེ་ཤག་ཡར་བསྡུས་བཞག་རྒྱུ་ཅིག་ཡིན་ན་ཡང་རེད། ག་འདྲས་ཅིག་ཡིན་ན་ཡང་རེད། དེ་འདྲས་གང་ལྐོག་ཟ་རུལ་སུངས་ལབ་གི་མ་རེད་མོ་རེད། ཧ་གོ་སོང་། ལྐོག་ཟ་རུལ་སུངས་ལབ་ན་རེད་བ། བློ་བཟང་སེང་གེ་གི་ད་ལྟ་ཡིན་ནའི་རྡ་རམ་ས་ལ་ལ་ཁང་པ་བིལ་ཌིང་འདུག་ཨ། མེ་གྷལ་ལྷོ་ཕྱོགས་ལ། ཨ་ནི་ཁྲེ་ཀ་ད་རི་གང་ག་རྡ་རམ་ས་ལ་ནས་ཁྱེར་ཁྱེར་ནས་མེ་གྷལ་ལྷོ་ཕྱོགས་ལ་མི་ཉམ་ཆུང་ལ་ཁང་པ་བཟོས་ནས་སྤྲད་ཡིན་ལབ་ནས་ཁང་པ་ཆར་པ་བརྒྱབ་སོང་ན་ཆར་པ་གི་སྐྱག་ཆུ་གང་ག་འཁྱེར་ཡོང་ཡ་ཅིག་ཨ། འོ་དེ་འདྲའི་ཁང་པ་ཐེབས་ཆག་ཅིག་བཟོས་བཞག་ས། ཨ་དེ་གི་ག་ལབ་དགོས་རེད། བྷི་རའི་བྷི་རི་ལབ་ཀྱི་རེད་བ། དེ་གི་ས་རྟགས་ལབ་ཀྱི་རེད་བ། དེ་གི་ཚབ་ལ་ལབ་ཀྱི་རེད་བ། དེ་གི་ཚབ་ལ་བློ་བཟང་སེང་གེ་ལ་ཕ་གི་དགུ་བཅུ་གསུམ་གི་ཁང་པའི་གི་མདུན་དེ་ལ་སྟོང་པ་ཅིག་ཨ། སྟོང་པ་དེ་གི་ཚུར་ཕྱོགས་དེ་ལ་ཁང་པ་ཞིག་འདུག་ཨ། དེ་ཁང་པ་དེ་ལ་མིང་ག་རེ་ཟེར། འོ་དེ་ཁང་པ་དེ་ཁྲེ་ཀ་ད་རི་གི་བློ་བཟང་སེང་གེ་ལ་རྔན་པ་སྤྲད་རེད་ས། འདི་གཅིག་པུ་ཚད་གི་མི་འདུག་ད། འདི་དགུ་བཅུ་གསུམ་གི་བིལ་ཌིང་གི་དེ་ལ་ལམ་ཁ་ཡོད་པ་ཡིན་ན་ལམ་ཁ་གི་ཡ་དེ་ལ་ཁང་པ་ཨ་འདྲས་ཕ་ལེཊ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 ་བཞིན་བཙོང་གི་ཡོད་རེད་ས། ཨོ། དེ་ལ་ཡང་བློ་བཟང་སེང་གེ་གི་ལག་པ་ཡོད་ལབ་ཀྱི་འདུག་ཨ། ག་བ་ག་ས་ལ་མི་གི་མིང་ལ་བཞག་ཡོད་ལབ་ཀྱི་འདུག་ཨ། ཨོ། ལྐོག་ཟ་རུལ་སུངས་ལབ་ན་འདུག་སེ་སླེབས་ཀྱི་ཡོད་རེད། ཧ་གོ་སོང་། འདི་ག་གཅིག་པུ་ཚད་ཀྱི་མ་རེད། དེ་ཨ་རི་ལ་ཁོ་དང་པོ་དེ་ལ་ཁོ་སྒོར་མོ་10000་ཌོ་ལར་10000་མི་ལ་གཡར་འགྲོ་གི་འདུག་བཞུགས་ས་རིང་ང་ཁོ་མི་ལི་ཡན་མི་ལི་ཡན་གྱི་ཁང་པ་ཐོབ་ཀྱོག་ཐོབ་ཀྱོག་ལ་ཁོ་སྲིད་སྐྱོང་ཆགས་པ་དང་ན་ཐོབ་ཀྱོག་ཐོབ་ཀྱོག་ལ་ཨ་ནི་ཁོ་མི་ལི་ཡན་གྱི་ཁང་པ་འདུག་ལབ་ནི་ཁྱེད་རང་ཚོ་དོལ་རྒྱལ་གྱིས་བཤད་ཡོང་གི་འདུག་ཨ། དེ་དོལ་རྒྱལ་ལ་ང་ཚོ་ཀྲེ་ཌིཊ་སྤྲད་དགོས་ཀྱི་རེད། ཐུགས་རྗེ་ཆེ་ལབ་ནི་ཁྱེད་རང་ཚོ་གི་དེ་འདྲའི་སྐད་ཆ་ཁ་གསུང་རོགས་བྱེད་པ་ཐུགས་རྗེ་ཆེ་ཨ་ལབ་རེད། མཐའ་མ་མཐའ་ཤུལ་ལ་བོད་པ་བོད་པ་རེད། རྒྱ་མི་རྒྱ་མི་རེད་ལབ་བྱ། ཁྱེད་ཚོ་རྒྱ་མི་གི་པེ་ཤག་ག་ཚོད་ཟ་ན་ཟ་མ་ཟ་ན་མ་ཟ་ཨ། ང་ཚོ་ག་ཚོད་ཨབ་ན་ཨབ་མ་མ། མཐའ་མ་མཐའ་ཤུལ་དེ་ལ་ང་རང་ཚོ་གི་ནང་ཁོག་ནས་ནོར་འཁྲུལ་ཅིག་བྱས་ནས་ལྟོས་ལྟོས་སུ་ཨ་ལབ་བྱ། དེ་ལ་ཐུགས་རྗེ་ཆེ་ལབ་རེད། ཧ་གོ་སོང་ཨ། ཁམས་པ་ཁམས་པ་ལབ་ནི་བཞག་གི་མི་འདུག་ད། ཁམས་པ་ཁམས་པ་ཡིན་པ་ཡིན་ནས་སྟོན་སྟོན་གི་འདུག་ད་ལབ་བྱ། ཧ་གོ་སོང་ཨ། འོ་དེ་རེད། དེ་འདྲའི་འདྲ་བོ་བྱས་ནས་ང་ཚོ་མ་བརྗེད་པ་བྱས་ནས་ང་རང་ཚོ་གང་ག་མི་རིགས་གཅིག་པ་ཡིན་ད། ནང་མི་གཅིག་ཡིན་ད། ང་ཚོ་ནོར་སོང་ན་ནོར་སོང་རེད། ནོར་མ་སོང་ན་ཧམ་པ་བཤད་སྐྱག་རྫུན་བཤད་དཀྲོག་གཏམ་སྤེལ་ཨ། རྒྱ་མི་གི་རྒྱུག་ཁྱི་རྐྱང་རྐྱང་བྱས་ན་ཕན་ཐོགས་མ་སོང་ཨ་བསམ་ནས་ཧ་གོ་བྱས་ན་ཡག་པོ་ཡོད་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ཁམས་པ་གཅིག་པུ་ལབ་ཀྱི་མེད་ད། དབུས་གཙང་དང་མདོ་སྨད་ནང་ལོགས་ལ་ཁྱེད་རང་ཚོས་མི་འདས་ཞུ་བུ་ག་ཡིན་གཙང་མ་ཁྱེད་རང་ཚོ་གཙང་མ་ག་ཡི་མ་རེད་ད། ད་རིང་གི་ཡོད་དུས་སྐབས་ལ་ངས་མཐོང་སོང་། ཁྱེད་རང་ཚོས་གད་སྙིགས་གད་སྙིགས་རེད་ཤག་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ནང་ལོགས་ལ་བསམ་བློ་བཏང་ནས་ཨ་ཙི། གང་ག་གཅིག་པ་མ་རེད་ད། ང་ཚོ་དྲང་པོ་དྲང་བཞག་སྒང་ལ་ལངས་དགོས་རེད། དྲང་པོ་དྲང་བཞག་ལབ་ནས་ན་དྲང་བདེན་འདྲ་བོ་ཅིག་རྩོད་མ་ཡ། དྲང་བདེན་འདྲ་བོ་སྐྱེ་དམན་འདི་རྫུན་མ་རྫུན་མ་རེད་ད། ཧ་གོ་སོང་ཨ། འོ་དེ་འདྲའི་འདྲ་བོ་ཅིག་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་འདི་སྦོ་ལོག་ཡོང་གི་འདུག་དྲང་པོ་དྲང་བཞག་སྒང་ལ་འགྲོ་བ་ཡིན་ན། དངོས་གནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་དུས་སྒང་ལ་ང་ཚོ་དངོས་གནས་ལྷོད་ཤིང་ངེ་བྱ་ཡི་བྱ། ང་ག་རེ་སྐུ་མཁྱེན་ངེད་ཀྱི་སྤྱི་ཚོགས་འདི་ནང་ལས་ཀ་ལས་རོགས་ཕན་མ་ཐོགས་ནས་ང་དྲང་པོ་དྲང་བཞག་གི་ལམ་ཁར་འགྲོ་ཡོད། ང་ལ་འོས་གཅིག་ཡིན་ནའི་འོས་དེ་ཡག་པོ་གཅིག་ལ་ཕན་ཡོད། ང་གི་ལམ་ཁ་ལངས་ཕྱོགས་འདི་ནས་ང་ནོར་མེད། སྐྱབས་མགོན་རིན་པོ་ཆེ་གི་དུས་དང་མཉམ་དུ་ཨ་ནི་དྲང་པོ་དྲང་བཞག་བྱེད་ཡ་འདི་དང་ཨ་ནི་དོ་སྣང་བྱེད་ཡ་འདི་སྒང་ལ་གསུངས་སོང་། ངས་བྱས་ཡིན་ལབ་ཅོ། འོ་འདི་འདྲས་བྱས་ནས་འགྲོ་ཐུབ་ན་ཨ་ནི་ཡག་པོ་ཡོད་རེད་མ་གཏོགས་ད་ག་ཚོད་སྤྱི་ཚོགས་ནང་གཡང་ན་གཡང་ན་གཡང་ཁྱེད་རང་ཚོར་དུས་ཚོད་ཡོད་ན་གཡང་ཨ་ལབ་ཅོ། ཨ་ཁ་ས་གཡང་ཨ་ལབ་ཅོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།